དུས་རྒྱུན་དུ་ང་རང་ཚོ་རྡོ་རྗེ་ཐེག་པའི་ཉམས་ལེན་རྩ་བ་ལ་བཞག་ཨ་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་། ལམ་གཙོ་རྣམ་གསུམ་དང་དེ་འདྲའི་གི་ཐོག་ནས་དེ་བྱས། ཨ་ནི་དངོས་གཞིའི་ལག་ལེན་དེ་ཤུགས་ཆེ་དེ་བླ་མའི་རྣལ་འབྱོར་དང་། ཨ་ནི་བྱང་ཆུབ་ལམ་རིམ་དང་དེ་འདྲའི་གི་ཐོག་ནས་འགྲོ་གི་ཡོད་དུས་ག་ལ་དྲན་པ་ཉེར་བཞག་དེ་ཚོ་བྲིས་ཏེ། ཤེས་པའི་གཞི་ལ་ཕྱིན། ཨ་ནི་ལྷག་པར་དུ་དྲན་པ་ཉེར་བཞག་དངོས་གཞི་བཤད་པའི་སྐབས་ལ་ཡ། ཅིག་ལམ་མཐོན་པོ་ལ་སྦྱར་བྱས། ཅིག་ཐ་མལ་པའི་གནས་སྐབས་ནས་ལས་དང་པོ་པའི་གནས་སྐབས་ནས་དྲན་པ་ཉེར་བཞག་སྒོམ་སྟངས་སྐོར་དེ་ང་ཚོ་དུས་རྒྱུན་དེ་ཙམ་ཞེ་དྲག་རང་དོ་སྣང་ཡོད་མ་རེད་བ། ད་དེ་ད་ཡིན་ནའི་གནས་བརྟན་སྡེ་པའི་ལུགས་ལ་ཡ། ཅིག་བྱང་ཕྱོགས་སོ་བདུན་གྱི་ལམ་དེ་རྩལ་འདོན་བྱེད་ཀྱི་ཡོད་དུས་ག་ལ། འདི་དྲན་པ་ཉེར་བཞག་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། དེ་ཡིན་ཙང་། ཨ་ནི་ང་རང་ཚོ་ཉན་ས་དང་འདི་བ་བྱས་པས་ན་དྲན་པ་ཉེར་བཞག་དེ་གལ་ཆེན་པོ་ཡོང་གི་འདུག་བ། ཨ་ནི་དུས་རྒྱུན་ང་ཚོ་ཕྱག་དཔེ་གཟིགས་པའི་སྐབས་ལ་ཡ་དྲན་པ་ཉེར་བཞག་གི་སྙིང་དོན་རིལ་པོ་དེ་རང་དང་སྤྱིའི་མཚན་ཉིད་གཉིས་ཀྱི་སྒོ་ནས། ཨ་ནི་ལུས་སྲོག་སེམས་མཆོག་བཞི་ལ་དམིགས་པ་རེད་ཟེར་ཅིག་ང་ཚོའི་བཞེད་སྲོལ་ཡོད་རེད་བ། ད་རང་གི་མཚན་ཉིད་དང་སྤྱིའི་མཚན་ཉིད་ཀྱི་སྒོ་ནས་ཨ་ནི་ལུས་སྲོག་སེམས་མཆོག་བཞིའི་སྒོ་ནས་དམིགས་པ་དེ་དྲན་པ་ཉེར་བཞག་བཞག་ཨ་ནི་དྲན་པ་ཉེར་བཞག་རང་གི་ངོ་བོ་དེ་ཨ་ནི་དྲན་པ་དྲན་པ་དྲན་པ་མིང་བཏགས་བཞག་མ་གཏོགས་དངོས་གཞི་ཤེས་རབ་ལ་བཞག་གི་ཡོད་རེད་བ། ད་དེ་ཚོ་དེ་ང་ཚོ་གཞུང་ནས་ད་བཤད་པ་ཡོད་པ་ཡིན་ཙང་ང་ཚོ་ལ་བཤད་ཡག་ག་ལ་གང་འཚམ་ཡག་པོ་ཡོད་རེད། ད་ཡིན་ནའི་དངོས་གཞིའི་ལག་ལེན་ལ་སྦྱར་ཡོང་དུས་ག་ལ་དྲན་པ་ཉེར་བཞག་གི་ལག་ལེན་དེ་དེ་ཙམ་ཞེ་དྲག་ཡོད་མ་རེད་བ། ད་འདི་ཡང་དེང་སང་ཁ་སང་ངས་མ་ངས་ཐེངས་མ་ཁ་ཤས་ཞུས་པ་ཡིན། ད་ང་ཚོ་ཕྱི་ལོགས་ལ་ཕར་ནང་ཆོས་གསལ་བཤད་བྱས་པ་དང་ཨ་ནི་སྒོམ་གྱི་ཉམས་ལེན་སྐོར་སྐད་བཤད་པའི་སྐབས་ལ་ཡང་ཅི་ཐུབ་ཐུབ་ཀྱི་ཐུན་མོང་བའི་རིམ་པའི་སྒང་ལ་བབས་བྱས་ཐེག་པ་ཐུན་མོང་བའི་ཐ་སྙད་འདི་གྱད་དེ་ཅི་ཐུབ་ཐུབ་ཀྱི་ང་ཚོ་རྒྱུས་ཡོད་པ་བྱུང་བ་ཡིན་ན། ཅིག་འགྲེལ་བཤད་རྒྱབ་པའི་སྐབས་ལ་ཡ་ཐེག་པ་དམན་པའི་ཆོས་ལ་རྒྱུས་ཡོད་མཁན་ཅིག་ཡིན་ནའི་ད་དེ་ཨ་མཆོག་ཉན་དུས་སྐབས་ལ་འདི་འདྲ་པོ་འདྲ་པོ་འདུག་འདྲ་པོ་འདྲ་པོ་འདུག་ཟེར་ངོ་ཤེས་ཡ་ཡོད་པར་བྱུང་གི་རེད་བ། ཤེས་ཡང་ང་ཚོས་བཤད་བསྡད་ཡ་དེ་ཁོ་ཚོ་ནང་ཆོས་སྤྱི་བཏང་རྒྱུས་ཡོད་མཁན་ཅིག་གིས་ཉན་དུས་སྐབས་ལ་རྩ་ནས་ཅིག་འདྲ་པོ་མེད་པར་མཐོང་བས་ན་འདི་ཏོག་ཙམ་ཁྱད་མཚར་པོ་ཆགས་ཀྱི་ཡོད་རེད། ད་དྲན་པ་ཉེར་བཞག་འདི་ང་རང་ཚོའི་གཞུང་ནང་ལོགས་བཤད་པ་ཡིན་ན་ད་ལྟ་ཉན་ས་དེ་དཔེ་ཡག་པོ་འདུག་ད་དེང་སང་གི་ཕྱི་ལོགས་ཕན་པ་ཁྱབ་གདལ་ཆེན་པོ་ཅིག་གི་དྲན་པ་ཉེར་བཞག་ཟེར་དེ་ང་ཚོའི་གཞུང་ནས་བཤད་པའི་དྲན་པ་ཉེར་བཞག་དང་གཅིག་པ་གཅིག་རྐྱང་རང་མ་རེད། ད་དེའི་ཐོག་ལ་ཡ་ནུབ་ཕྱོགས་ལ་དེང་སང་རྩོད་པ་དེ་རྩོད་དང་རྩོད་བཞིན་པ་རེད། ད་ནུབ་ཕྱོགས་ལ་ཡ་ད་ལྟ་འདི་ཁྱབ་གདལ་ཅན་གྱི་དྲན་པ་ཉེར་བཞག་འདི་སྤྱིར་བཏང་མ་གཞི་ཡང་འདི་ཨིན་ཇིའི་ཐ་སྙད་གཅིག་མ་གཏོགས་བེད་སྤྱོད་བྱེད་ཀྱི་ཡོད་མ་རེད། མའིན་ཕུལ་ནེས་ཟེར་ཏེ། ད་ཡིན་ན་མའིན་ཕུལ་ནེས་ཟེར་དེ་ཉམས་ལེན་ལ་སྦྱར་ཡོང་དུས་སྐབས་ལ་མའིན་ཕུལ་ནེས་པ་རེག་ཊིས་བྱས་བྱས་དྲན་པ་ཉེར་བཞག་གི་སྒོམ་བྱས། ད་ཡང་མའིན་ཕུལ་ནེས་ལབ་དུས་སྐབས་ལ་ཁོ་རང་དྲན་པ་ལ་བཞག་དགོས་མཁན་འདྲ་པོ་ཅིག་རེད་བ། ད་དྲན་པ་དྲན་པའི་ཐ་སྙད་དུ་བསྒྱུར་ཡོང་དུས་སྐབས་ལ་ཡང་མའིན་ཕུལ་ནེས་བསྒྱུར་གྱི་ཡོད་རེད་བ། ད་དེ་བྱེད་དུས་སྐབས་ལ་ད་དྲན་པ་ཉེར་བཞག་དེ་དྲན་སྒོམ་ཡོང་དུས་སྐབས་ལ་ཨ་ནི་ཅིག་སྒོམ་རྒྱུའི་དྲན་པ་དེ་ག་རེ་རེད། ཨ་ནི་ཅིག་དམིགས་ཡུལ་གྱི་ད་དྲན་པ་བསྐྱང་ཡག་གི་དྲན་པ་དེ་ག་རེ་རེད་ཟེར་དེ་ལ་ཡ་ད་རྩོད་པ་མང་པོ་རྩོད་ཀྱི་ཡོད་རེད། རྩོད་པ་མང་པོ་རྩོད། ཨ་ནི་ལྷག་པར་དུ་མངོན་པ་ད་ལྟ་དེ་གནས་བརྟན་སྡེ་པའི་མངོན་པ་དང་ང་རང་ཚོའི་མངོན་པ་གཉིས་བར་དུ་ལ་ཏོག་ཙམ་ཁྱད་པར་འདུག་གནས་བརྟན་སྡེ་པའི་མངོན་པ་ནང་ལོགས་ལ་ཡ་དྲན་པ་དེ་དགེ་བའི་ནང་བཅུག་བཞག་ཡོད་རེད། སེམས་བྱུང་དགེ་བ་ནང་བཅུག་ང་རང་ཚོའི་ད་ལྟ་འདི་གཞི་ཐམས་ཅད་ཡོད་པར་སྨྲ་བ་དང་ད་གང་ལྟར་ཁ་ཆེ་བྱེ་སྨྲའི་མངོན་པ་དང་ཨ་ནི་ད་ལྟ་མངོན་པ་གོང་མ་གཉིས་ཀའི་ལུགས་ལ་ཡ་དྲན་པ་དེ་གང་ལྟར་ཡུལ་ལྔའི་ནང་ལ་བཅུག་བཞག་མ་གཏོགས་སེམས་བྱུང་དགེ་བ་ནང་ལ་བཏང་གི་ཡོད་མ་རེད་བ། ད་དེ་ཡང་གནད་འགག་དེ་ཨ་ནི་ཧོབ་ཏེ་ཁ་ལ་ད་དེ་འདྲའི་ཁྱད་པར་ག་འདྲས་ཤོར་བ་རེད། གནས་བརྟན་སྡེ་པའི་ལུགས་ལ་ཡ་ཨ་ནི་དྲན་པ་དེ་དགེ་བ་རེད་བ། ཨ་ནི་ང་རང་ཚོའི་ལུགས་ལ་དྲན་པ་དེ་དགེ་བ་མ་རེད། ཨ་ནི་དྲན་པ་དྲན་པ་རེད་བ། ཨ་ནི་དགེ་བ་ཡིན་མ་ཡིན་ག་འདྲ་ཁྱད་པར་ག་འདྲ་ཤོར་གྱི་ཡོད་རེད་ལབ་དུས་སྐབས་ལ། ད་ཞིབ་ཚགས་པོ་དཔྱད་པ་བྱེད་ཡོང་དུས་སྐབས་ལ་གནས་བརྟན་སྡེ་པའི་ལུགས་ལ་ཡ། དྲན་པའི་ངོ་བོ་ནང་ལོགས་ལ་ཡ་བག་ཡོད་ཚུད་དེ་འདུག་བ། ཅིག་ཁོ་རང་ཚོ་དྲན་པ་ནང་ལོགས་ལ་བག་ཡོད་ཚུད། བག་ཡོད་དེ་སེམས་བྱུང་ལོགས་སུ་གྲངས་ཀ་མ་བརྒྱབ་བྱས། ད་བག་ཡོད་དེ་དགེ་བ་རེད་དེ་ཡོད་རེད་བ། ང་ཚོའི་ནང་ལོགས་ལ་དགེ་རྩ་དགེ་བ་11་བགྲངས་ཡོང་དུས་སྐབས་ལ་བག་ཡོད་དེ་ནང་ཚུད་ཀྱི་ཡོད་དུས་སྐབས་ལ་ད་བག་ཡོད་དེ་དགེ་བ་བརྩི་གི་ཡོད་དུས་སྐབས་ལ་ད་དྲན་པའི་ངོ་བོ་ནང་ལོགས་ལ་ཡ་བག་ཡོད་ཚུད་པ་ཡིན་ན། ཨ་ནི་ཁོ་དྲན་པ་བག་ཡོད་ཆགས་ཆགས་པ་རེད་བ། ད་འདིའི་ཐོག་ནས་ཁྱད་པར་ཤོར་བ་མ་གཏོགས་ཡང་ཁྱད་པར་དེ་ཧ་ལས་པའི་ཁྱད་པར་ཆེན་པོ་དེ་འདྲ་རེད་མི་འདུག་ད་དེ་ཚོ་དེ་མཁྱེན་ན་ཡག་པོ་ཡོད་རེད། ཡང་གཅིག་རྩོད་པ་རྩོད་བྱས་གཅིག་གིས་ཟེར་ན་དྲན་པ་དགེ་བ་རེད། གཅིག་གིས་ཟེར་ན་དྲན་པ་དགེ་བ་མ་རེད་ཟེར་བྱས། ད་དེ་ཨ་ནི་སུ་བདེན་གྱི་རེད་ཟེར་ལབ་དུས་སྐབས་ལ་ཨ་ནི་ད་དེའི་སྐོར་ལ་ཡ་པུ་རུ་པུ་རུ་རྩོད་པ་ཡོང་གི་ཡོད་རེད། ཨ་ནི་ལྷག་པར་དུ་དེང་སང་ད་ནུབ་ཕྱོགས་ནང་ལོགས་ཡང་ནང་པའི་ལྟ་གྲུབ་ལ་སྦྱངས་བསྡད་མཁན་གྱི་མཁས་པ་དང་ལྷག་པར་དུ་ཐེག་དམན་གྱི་གཞུང་ལ་སྦྱངས་བསྡད་མཁན་གྱི་མཁས་པ་ཚོ་གིས་དེང་སང་ཁྱབ་གདལ་ཅན་གྱི་དྲན་པ་ཉེར་བཞག་གི་སྒོམ་དེ་ལ་ཡང་ཁོ་ཚོ་མ་དགའ་བ་བྱས་རྩོད་པ་ཤུགས་ཆེན་པོ་རྩོད་ཀྱི་ཡོད་རེད། ད་རིགས་གཅིག་ག་ཟེར་འདི་ནང་པའི་ནང་ལོགས་ནས་གཅིག་སྒྲུག་ཅིག་དོགས་སྒྲུག་བརྒྱབ་བྱས་དེ་དཔེ་གང་བྱུང་མང་བྱུང་དཔེ་ཁྱབ་སྤེལ་བྱས་འདྲ་མི་འདྲ་བཟོས་ནས་ད་དེང་སང་ཨ་ནི་ངོ་ཤེས་ཡ་མེད་པ་བཟོས་བཞག་ཨ་ནི་ཐ་སྙད་ཁོ་རང་དྲན་པ་དྲན་པ་དང་དྲན་པ་ཉེར་བཞག་ཟེར་ལབ་དུས་སྐབས་ལ་ཡ། བྱམས་པས་གང་ལྟར་མི་སུ་ཡོད་ནའི་བྱེད་ཐུབ་ཡ་ཅིག་དང་། ཁོ་ལ་ཞེ་དྲག་ཞེ་དྲག་སྙིང་པོ་མེད་པ་ཅིག་དང་། སེམས་མར་ལྷིང་འཇགས་ཡ་གཅིག་པོ་རུ་ཅིག་སྒང་ལ་ཡ། སེམས་མ་སྐྱིད་པ་བཟོ་ཡ་དེ་ད་མ་སྐྱིད་པ་ཡོད་པ་དེ་སྐྱིད་པ་བཟོ་ཡ་གི་ཆ་ཤས་རུ་ཅིག་མ་གཏོགས། ཨ་ནི་འདི་བླང་དོར་ཚུལ་ཁྲིམས་དང་རྩ་ནས་འབྲེལ་བ་མེད་པ་བྱས། ཀུན་སློང་དང་རྩ་ནས་འབྲེལ་བ་མེད་པ་བྱས། ད་འདི་བས་དེ་ལ་ཡང་སྐྱོན་བརྗོད་བྱེད་མཁན་མང་པོ་ཡོད་རེད། ད་རེད་དེ། འདི་དྲན་པ་ཉེར་བཞག་གི་སྒོམ་གྱི་ཐོག་ནས་སེམས་ཀྱི་ན་ཚ་གསོ་ཡག་གི་ཐབས་ལམ་དང་། ལྷག་པར་དུ་ད་ཌི་པི་རེ་ཤན་ཟེར་ཆོག་ད་ཌི་པི་རེ་ཤན་ལབ་དུས་ག་ལ་ད་ང་ཚོ་བོད་སྐད་ནང་ག་འདྲ་བསྒྱུར་གྱི་ཡོད་མེད་གང་ཞིག་སེམས་ངལ། འགའ་ཤས་སེམས་ངལ་ཟེར་གྱི་འདུག་ད་ཌི་པི་རེ་ཤན་དེ་སེམས་ངལ་ལས། ད་ཌི་པི་རེ་ཤན་དེ་ན་ཚའི་རིགས་རེད། ག་ད་སེམས་པ་མ་སྐྱིད་པ་བྱས་བྱས། ད་མ་སྐྱིད་པ་བྱས་ཨ་ནི་དཔེ་མ་སྐྱིད་པ་ཁ་སོ་རུ་ད་ཅིག་ཤུགས་ཆེ་ཐག་ཆོད་བྱས་ཨ་ནི་ཟས་ཟ་སྙིང་ཡང་མ་བྲོ། མི་ལ་སྐད་ཆ་བཤད་སྙིང་ཡང་མ་བྲོ། མི་དང་འབྲེལ་བ་བྱེད་ཡ་ལས་ཚད་དེ་ཉིད་དེ་འདྲའི་གི་ཅིག་ཡིད་མ་མུག་དེ་ཉིད་ཀྱི་ན་ཚ་ཅིག་ཡོད་རེད། ད་ཌི་པི་རེ་ཤན་ཟེར་གྱི་འདུག་བ། ད་ཕན་པ་ཌི་པི་རེ་ཤན་ན་མཁན་ག་ལ་གང་འཚམ་ཡོད་དུས་ག་ལ་ཌི་པི་རེ་ཤན་ཤུགས་ཆེན་པོ་ཡོད་མཁན་དེ་གྱད་དེ་ཨ་ནི་སྨན་ཟ་དགོས་པ་རེད། སྨན་ཟ་བྱས་ཀླད་པའི་ཆ་ཤས་འགའ་ཤས་ལ་ད་ལྟ་སེ་རོ་ཊོ་ནིན་ཟེར་ཅིག་རྫས་ཅིག་ཡོད། ད་རྫས་དེ་ཡར་སྤར་དགོས་ཀྱི་ཡོད་རེད། ད་རྫས་དེ་སྤར་ཡོང་དུས་ག་ལ་བདེ་སྐྱིད་ཀྱི་ཚོར་བ་དང་ཨ་ནི་འདོད་པ་རྩལ་འདོན་བྱེད་བྱས་སླེབས་ཡོང་གི་ཡོད་ས་རེད་པ། ཅིག་ང་ཚོ་ཅིག་ཅོག་ལེ་ཊི་འདྲ་པོ་ཅིག་ཟ་སྙིང་བྲོ་སོང་ན་ཨ་ནི་ཡང་ཅིག་འདོད་སེམས་ཤིག་སྐྱེ་གི་རེད་པ། སྲེད་པ་ཞིག་སྐྱེ་གི་རེད་པ། སྲེད་པ་དེ་སྐྱེ་དུས་ག་ལ་ཀླད་པའི་ནང་ལོགས་ལ་སེ་རོ་ཊོ་ནིན་འཕར་གྱི་ཡོད་རེད། ད་ཌི་པི་རེ་ཤན་ཡོད་མཁན་དེ་ཚོ་དེ་འདྲ་མང་པོ་ཅིག་ལ་ཡ་སེ་རོ་ཊོ་ནིན་དེ་ཞེ་པོ་ཅིག་རྫས་དེ་ཞེ་དྲག་དམའ་པོ་བྱས། ཨ་ནི་ག་རེ་ཡིན་ནའི་བྱེད་སྙིང་མ་འདོད་པ་ཅིག་ཅིག་ཁ་ལག་ཟ་སྙིང་མ་འདོད། མི་ལ་སྐད་ཆ་བཤད་སྙིང་མ་འདོད། ཅིག་ཡིད་མུག་བསྡད་མཁན་རེད། ཅིག་དེ་འདྲའི་ན་ཚ་ཡོད་དུས་ག་ལ་དེ་ལ་ཡ་ཨ་ནི་དྲན་པ་ཉེར་བཞག་གི་སྒོམ་བརྒྱབ་བྱས་སྒོམ་བསླབས་ནས་ཕན་ཐོགས་ཤུགས་ཆེན་པོ་བྱུང་ཡོད་རེད། ད་འདི་ཁོང་ཚོ་བེད་འདི་ན་མཁན་གྱི་རིགས་ལ་ཡ་ད་དང་པོ་ད་སྨན་བཅོས་བྱས། ཨ་ནི་ད་སྨན་བཅོས་བྱས་ནས་ཌི་པི་རེ་ཤན་བསྐྱར་མ་མ་ཡོང་ཡ་ཐབས་ལམ་ལ་ཨ་ནི་ཁོང་ཚོས་རིགས་གསུམ་ལ་བྱས་ནས་གཅིག་ལ་ཡ་རིགས་གཅིག་ལ་ཡ་སྨན་རྐྱང་རྐྱང་སྤྲད། དུས་རྒྱུན་ནུབ་ཕྱོགས་པའི་སྨན་གྱི་འགྲོ་སྟངས་ཀྱི་ཐོག་ནས་བཅོས་ཁ་བྱས། གཅིག་ལ་ཡ་ཨ་ནི་སྨན་མ་སྤྲད་པ་བྱས་དྲན་པ་ཉེར་བཞག་སྒོམ་རྐྱང་རྐྱང་བསླབ། འདི་དེ་དང་མཉམ་པོ་ལ་ད་ནི་ཀོག་ནི་ཊིབ་ཐེ་ར་པི་ཟེར་ཆོག་ད་སེམས་གསོ་བཏང་ཡག་གི་འདི་དང་མཉམ་པོ་སྦྲགས་ནས་གཅིག་བསླབ། ད་གཅིག་ལ་ཡ་ཨ་ནི་གཉིས་ཀ་སྦྱར་བྱས་ཟུང་འབྲེལ་གྱི་ཐོག་ནས་སྨན་ཡང་སྤྲད། འདུག་བྱས་ད་ཚན་རིག་གི་དཔྱད་པ་བྱེད་དུས་ག་ལ་རིགས་འདྲ་མི་འདྲ་བསྡུར་དགོས་རེད་བ། ཕན་ཚུན་བསྡུར་བྱས་དཔྱད་པ་བྱེད་དགོས་དུས་ག་ལ། ད་འདུག་བྱས་ཡོང་དུས་ག་ལ་སྨན་ཟ་མཁན་དང་སྨན་རྩ་ནས་མ་ཟ་མཁན་དྲན་པ་ཉེར་བཞག་བསླབ་བྱས་ག་ད་སེམས་གསོ་བཏང་ནས་འདི་བྱས་གཉིས་བར་དུ་ལ་ཡ་འདི་ཌི་པི་རེ་ཤན་བསྐྱར་མ་མ་ཡོང་ཡ་ལ་ཡ་ཁོ་གཉིས་ད་བྱས་ན་ད་དུང་སྨན་མ་ཟ་བ་དེ་ཡག་ག་རེད་པ་ཅིག་ཅིག་བྱས། ད་སྨན་ཀྱང་ཟ། ཨ་ནི་དྲན་པ་ཉེར་བཞག་དང་སེམས་གསོ་བཏང་ཡ་གཉིས་པོ་དེ་མཉམ་པོ་ཟུང་འབྲེལ་བྱེད་མཁན་དེ་ཨ་ནི་ཞེ་པོ་ཅིག་ཚད་མཐོ་པོ་སྒང་ལ་ཡ་གང་ལྟར་ཕན་ཐོགས་ཆེན་པོ་བྱུང་བསྡད་ཡོད་རེད་བ། ད་དེ་བྱུང་དུས་ག་ལ་ཨ་ནི་སྨན་གྱི་རིགས་དེ་རྫས་སྦྱོར་ཡིན་ཙང་ཅིག་རྒྱུན་རིང་པོ་ཟ་དུས་ག་ལ་ག་རེ་བྱས་ནས་ཡང་ཁོ་སའིཌ་ཨི་ཕེག་ཅིག་ཟུར་གྱི་ཐོག་ནས་སྐྱོན་ཆ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། ད་སྨན་ཟ་མ་དགོས་པའི་ཐོག་ནས་སེམས་ལ་བློ་སྦྱངས་བྱས་ཨ་ནི་བསླབ་ཡོང་དུས་ག་ལ་ཕན་ཐོགས་བྱུང་སོང་ན་དེ་རྐྱང་ཉིད་ནས་ད་ཡག་པོ་ཆགས་བསྡད་ཡོད་རེད། འགྲོ་སོང་གི་ཆ་ནས་ཆུང་གི་རེད། ཨ་ནི་སོ་སོ་ལ་ཡང་བློ་སྦྱང་ཡས་དང་དེ་འདྲའི་ཐབས་ཤེས་ཅིག་ཡོང་དུས་ག་ལ། ད་དེ་འདྲའི་གི་ཐོག་ནས་སྨན་བཅོས་བྱས་ནས་ག་ད་དྲན་པ་ཉེར་བཞག་ཨ་ནི་གྲུབ་འབྲས་ཐོན་པ་ཡིན་ཙང་འདི་ཨ་ནི་དུས་དེབ་ནང་ལ་བཏོན། དུས་དེབ་ནང་ལ་བཏོན་པ་དེ་གི་དེ་ཨ་ནི་གསར་ཤོག་ཆེ་ཁག་དེ་ཚོས་ངས་པར་བརྒྱབ། ད་དེ་བྱེད་དུས་ཨ་ནི་ཁྱབ་བསྒྲགས་ཞེ་པོ་ཅིག་འགྲོ་གི་ཡོད་རེད་བ། ད་མི་སུ་དང་སུ་ཡིན་ནའི་སོ་སོའི་འཕྲོད་བསྟེན་དང་དེ་ལ་འབྲེལ་བ་ཡོད་ན་དགའ་པོ་བྱེད་ཀྱི་རེད་བ། ད་དགའ་པོ་བྱེད་ཀྱི་ཡོད་དུས་ག་ལ་ད་དེ་མའིནཌ་ཕུལ་ནེས་དེ་ནི་དེང་སང་སྨན་གྱི་སྡེ་ཚན་ནང་ལོགས་ལ་སླེབས། ཨ་ནི་ཅིག་གཞན་དག་ཕར་བཞག་ནས་ཚོང་ཁང་ཚོང་པ་ཆེ་ཅིག་དེ་ཀོར་པོ་རེ་ཤན་ཆེན་པོ་དེ་ཚོའི་ནང་ལོགས་ལ་ཨ་ནི་ལས་བྱེད་པ་ཚོ་སེམས་སྐྱིད་པོ་ཡོང་ཡ་འདྲ་དེ་འདྲའི་གི་ཐོག་ལ་ཡང་དྲན་པ་ཉེར་བཞག་བསླབ། ད་ཨ་ནི་གཞན་དག་ཕར་བཞག་ད་ནི་འདི་རྩེད་མོ་རྩེ་མཁན་ད་ནི་བྷ་སི་ཀེཊ་བོལ་རྩེ་མཁན་དང་དེ་ཚོ་རྩེད་མོ་རྩེད་འགྲན་འདི་གི་དེ་ད་རྩེད་འགྲན་ཚད་མཐོ་པོ་ཡོད་དུས་ག་ལ་ཨ་ནི་ཞེ་པོ་ཅིག་དངངས་སྐྲག་དང་ཅི་ད་ཡོད་རེད་བ། ད་ཤོར་ན་ངོ་ཚ་གི་རེད། ཐོབ་ན་ནི་དངུལ་ཕོན་ཆེན་པོ་ཡོད་རེད། འདི་འདྲའི་གི་རྩེད་འགྲན་གྱི་རྩེད་མཁན་ཚོ་ལ་སེམས་མར་ལྷིང་འཇགས་ཡ་དང་ཨ་ནི་འདི་འདྲའི་དོན་དག་ལ་དྲན་པ་ཉེར་བཞག་བསླབ་བྱས་ད་དྲན་པ་ཉེར་བཞག་དེ་ག་ས་ག་ལ་ཁྱབ་ནས་ད་དེང་སང་དྲན་པ་ཉེར་བཞག་དཔེ་ཨིན་ཌ་སི་ཊི་རི་རུ་ཆགས་བསྡད་ཡོད་རེད་བ། མའིནཌ་ཕུལ་ནེས་ཀྱི་ཨིན་ཌ་སི་ཊི་རི། ད་མའིནཌ་ཕུལ་ཟེར་ཐ་སྙད་དེ་བེད་སྤྱོད་བྱས་ནས་མའིནཌ་ཕུལ་པེ་རེན་ཊིང་། ཕ་མ་སྤུ་གུ་སྐྱོང་སྟངས་ཀྱི་མའིནཌ་ཕུལ་གྱི་ཐོག་ནས་དྲན་པ་ཉེར་བཞག་གི་ཐོག་ནས་སྤུ་གུ་སྐྱོང་སྟངས། མའིནཌ་ཕུལ་ལི་ཌར་ཤིབ་དྲན་པ་ཉེར་བཞག་གི་ཁོངས་ནས་འགོ་འཛིན་བྱེད་སྟངས། ད་མའིནཌ་ཕུལ་བི་ཛི་ནེས་དྲན་པ་ཉེར་བཞག་གི་སྒོ་ནས་ཚོང་རྒྱབ་སྟངས། ད་དེ་དཔེ་དེང་སང་ཞེ་པོ་ཅིག་ཁྱབ་བསྡད་ཡོད་རེད། ཁྱབ་བསྡད་ཡོད་ཙང་ཨ་ནི་ཅིག་ད་དེ་ཤེས་ཡོན་ཡོད་མཁན་ཚོ་གིས་དྲན་པ་ཉེར་བཞག་གི་སྒོམ་དེ་ནང་པའི་ནང་ནས་ཡོང་པ་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད་བ། ད་ཡིན་ནའི་དེ་ལ་ཡ། ད་ཁོ་ཁྱབ་གདལ་ཆེ་ཐག་ཆོད་དུས་ག་ལ་ནི་ག་རུ་ག་རུ་ནས་སྤྱིར་བཏང་ཆོས་ཉིད་ད་ག་རེད། ཁྱབ་གདལ་ཆེན་པོ་ཕྱིན་སོང་ན་སླ་རུ་འགྲོ་བསྡད་ཀྱི་རེད་བ། ད་ཁོ་ཆོས་ཉིད་ཁོ་རང་ད་ག་རེད། ཇི་ཙམ་ཁྱབ་ཆེ་བ་ནི་དེ་ཚོད་ཀྱི་སླ་རུ་འགྲོ་ཡ་དེ་ཁོ་རང་ཆོས་ཉིད་ཡིན་ཙང་ད་སླ་པོ་རུ་ཆགས་བསྡད་དུས་ག་ལ་ནི་ ཅིག་ཐེག་དམན་གྱི་ནང་པ། ནང་པའི་དགེ་སློང་ཚོ་དང་ད་ག་འདི་ཨིན་ཇི་ཡག་པོ་མཁྱེན་བསྡད་མཁན་གྱི་ད་ལྷག་པར་དུ་ད་ལྟ་ཕྱི་རྒྱལ་གྱི་མི་རིགས་ཡིན་བསྡད་མཁན་ཐེག་དམན་གྱི་ཤྲི་ལང་ཀ་དང་ཐའི་ལེན་དུ་བ་ལོ་མང་པོ་གྲྭ་པ་བྱས་བསྡད་བསྡད་མཁན་གྱི་མཁས་པ་དེ་འདྲ་ཡོད་རེད། ད་འདི་ཐེག་དམན་གྱི་གསུང་རབ་འདི་ཚོ་མང་པོ་བསྒྱུར་མཁན་ཅིག་ཁོ་ཚོའི་གྲས་དེ་མང་པོ་ད་དེ་ལ་སྐྱོན་བརྗོད་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད། ད་དེ་ཡག་པོ་མི་འདུག་གལ་སྲིད་ཅིག་ནང་པའི་ནང་ལོགས་ནས་ཅིག་ལེན་བྱས་ད་དེ་དཔེ་སླ་པོ་བཟོས། ཨ་ནི་དངོས་གནས་དྲང་གནས་བྱས་ན་ནང་པ་རང་གི་གཞུང་ནང་ལ་བཤད་པ་ཡིན་ན་དྲན་པ་ཉེར་བཞག་གི་སྒོམ་དེ་གའི་དེ་དྲན་པ་ཟེར་མཁན་དེ་དགེ་བའི་ཁོངས་གཏོགས་རེད། དྲན་པ་ཉེར་བཞག་གི་སྒོམ་དེ་བླང་དོར་ཚུལ་ཁྲིམས་གཞི་ལ་བཞག་པའི་ཐོག་ནས་འགྲོ་དགོས་ཀྱི་ཡོད་རེད། ད་ད་ལྟའི་དུས་ཚོད་ལ་ཚོང་དང་གང་བྱུང་མང་བྱུང་ད་ཁེ་ཕན་རག་ཡ་རང་གིས་བེད་སྤྱོད་བྱེད་ཀྱི་ཡོད་རེད་བ། ད་འདིའི་ཐོག་ནས་རྩོད་པ་རྩོད་དང་རྩོད་བཞིན་པ་རེད། ད་འདི་ཚོ་དེ་ད་དོན་ངོ་མ་ལ་ག་རེ་ཡིན་ནའི་མེད་ནའི། ད་འདིའི་སྐོར་ལ་ཡ་ད་སྐྱབས་མགོན་རིན་པོ་ཆེ་ལ་བཀའ་འདྲི་ཞུ་མྱོང་བྱུང་ཡོད་རེད། ཨ་ནི་ནང་ཆོས་ཀྱི་ནང་ལོགས་ནས་ཨ་ནི་ཅིག་སྒོམ་སྒྲུབ་ཉམས་ལེན་དེ་གྱད་དེ་ཚུར་སྒྲུག་བྱས། ཨ་ནི་སྤྱི་ཚོགས་ཀྱི་ཆོས་དང་འབྲེལ་བ་མེད་བསྡད་པའི་ཨ་ནི་སྡེ་ཚན་ནང་ལོགས་ལ་ཡ་འཁྱེར་ནས་ཨ་ནི་མི་ལ་དེ་བྱས་པ་དེ་ལ་ཡ་ཨ་ནི་དགོངས་འཆར་ག་རེ་ཡོད་ཟེར། སྐྱབས་མགོན་རིན་པོ་ཆེ་ག་དུས་ནས་བཀའ་ག་རེ་གནང་གི་ཡོད་རེད་ཟེར་ལབ་ན། ད་ནང་པའི་ནང་ལོགས་ནས་ཅིག་སེམས་བློ་སྦྱང་ཡས་ཀྱི་ཐབས་ཤེས་དེ་གྱད་དེ་ཚུར་སྒྲུག་བྱས་ཆོས་དང་མ་འབྲེལ་བ་སྤྱི་པའི་ཐོག་ལ་བེད་སྤྱོད་གཏོང་ན་ད་དེ་ཡག་པོ་རེད་ཟེར་བཀའ་གནང་གི་ཡོད་རེད་བ། ད་སྐྱབས་མགོན་རིན་པོ་ཆེའི་དགོངས་པ་བཞེས་སྟངས་དེ་ཡང་དཔེ་གཞན་ཕན་གཙོ་བོ་བྱས་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་དེ་དགོངས་པ་རང་བཞེས་བྱས། ད་དེ་ཅིག་ཏག་ཏག་བསྡད་ཡོད་ན་མེད་ན་ཞེ་དྲག་གནད་འགག་དེ་ཡོད་མ་རེད། ཁོ་ཆོས་དང་འབྲེལ་བ་མེད་དུས་ག་ལ་ནང་པའི་ནང་ལོགས་ནས་ཅིག་ཊེག་ནིག་དང་ཐབས་ཤེས་དེ་གྱད་དེ་ཚུར་ལེན་བྱས་ཨ་ནི་སྤྱི་ཚོགས་ནང་ལོགས་ཞབས་ཕྱི་ཞུ་ཐུབ་ན། དེ་ཀྱང་ཉིད་ནས་ཡག་པོ་རེད་ཟེར་བཀའ་གནང་གི་ཡོད་རེད་བ། ད་དེ་སྐྱབས་མགོན་རིན་པོ་ཆེ་ཡང་འདི་ཐོག་ལ་ཡང་དགོངས་ཚུལ་དེ་ཐེག་དམན་གྱི་དགེ་སློང་དང་ཁོ་རང་ཚོ་འདྲ་གི་མི་འདུག་ཐེག་དམན་དགེ་སློང་ཁོ་རང་ཚོ་ད་དེ་དཔེ་ནང་པ་རང་གི་འགྲོ་སྟངས་ཐོག་འགྲོ་དགོས་རེད། ཨ་ནི་བླང་དོར་གྱི་གཞི་མ་དང་ཁ་བྲལ་བཏང་གི་འདུག་ཨ་ནི་ཀུན་སློང་ལ་རྩ་ནས་འབྲེལ་བ་མི་འདུག་ཚོང་དང་ཨ་ནི་ག་ད་ཉིན་རེའི་ཅིག་ཚེ་འདི་གང་གི་བྱ་བའི་ཐོག་ལ་ཡང་བེད་སྤྱོད་བྱེད་ཀྱི་ཡོད་རེད་ཟེར་ཁོ་ཚོ་སྐྱོན་བརྗོད་བྱེད་ཀྱི་ཡོད་རེད་བ། ད་སྐྱབས་མགོན་རིན་པོ་ཆེའི་དགོངས་པ་དེ་ཡང་དེ་རེད་མི་འདུག་སྐྱབས་མགོན་རིན་པོ་ཆེའི་དགོངས་པ་དེ་ད་ཁོ་ཅིག་ཕན་རོགས་བྱས་ན། རེད་བ། ག་འདྲ་བྱས་ནས་ཕན་གྱི་འདུག་ནས་འགྲིག་བསྡད་ཀྱི་ཡོད་རེད། ད་དེ་ཁོ་ལེན་ས་དེ་ནང་པ་ནས་ལེན་པ་ཡིན་ནའི་ཕན་རོགས་བྱས་ན་ག་འདྲ་ཕན་གྱི་འདུག་ནས་འགྲིག་གི་འདུག་དགོངས་པ་དེ་བཞེས་ཀྱི་འདུག་བ། ད་དེ་བྱེད་དུས་ག་ལ་ཡང་ང་ཚོའི་ངོས་ནས་དེ་ལ་མཐའ་གཅིག་ཏུ་འགྲིག་གི་ཡོད་མ་རེད་ཟེར་ནས་སྐྱོན་བརྗོད་བྱས་ནས་བསྡད་ཀྱི་ཡོད་མ་རེད། ད་ག་ད་ཁོ་ཚོ་ཁོ་རང་ཚོ་ནང་པ་བྱེད་འདོད་བྱས་ནས་ལེན་གྱི་ཡོད་མ་རེད་བ། ད་ནང་པའི་ནང་ལོགས་ནས་ཐབས་ཤེས་ཟབ་པོ་ཅིག་མཐོང་བྱས་ད་དེ་ཚུར་ལེན་བྱས་འགྲོ་གི་ཡོད་རེད། ད་ད་ལྟ་མོ་ཌརན་དེ་ལ་ཡང་མོ་ཌརན་མའིན་ཕུལ་ནེས་ལབ་དགོས་རེད། དེང་རབས་ཀྱི་དྲན་པ་ཉེར་བཞག་གི་སྒོམ། Modern mindfulness། ད་མོ་ཌརན་མའིན་ཕུལ་ནེས་ལབ་དགོས་རྒྱུ་མཚན་གང་ཡིན་ཟེར་ན། ཡོང་ས་ཐེག་པ་དམན་པའི་སྒོམ་གྱི་ཐོག་ནས་སླེབས་པ་རེད་དེ། ཐེག་པ་དམན་པའི་ནང་ལོགས་ལ་དྲན་པ་ཉེར་བཞག་སྒོམ་པ་དང་ཁོ་གཉིས་ཏོག་ཙམ་འདྲ་གི་ཡོད་མ་རེད། ད་འདུག་རྩད་གཅོད་བྱས་པའི་སྐབས་ལ་ཡ་ད་ལྟ་དེ་མོ་ཌརན་མའིན་ཕུལ་ནེས་དེ་ཐོག་མར་བྱུང་ས་དེ་འབར་མ་ནས་བྱུང་འདུག་བ། འབར་མ་ནང་ལོགས་ལ་ཡ། སྐྱ་བོའི་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་སྒོམ་རྒྱག་ཡས་ཀྱི་སྲོལ་ཅིག་དར་བྱས། ད་དུས་རབས་20་པའི་དཀྱིལ་དེ་བ་རེད། འགོ་སྟོད་དེ་བ་རེད། ཨ་ནི་སྐྱ་བོའི་སྤྱི་ཚོགས་ནང་ལོགས་ལ་ཡ་སྒོམ་རྒྱག་ཡས་ཀྱི་སྲོལ་ཅིག་དར། ད་གཞན་ང་རང་ཚོ་སྲོལ་རྒྱུན་གྱི་ནང་པའི་སྤྱི་ཚོགས་དེ་ཚོ་ནང་ལོགས་ལ་ཡ་ཆོས་ཤུགས་ཆེ་དེ་གྲྭ་པས་བྱས། ཨ་ནི་སྐྱ་བོའི་སྤྱི་ཚོགས་དེ་གྱད་དེ་ཨ་ནི་དགེ་འདུན་གྱི་སྡེ་དེ་ལ་ཡ་གསོལ་བ་གསོལ་ཇ་ཕུལ་མཁན་དང་སྦྱིན་བདག་དང་ད་འདི་འདི་འདྲའི་གི་འདི་རེད་བ། ད་སྤྱིར་བཏང་བོད་ལ་ཡིན་ནའི་ད་ག་རེད། ཨ་ནི་ཤྲི་ལང་ཀ་ཅི་ད་དེ་ཡ་ཉིད་ནས་ད་ག་རེད་འདུག་བ། ཤྲི་ལང་ཀའི་ཁོ་ཚོའི་ཐེག་དམན་གྱི་ག་ད་སྐྱ་བོའི་སྤྱི་ཚོགས་ཚོ་ཨ་ནི་མ་གཞི་དགེ་འདུན་པ་ཚོ་བསོད་སྙོམས་ཕེབས་ཀྱི་ཡོད་རེད། ཨ་ནི་ལྷག་པར་དུ་ན་བཟའ་དེ་ཚོ་ཚང་མ་འདྲ་ཡར་ཕུལ་ཚང་མ་བྱེད་དགོས་ཀྱི་འདུག་བ། ཨ་ནི་སྦྱིན་བདག་རུ་ཞུས་བྱས་ཨ་ནི་སྦྱིན་པའི་ཉམས་ལེན་རྩལ་འདོན་རེད་འདུག་བ། སྐྱེ་བོ་ཚོ་ད་མ་གཞི་ང་ཚོ་དབུ་མ་འཇུག་པ་ནང་ལ་ཡོད་པ་ག་རེ་ཟ། སྦྱིན་པ་དང་པོ་གསུངས་པ་ཡིན་ཟེར་ཏེ། ལ། འོ་དེ་བདེ་བར་གཤེགས་པའི་ཁྱིམ་པ་རྣམས་ལ་བསྔགས་ཟེར། ད་དེ་དངོས་གནས་དྲང་གནས་བདེ་བར་གཤེགས་པའི་ཁྱིམ་པ་རྣམས་ལ་བསྔགས་ཟེར་ཏེ་ང་ཚོ་དབུ་མ་འཇུག་པ་ནང་ལ་ཡོད་རེད་ལ། ད་ལྷག་པར་དུ་ཐེག་དམན་གྱི་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་དཔེ་དེ་རྩལ་འདོན་རེད་ཤག་ཅིག་ཐེག་དམན་གྱི་ག་ད་སྐྱ་བོ་ཚོ་ག་ད་ཁོ་རང་ཚོའི་བསོད་ནམས་བསགས་ཡས་ཀྱི་རྐྱེན་ཡོད་ན་མེད་ན་དེ་ཨ་ནི་དགེ་འདུན་པ་ཚོ་ལ་གསོལ་བ་གསོལ་ཇ་ཕུལ་ཡ་དང་ཨ་ནི་ཅིག་ན་བཟའ་དང་དེ་འདྲ་ཕུལ་ཡ་དང་ཨ་ནི་དགོན་པ་ལ་ཡ་དེ་བྱས་འདི་ཚོ་རེད་རེད་རེད་འདུག་བ། ད་དེ་ཡིན་དུས་ག་ལ་ད་ཡིན་ནའི་རིམ་པས་ག་ད་སྤྱི་བཏང་སྤྱི་ཚོགས་ནང་ལོགས་ལ་ཡ་ཤེས་ཡོན་ཡར་རྒྱས་འགྲོ་ཡོང་དུས་ག་ལ་ཨ་ནི་ཨ་འུ་ཚོ་ད་ང་ཚོ་དེ། དགེ་འདུན་པ་ཚོ་ལ་ཞབས་ཞུ་ཡ་གཅིག་པོ་གཅིག་གིས་གྲོགས་རྒྱག་གི་མི་འདུག་ཟེར་ལབ་ཀྱི་རེད་པ་ད། ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་དེང་སང་གཞོན་པ་ཚོ་དཔེ་ཆ་ལྟ་ཡ་དང་མ་གཞི་སྐྱབས་མགོན་རིན་པོ་ཆེའི་དགོངས་པ་ད་ག་རང་རེད་འདུག་བ། གཞུང་ཆེན་མོ་དེ་གྱད་དེ་གཞུང་གི་སློབ་སྦྱོང་དེ་གྱད་དེ་གྲྭ་པ་རྐྱང་རྐྱང་གིས་བྱེད་དགོས་ཡ་ཡོད་མ་རེད། ཨ་ནི་ཨ་འུ་ཚོ་བྱས་ན་ཡག་པོ་འདུག་ད་དེང་སང་ཨ་འུ་ཚོ་རྟགས་གསལ་བཏང་ཡ་དང་དེ་འདྲ་ཆགས་ཀྱི་ཡོད་དུས་ག་ལ་ད་དེ་མི་སྐྱབས་མགོན་རིན་པོ་ཆེ་ཕུགས་རྒྱང་རིང་པོའི་དགོངས་པ་བཞེས་གནང་གི་ཡོད་རེད་པ། ད་སྤྱི་ཚོགས་ཤེས་ཡོན་ཡར་རྒྱས་འགྲོ་ཡོང་དུས་ག་ལ་ག་རེ་བྱས་ནས་འདི་ནང་ལ་ཡོད་མཁན་གྱི་སྐྱ་བོ་ཚོ་སྔས་མ་སྲོལ་རྒྱུན་གྱི་གང་ལྟར་ཁོ་རང་ཚོའི་ལུགས་ལམ་སྲོལ་དེ་གི་གྲོགས་རྒྱག་གི་མ་རེད་བ། ད་དེ་ཡིན་ཙང་འབར་མ་ནང་ལ་ལས་དེ་འདྲའི་གནས་ཚུལ་བྱུང་རྗེས་ཨ་ནི་ད་ལྟ་དྲན་པ་ཉེར་བཞག་གི་སྒོམ་དེ་སྐྱ་བོས་རྒྱབ་ཡས་ཅིག་བཟོས། ད་དེ་ལ་ཡང་ཁོ་ཚོས་དྲན་པ་ཉེར་བཞག་གི་སྒོམ་གྱི་ནང་ལོགས་ནས་དམིགས་བསལ་ཅིག་ཆ་ཤས་ཅིག་བླངས་བྱས། ད་ཆ་ཤས་འདི་ག་རེ་ཡོད་རེད་ཟེར་ལབ་ན། ཨ་ནི་གཅིག་ལུས་ཚོར་སེམས་ཆོས་བཞི། དམིགས་པ་ལ་བཞག་པ་འདྲ་འདྲ་བྱས། ད་ལུས་ཚོར་སེམས་ཆོས་བཞི་ལ་ཡ་ད་དཔེར་ན་ལུས་དྲན་པ་ཉེར་བཞག་ལྟ་བུ་བྱས་པ་ཡིན་ན། ལུས་དྲན་པ་ཉེར་བཞག་ལ་ཡ་སྒོམ་ཡོང་དུས་སྒང་ལ་ཨ་ནི་ལུས་བསམ་བྱས་དེ་ལ་ཡ་ཨ་ནི་དགེ་སྡིག་དང་ལེགས་ཉེས་དང་དགག་སྒྲུབ་ཀྱི་རྣམ་པ་རྩ་ནས་མ་ཤར་བ་བྱས་བྱས། ལུང་མ་བསྟན་གྱི་བློ་ལུང་མ་བསྟན་གྱི། བློ་ལུང་མ་བསྟན་གྱི་གང་ལྟར་ཅིག་ལེགས་ཉེས་དང་དེ་འདྲས་ཀྱི་རྣམ་དབྱེ་རྩ་ནས་མ་ཕྱེ་བ་བྱས་བྱས། བློ་ལུང་མ་བསྟན་གྱི་ད་ལྟ་བའི་མྱོང་བ་ཁོ་རང་རང་ལ་ཡ་ཨ་ནི་དམིགས་ནས། ཨ་ནི་དེ་དེའོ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 ་ཞེས་བྱས། དེ་འདྲས་ཅིག་གི་བསམ་བློ་བཏང་འདུག་བ། ད་འདི་ཡང་དེ་ང་རང་ཚོའི་ནང་པའི་མཁས་པ་འགའ་ཤས་ཀྱིས་ད་ནུབ་ཕྱོགས་ལ་ཡོད་བསྡད་པ་འགའ་ཤས་ཀྱིས་ད་འདི་ཁུངས་ཡོད་མ་རེད། དེ་ནང་པའི་གཞུང་གི་ནང་ལོགས་འདི་འདྲའི་ཁུངས་སྐོར་ཡོད་མ་རེད། དེ་བཟོས་སྐྱོག་རེད་ལབ་ཀྱི་འདུག་དེ་འདྲ་བཟོས་སྐྱོག་རང་ད་མ་རེད། ད་དེ་ཁུངས་དེ་ཐེག་དམན་གྱི་ད་ནི་ཐེག་དམན་གྱི་དྲན་པ་ཉེར་བཞག་གི་ཁུངས་གཏུགས་ས་ཡོད་ན་མེད་ན་དེ་དྲན་པ་ཉེར་བཞག་གི་མདོ་ཡོད་རེད། ས་ཏི་པ་ཊཱ་ན་སུ་ཏ་ཞེས་བྱས། ཐེག་དམན་གྱི་ལུང་དེ་ལ་ཡང་ལུང་རིང་པོ་དང་ལུང་བར་མ་དང་ལུང་ཕྲན་ཚེགས་དང་ཨ་ནི་གང་ལྟར་ཅིག་ལུང་ཆེ་ཁག་ཅིག་བཞི་ཡོད་རེད། དི་གྷ་ནི་ཀ་ཡ། སམ་ཡུ་ཏ་ནི་ཀ་ཡ། འདིའི་ནང་ལོགས་ལ་ཡ་ལུང་ཆེ་ཁག་བཞི་གའི་ནང་ལོགས་ལ་ཡ་དྲན་པ་ཉེར་བཞག་གི་མདོ་རེ་རེ་རེ་ཡོད་རེད། དྲན་པ་ཉེར་བཞག་གི་མདོ་ནང་ལོགས་ལ་ཡ་ཨ་ནི་དྲན་པ་ཉེར་བཞག་སྒོམ་སྟངས་གསུངས་ཡོང་དུས་ག་ལ་ཨ་ནི་སྒོམ་སྟངས་རིགས་མང་པོ་འདུག་བ། ད་ཅིག་སྒོམ་སྟངས་ཀྱི་རིགས་གཅིག་དེ་ད་གཙོ་བོ་དེ་ད་ང་རང་ཚོའི་དེ་ད་གཅིག་པ་རེད། ང་རང་ཚོའི་མི་གའི་གཞུང་ནང་གསུངས་ཡོང་དུས་ག་ལ་ལུས་དྲན་པ་ཉེར་བཞག་གི་སྒོ་ནས་གང་ལྟར་ད་ལུས་ཚོར་སེམས་ཆོས་བཞི་ལ་དམིགས་པའི་དྲན་པ་ཉེར་བཞག་དེ་གཙང་བདེ་རྟག་བདག་ཏུ་འཛིན་པའི་ཕྱིན་ཅི་ལོག་བཞིའི་གཉེན་པོ་ཡིན་གསུང་གི་ཡོད་རེད་བ། ལུས་དྲན་པ་ཉེར་བཞག་བསྒོམ་པ་ལ་བརྟེན་ནས་ནི་གང་ལྟར་མི་གཙང་བ། ལུས་གཙང་བར་འཛིན་པའི་བློ་ལྡོག་པ་དང་། ཨ་ནི་ཚོར་བ་དྲན་པ་ཉེར་བཞག་བསྒོམ་པ་ལ་བརྟེན་ནས་ཨ་ནི་ཚོར་བ་བདེ་བར་འཛིན་པའི་ཨ་ནི་དེ་ཕྱིན་ཅི་ལོག་གི་བློ་ལྡོག་པ་དང་། སེམས་དྲན་པ་ཉེར་བཞག་བསྒོམ་པ་ལ་བརྟེན་ནས་ཨ་ནི་སེམས་རྟག་པར་འཛིན་པའི་ཨ་ནི་རྟག་འཛིན་གྱི་བློ་ལྡོག་ནས་མི་རྟག་པ་དེ་བྱེད་ཡ་དང་། ཨ་ནི་ཆོས་དྲན་པ་ཉེར་བཞག་ལ་དམིགས་ནས་བདག་ཏུ་འཛིན་པ་ལྡོག་ནས་ཨ་ནི་བདག་མེད་པ་བསྒོམ་པ་ཟེར་བྱས་ཕྱིན་ཅི་ལོག་བཞིའི་གཉེན་པོ་ལ་སྦྱར་ཡོད་རེད་བ། ད་དེ་ང་རང་ཚོའི་གཞུང་ནང་ལོགས་ཡོད་རེད། ཐེག་དམན་གྱི་གཞུང་ནང་ལོགས་ལ་ད་ག་རེད་ཤག་ད་ཡིན་ནའི་དྲན་པ་ཉེར་བཞག་གི་སྒོམ་གྱི་རིགས་གཅིག་དེ་དེང་སང་ད་ལྟ་དེང་རབས་ཀྱི་དྲན་པ་ཉེར་བཞག་ནང་བཞིན་ཡོད་རེད། ད་དེ་ངས་ཐེག་དམན་གྱི་གཞུང་ཙམ་ལ་མ་ཟད་པའི་ང་རང་ཚོའི་གཞུང་ནང་ལ་ཡོད་རེད། ད་ངས་དེ་ཉན་ས་ནས་ཚུར་བཤུས་པ་ཡིན། ད་ཅིག་གཟིགས་དང་། ད་དེ་ལུས་དྲན་པ་ཉེར་བཞག་ཟེར་ཏེ། ལུས་དྲན་པ་ཉེ་བར་བཞག་པ་ཟེར་ཏེ། ལུས་དྲན་པ་ཉེ་བར་བཞག་པ་ཟེར་གསུམ་གྱི་དབྱེ་འབྱེད་བཏང་ན། ད་དེ་ལ་ཡ་ཨ་ནི་ད་དེ་དཔེ་བསྡུར་མ་གི་དེ་ཤོག་གྲངས་དེ་རེད། ད་ཕར་བསྐྱར་དུ་གཟིགས་ག་ཕེབས་ཀྱི་ཡིན་ན། དེ་ལ་ལུས་ནི་གང་། ལུས་ལ་རྗེས་སུ་ལྟ་བ་ནི་གང་། དྲན་པ་ནི་གང་། དྲན་པ་ཉེ་བར་བཞག་པ་ནི་གང་ཞེ་ན་ཟེར་བྱས་ཁོ་ཁ་ཁ་ཤས་ཅིག་བྱས། ལུས་བྱས། ལུས་ལ་རྗེས་སུ་ལྟ་བ་བྱས། དྲན་པ་བྱས། ཉེ་བར་བཞག་པ་ཟེར་བྱས་དེ་བཞི་དེ། ད་ལུས་ལ་ཡ་ད་རྣམ་གྲངས་མང་པོ་གསུངས་བྱས། ལུས་ནི་རྣམ་པ་35་ཡོད་དེ། དེ་དག་དེ་ནང་གི་ད་ཕྱི་རོལ་གྱི་ད་དེར་མ་ལུས་འདྲ་མི་འདྲ་མང་པོ་ཞེ་པོ་ཅིག་གྲངས་ཀ་སྐྱོན། ད་ལུས་ཀྱི་ཁྱད་ཆོས་འདྲ་མི་འདྲ་མང་པོ་ཞེ་པོ་ཅིག་མ་དྲན་པ་སྐྱོན། གྲངས་ཀ་སྐྱོན། ད་རྗེས་སུ་ལྟ་བ་ནི་རྣམ་པ་གསུམ་སྟེ། ལུས་ཀྱི་དབང་དུ་བྱས་ནས་ཐོས་པ་ལས་བྱུང་བ། ད་ཐོས་བསམ་སྒོམ་གསུམ་སྐོར་ཟེར། ཐོས་པ་ལས་བྱུང་བ་དང་བསམ་པ་ལས་བྱུང་བ་དང་སྒོམ་པ་ལས་བྱུང་བའི་ཤེས་རབ་གང་ཡིན་པ་དེ་ཟེར། དྲན་པ་ཉེར་བཞག་ངོ་བོ་ཤེས་རབ་བཞག་གི་ཡོད་རེད་བ། དེ་བྱས། ཤེས་རབ་གང་ཡིན་པ་དེ། ཤེས་རབ་དེས་ལུས་ཐམས་ཅད་དུ་ཡང་དག་པ་ཁོ་ནར་ཉེ་བར་རྟོག་ཅིང་། ཀུན་ཏུ་རྟོག་པར་བྱེད། རྗེས་སུ་རྟོག་པར་བྱེད། རྗེས་སུ་རྟོག་པར་བྱེད་པའོ། ད་དེ་ཡང་དག་པ་ཁོ་ནར་ཉེ་བར་རྟོག་ལབ་དུས་སྐབས་དེ་ལ་ཡ་ད་ཁོ་རང་ལུས་ཁོ་རང་གི་ངོ་བོ་ག་རེ་ཡིན་པ་ཇི་མ་ཇི་བཞིན་རང་འཇགས་བཞག་པ་མ་གཏོགས། དེ་ལ་ཡ་དགག་སྒྲུབ་དང་ལེགས་ཉེས་ཀྱི་རྩ་ནས་སྒྲོ་མ་བཏགས་པ། འོ་ད་འདི་གི་གོ་བ་དེ་ལེན་དགོས་འདུག་བ། ད་དེ་ལ་དྲན་པ་ནི། ད་དེ་ཨ་ན་དྲན་པ་ག་འདྲ་ཟེར་ཟེར་ན། དྲན་པ་ནི་ལུས་ཀྱི་དབང་དུ་བྱས་ནས་ཆོས་གང་དག་བཟུང་བའི་ཆོས་དེ་དག་ཁོ་ནའི་དོན་བསམ་པ་གང་ཡིན་པ་དང་། དེ་ཁོ་ན་དེ་ཁོ་ན་དེ་དོན་དགོས་འདུག་ཁོ་གཅིག་ལུས་ལ་དམིགས་ཡོང་དུས་ག་ལ་གང་དམིགས་བྱའི་ལུས་དེ་ཁོ་རང་ངོ་བོ་ཁོ་རང་གང་བཞག་བཞག་པ་མ་གཏོགས། དེ་ལ་ཡ་ད་ཁྱད་ཆོས་གསར་པ་སྣོན་པ་བརྒྱབ་བྱས། ཨ་ནི་ལེགས་ཉེས་དང་དགའ་སྡུག་དང་བདེ་སྡུག་སྐད་ཆ་རྩ་ནས་མི་དགོས་བྱས་བྱས། ཁོ་ནའི་དོན་བསམ་པ་གང་ཡིན་པ་དང་། གང་དག་བསྒོམས་པས་མངོན་སུམ་དུ་བྱས་པའི་ཚིག་འབྲུ་དང་། ད་གང་ལྟར་ཚིག་གི་ཐོག་ནས་བསམ་བློ་བཏང་པ་ཡིན་ན་ཟེར་གི་རེད། ཚིག་གི་ཐོག་ནས་བསམ་བློ་བཏང་པ་ཡིན་ན་དོན་དག་མངོན་སུམ་དུ་བྱས་པ་དེ་སེམས་ཀྱིས་མི་བརྗེད་པ་གང་ཡིན་པའོ། ད་གང་ལྟར་ཅིག་ལུས་ལ་དམིགས་བྱས་དེ་བྱས་ཡོང་དུས་ག་ལ། ད་དྲན་པའི་ངོ་བོ་དེ་མི་བརྗེད་པ་རེད་བ། ད་གང་ལྟར་དྲན་པའི་བྱེད་ལས་དེ། དྲན་པའི་བྱེད་ལས་དེ་མི་བརྗེད་པ་ཡིན་ཙང་། ད་ཉེ་བར་བཞག་པའི་དོན་དེ་ག་རེ་ཟེར་ལབ་ན་ནི། བདག་གིས་ཆོས་དེ་དག་ལེགས་པར་བཟུང་ངམ་འོན་ཏེ་མ་ཡིན། ད་ཤེར་ཕྱིན་གྱི་བྱ་ར་ལས་དགོས་འདུག་བ། ཤེས་རབ་ཀྱིས་དེ་དག་དེ་དང་དེ་དག་ལེགས་པར་བརྟགས་སམ་འོན་ཏེ་མ་ཡིན། རྣམ་པར་གྲོལ་བས་དེ་དག་ལེགས་པར་རེག་སམ་རེག་པར་བྱས་སམ་འོན་ཏེ་མ་ཡིན་ཞེས་དྲན་པ་ཉེ་བར་བཞག་པ་དེས་ད། གང་ལྟར། ལེགས་པར་བཟུང་བ་དང་ཤེས་རབ་ཀྱིས་བརྟགས་པ་དང་རྣམ་པར་གྲོལ་བས་ལེགས་པར་རེག་པ་དང་། འདི་འདྲའི་གི་ཁྱད་པར་བྱས་བྱས་ད་གང་ལྟར་ཤེས་བཞིན་གྱི་བྱ་ར་བྱེད་སྟངས་འདི་རེད་དོ་བ། ཤེས་བཞིན་གྱི་བྱ་ར་བྱས་ནས་ད་ངས་འདི་ལྟ་གི་འདུག་ལྟ་གི་མི་འདུག་བཟུང་འདུག་བཟུང་མི་འདུག་ངས་རེག་གི་འདུག་རེག་གི་མི་འདུག་ཟེར་བྱས་འདུག་ཤེས་བཞིན་གྱི་བྱ་ར་བྱས་དེ་རེད་བ། ད་ད་ལྟ་དེང་རབས་ཀྱི་སེམས་དེ་དྲན་པ་ཉེར་བཞག་གི་སྒོམ་རྒྱག་ཡ་དེ་ད་འདི་ནང་ལ་ཡོད་པ་ནང་བཞིན་རེད། ད་འདི་ད་ཁྱད་པར་ག་རེ་ཡོད་རེད་ཟེར་ལབ་ན། ནང་པའི་གཞུང་ནས་གསུངས་བཞག་པ་འདི་དྲན་པ་ཉེར་བཞག་གི་སྒོམ་སྟངས་འདི་གཅིག་པོ་རེད་གསུང་གི་ཡོད་མ་རེད་བ། ད་དེང་སང་དྲན་པ་ཉེར་བཞག་དེ་དེང་རབས་ཀྱི་དྲན་པ་ཉེར་བཞག་སྒོམ་མཁན་ད་འདི་གཅིག་པོ་རེད་ཟེར་བ་རེད། ད་Mindfulness་ན་དེ་མ་གཏོགས་འགྲོ་ས་ཡོད་མ་རེད། ད་དེའི་དཀའ་ངལ་འཕྲད་དགོས་རེད་ཁོ་ཚོ། ད་འདི་རྐྱང་རྐྱང་བྱས་པས་ན་བླང་དོར་དང་འདི་ཚོ་སྐད་ཆ་ག་གེ་ཡོད་མ་རེད་བ། ཁོ་ད་ལྟ་བའི་ཉམས་མྱོང་ཁོ་རང་རང་ལ་ཡང་དམིགས་བྱས། ད་ལུས་དྲན་པ་ཉེར་བཞག་རུ་ཅིག་བསྒོམས་པས་ན། ད་ལྟ་བའི་ལུས་རང་ལ་དམིགས་ནས་ཨ་ནི་ལུས་དེ་ལ་ག་རེ་ཡིན་ནའི་ཁོ་རང་རང་གི་ངོ་བོ་རྐྱང་རྐྱང་ལ་བལྟས་བྱས། ད་དེ་མ་བརྗེད་པ་བྱས་ཅིག་དེ་འདྲ་ཅིག་དགོངས་པ་བཞེས་དགོས་རེད་བ། ད་འདི་ཡང་ང་ཚོ་འགའ་ཤས་ཀྱི་རྩ་ནས་གཞུང་ནང་ལ་ཡོད་མ་རེད་ཟེར་ནས་ཁོ་ཚོ་འདི་དེང་རབས་ཀྱི་དེ་ལ་ཡང་སྐྱོན་བརྗོད་བྱེད་ཀྱི་ཡོད་རེད། ད་ཡང་འདི་ངས་ཀྱི་ཁོ་ཚོ་རྒྱབ་སྐྱོར་བྱེད་ཀྱི་ཡོད། དེ་རྩ་བ་ནས་མེད་པ་ད་མ་རེད། ནས་ལྷག་པར་དུ་ང་རང་ཚོའི་བོད་བརྒྱུད་ནང་བསྟན་ལ་བྱས་པས་ན་ཐ་ན་དེ་དང་དེ་དང་ཆ་འདྲ་བ་ཅིག་ང་ཚོ་ཕྱག་ཆེན་གྱི་ཉམས་ལེན་ནང་ཐོན་གྱི་འདུག་བ། ཅིག་པཎ་ཆེན་བློ་བཟང་ཆོས་རྒྱན་གྱི་ཕྱག་ཆེན་གྱི་ཉམས་ལེན་ལ་གཟིགས་དང་། ལྷག་པར་དུ་བཀའ་བརྒྱུད་ཀྱི་ཕྱག་ཆེན་གཞུང་ནང་ལོགས་ལ་ཡ། ཨ་ནི་ག་འདི་ད་ལྟ་བའི་ཤེས་པ་སོ་མའི་སྒང་ལ་ལྷན་ནེ་བཞག་ཡ་བྱས། ཨ་ནི་འདས་པའི་ག་ས་མ་འོངས་པའི་སྔུན་མི་བསུ། ད་ལྟ་བའི་རྗེས་མི་གཅོད། ཨ་ནི་ད་ག་ས་འདས་པའི་རྗེས་མི་གཅོད། མ་འོངས་པའི་སྔུན་མི་བསུ། ད་ལྟ་བའི་ཤེས་པ་འབའ་ཞིག་གི་སྒང་ལ་ཡ་སོ་ནས་གནས་ཡ་དེ། ད་དེ་ལ་ཡ་དགག་སྒྲུབ་དང་ལེགས་ཉེས་དང་དགེ་སྡིག་དང་དེ་འདྲའི་གི་རྣམ་རྟོག་གང་གིས་ཡང་རྗེས་སུ་མ་འབྲངས་པ། ཨ་ནི་ཤེས་པ་ཁོ་རང་གི་ངོ་བོ་ལ་བལྟས་བྱས། ཨ་ནི་འདུག་བལྟས་བྱས། ཨ་ནི་ཅིག་རྣམ་པར་རྟོག་པ་དང་སོགས་པ་གང་དང་གང་སྐྱེས་པས་ནས་ཁོ་རང་ངོ་བོ་ལ་བལྟས། ཁོ་ངོས་བཟུང་། ཨ་ནི་ཁོའི་རྗེས་སུ་མ་འབྲངས་པ་བྱས། ཁོ་བཀག་ཡང་མ་བཀག་པ་བྱས། ཨ་ནི་ཁོ་གློད། ཡང་ཅིག་ག་རེ་ག་རེ་ཤར་གྱི་འདུག་ནས་ཁོ་རང་རང་གི་ངོ་བོ་ལ་བལྟས། ཁོ་ངོས་འཛིན་བྱས། ཨ་ནི་ཁོ་ལ་ཡ་ཅིག་དག་པ་སྟེར་ཡ་དང་། ཅིག་ཤིང་ག་ད་མེ་འབར་བ་ལ་ཤིང་བཞག་པ་སྣོན་པ་བརྒྱབ་ཟེར་གྱི་རེད། དེ་འདྲ་མ་ཡིན་པ་བྱས། ཁོ་རང་རང་གི་ངོ་བོ་ལ་བལྟས་ཡོང་དུས། ཅེ་རེ་བལྟས་ཡོང་དུས་ནམ་ཞིག་ཅིག་ལ་ཡ་ཁོ་ཡལ་འགྲོ་གི་ཡོད་རེད་བ། ད་ལྟ་འདི་ང་ཚོ་པཎ་ཆེན་རིན་པོ་ཆེ་ཕྱག་ཆེན་གྱི་རྩ་བ་ནང་ལོགས་ལ་ཡ་འགྲེལ་པ་ནང་ལོགས་ལུང་དྲངས་གནང་ཡོད་པ། དེ་ས་ར་ཧ་གི་ལུང་དྲངས་བྱས། གང་ལྟར་ཅིག་གྲུ་གཟིངས་སྒང་ལ་ཡོད་བསྡད་པའི་བྱ་རོག་ཅིག་རྒྱ་མཚོའི་དཀྱིལ་ལ་ཡོད་ན། གྲུ་གཟིངས་དེ་རྒྱ་མཚོའི་དཀྱིལ་ལ་ཡོད་ན། ཁོ་འཕུར་ཁ་བྱས་པས་ནས་སྐོར་ར་ག་ས་ག་ལ་བརྒྱབ་བྱས་ཚུར་ལོག་ཡོང་གི་རེད། རེད་བ། ཁོ་འགྲོ་ས་སུ་ག་ཡོད་མ་རེད། ད་རྒྱ་མཚོ་ཆེ་ཐག་ཆོད་ཆོད་འགྲོ་ས་མེད་དུས་ཁོ་ཚུར་ལོག་ཡོང་གི་རེད། དེ་ནང་བཞིན་ཨ་ནི་སེམས་ནང་ལ་ཤར་བའི་རྣམ་རྟོག་དེ་གྱད་དེ་ག་ད་ཅིག་སེམས་ཀྱི་ཐོག་ནས་འཁྲུལ་རྟོག་ཁ་པོ་ཞེ་པོ་ཤར་བས་ནས་ཁོ་རང་རང་ལ་ཡང་ཁོའི་གཞུག་གུ་མ་འགྲོ་བ་བྱས། ཁོ་རང་རང་གི་ངོ་བོ་ལ་བལྟས་པས་ན་ཨ་ནི་སེམས་ཀྱི་ནང་ལ་ཤར། སེམས་ཀྱི་ནང་ལ་མར་ཞི་ཡོང་གི་རེད། ད་ལྦུ་བ་དེ་གྱད་དེ་ཆུའི་རླབས་དེ་གྱད་དེ་ཆུ་ལས་བྱུང་ཆུ་ལ་ཡལ་ཟེར་གྱི་རེད་བ། ད་དེའི་དགོངས་པ་བཞེས་བྱས། ད་དེ་ཚོ་དེ་ང་ཚོ་ཕྱག་ཆེན་གྱི་ཉམས་ལེན་ནང་ལོགས་ལ་དཔེ་ཁ་གསལ་པོ་ཡོད་རེད། ད་ད་ལྟ་འདི་དེང་རབས་ཀྱི་Mindfulness་སྒོམ་ཡས་ཀྱི་ཆ་ཤས་གཅིག་དེ་འདི་འདྲ་པོ་ཡོད་རེད། ད་ད་ལྟ་འདི་ཁོ་ཚོ་ང་རང་ཚོ་གཞུང་གི་ནང་ལོགས་ལ་ཡ་ཁུངས་རྩ་ནས་མེད་པ་དེ་འདྲ་མ་རེད། འདི་འདྲའི་གི་སྒོམ་གྱི་ཐོག་ནས་ཏན་ཏན་ཕན་ཕན་གྱི་ཡོད་རེད། གལ་སྲིད་ན་ཁོ་ཅིག་ང་ཚོ་དཀའ་ངལ་མང་པོ་ཅིག་རྣམ་རྟོག་རྒྱག་ཡས་ལ་ཕྱིན། རྣམ་རྟོག་ཤར་ཡོང་དུས་ག་ལ་རྣམ་རྟོག་ལ་རྣམ་རྟོག་གི་ངོ་བོ་མ་འཛིན་པ་བྱས། རྣམ་རྟོག་གི་ཡུལ་ལ་བདེན་པ་འཛིན་ནས། རྣམ་རྟོག་གི་ཡུལ་ལ་བདེན་པ་འཛིན་བྱས་ནས་གང་ལྟར་ང་ཚོ་ཧ་གོ་གི་འདུག་དཔེར་ན་ཅིག་མི་གཅིག་མཉམ་པོ་དུས་རྒྱུན་ནས་སྣང་བ་རྩ་ནས་འགྲོ་གི་མེད་ན་ཁོ་མཉམ་པོ་རྒྱག་རེས་ཤོར་བས་ན་དེའི་གཞུག་གུ་དེ་ཕར་ཙམ་ཅིག་རིང་ག་ཨ་ནི་ཁོ་ད་ཁོས་ད་ཅི་གཅིག་ལབ་སོང་། ངས་འདི་ལབ་གི་ཡོད། ད་ཨ་ཁ་ང་བྱས་ཚར་ཤག་ད་ཡང་ཁོ་གཅིག་ལབ་སོང་། ད་ག་དུས་ནས་འདི་ལབ་བསྡད་ཀྱི་འདུག་ད་འདི་གཅིག་གཅིག་མ་བྱས་ན་འགྲིག་གི་མི་འདུག་འདུག་རྣམ་རྟོག་འཁོར་ལོ་བསྐོར་བསྡད་ཀྱི་ཡོད་རེད་བ། རྣམ་རྟོག་འཁོར་ལོ་བསྐོར་བྱས་རྣམ་རྟོག་གི་ཡུལ་དེ་ང་རང་ཚོ་བདེན་པ་འཛིན། བདེན་པ་འཛིན་བྱས་ནས་ཁོའི་གཞུག་གུ་རྒྱུག་བསྡད་ཀྱི་ཡོད་རེད་བ། ད་དེ་འདྲའི་གི་སྒོམ་གྱི་ཐོག་ནས་ཅིག་རྩལ་རབ་སྦྱངས་ཡོང་དུས་ག་ལ། རྣམ་རྟོག་ལ་རྣམ་རྟོག་ངོས་འཛིན་བྱས། ཁོའི་གཞུག་གུ་མ་འགྲོ་བ་བྱས། གོམ་པ་ཕྱི་འཐེན་བརྒྱབ་ནས་ཕྱི་ལོགས་ནས་བལྟས་པའི་བཟོ་འདྲ་ལྟ་ཐུབ་ཀྱི་ཡོད་རེད་བ། ཅིག་གང་ལྟར་ཤེས་བཞིན་གྱི་ང་ཚོའི་ད་ལྟ་ལྟ་ཁྲིད་འདི་ཚོ་ནང་ལ་ཡོང་གི་ཡོད་པ། བློ་ཡི་ཟུར་གཅིག་ནས་ཟེར་གྱི། བློ་ཡི་ཟུར་གཅིག་ནས་ལྟ་ཅིག་བལྟས་པས་ན་ཟེར་གྱི། འདི་འདྲ་པོ་ཆགས་ཀྱི་ཡོད་རེད། ད་བློ་དུམ་བུར་བུར་གཉིས་བཏང་། རྣམ་རྟོག་ཤར་ཡོང་དུས་ཀ་བློ་ཡི་ཟུར་གཅིག་ནས་རྣམ་རྟོག་ཁོ་རང་ལ་ཡང་བལྟས་བྱས། རྣམ་རྟོག་གི་གཞུག་གུ་མ་འགྲོ་བ་བྱས་སྒོམ་སྟངས་ཅིག་ཤེས་ཀྱི་ཡོད་རེད་བ། ད་འདི་ཚོ་འདྲ་པོ་ཡོད་རེད། ད་འདི་འདྲའི་གི་ཐོག་ནས་ད་ལྟ་depression་ན་མཁན་ལ་ཡང་ཕན་ཐོགས་ཆེན་པོ་ཡོང་དགོས་པའི་རྒྱུ་མཚན་གཅིག་དེ་ག་རེ་ལབ་པས་ན། depression་ན་མཁན་དེ་གི་དེ་ད་སེམས་མ་སྐྱིད་པ་རེད་བ། སེམས་མ་སྐྱིད་པ་ཡོང་དུས་ག་ལ་ཁོ་ཚོ་རྣམ་རྟོག་ཚ་པོ་བྱས། ཨ་ནི་གཅིག་དཀའ་ངལ་གཅིག་འཕྲད་ཚར་བའི་གཞུག་གུ་དེ་རྣམ་རྟོག་གི་འཁོར་ལོ་བསྐོར་བྱས། དེ་འཁོར་ལོའི་ནང་ལ་ཚུད་བསྡད་ཀྱི་ཡོད་རེད་བ། ད་ད་ལྟ་དྲན་པ་ཉེར་བཞག་སྒོམ་པ་དེ་གིས་ག་རེ་ལབ་དགོས་རེད་ཟེར་ན། ཁོ་ཚོ་ལ་ཡང་རྣམ་རྟོག་རྣམ་རྟོག་ངོས་འཛིན་བྱེད་ཡ་ཅིག་ལབ་དགོས་རེད། ཐབས་ཤེས་ཅིག་རྣམ་རྟོག་རྣམ་རྟོག་ཡིན་པ་ངོས་འཛིན་བྱེད་ཡ་ཅིག་དེ་ཡང་རྣམ་རྟོག་གི་གཞུག་གུ་མ་འབྲང་བ་བྱས། ཚུར་ཟུར་དུ་བསྡད་ནས་ལྟད་མོ་བལྟས་པ་ནང་བཞིན། ཟུར་ནས་ཕར་བལྟས་པ་ནང་བཞིན་ལྟ་ཡོང་དུས་ག་ལ་ཨ་ནི་ཁོའི་ཨེ་ནར་ཇི་རེད་པ་དེ་འོག་ལ་ཚུད་ཀྱི་ཡོད་མ་རེད་བ། དེ་འདྲའི་གི་ཐོག་ནས་ཨ་ནི་ཁོ་ཚོ་ལ་གོ་སྐབས་ཅིག་རག་གི་ཡོད་རེད། གཞན་ད་ལྟ་འདི་ཌི་པི་རེ་ཤན་ཡོང་ཡས་ཀྱི་ཌི་པི་རེ་ཤན་བསྐྱར་དུ་ཡོང་ཡས་དེ་མང་པོ་ཅིག་རྣམ་རྟོག་གི་རེད་འདུག་བ། ཅིག་སེམས་མ་སྐྱིད་པ་བྱས། ཨ་ནི་མ་སྐྱིད་པ་འདི་སྒང་ལ་རྐྱེན་ངན་ཅིག་འཕྲད་ཚར་སོང་ན་ཨ་ནི་ཁོ་རང་སྒང་ལ་དམིགས་བྱས་རེད་བ། ཅིག་ག་དུས་ནས་སྡུག་ས་རྐྱང་རྐྱང་ལ་བསམ་བཏང་དེ་ཉིད་ཅིག་དེ་འདྲའི་ཅིག་གནས་ཚུལ་ཤར། ཨ་ནི་ཁོ་སེམས་ཀྱི་འོག་ལ་མནན་བྱས་ཨ་ནི་རྣམ་རྟོག་རྒྱ་ཡན་དུ་སོང་ཡོང་དུས་ག་ལ་དཀའ་ངལ་འཕྲད་ཀྱི་ཡོད་དུས་ག་ལ་དྲན་པ་ཉེར་བཞག་སྒོམ་པའི་བསླབ་ནས་ཁོ་ཚོར་ཐབས་ལམ་གསར་པ་ཅིག་སྤྲད་བྱས། འདི་འདྲའི་དཀའ་ངལ་འཕྲད་པའི་སྐབས་ལ་ལམ་སང་གོམ་པ་ཕྱིར་འཐེན་བརྒྱབ་བྱས་ལྟ་ནས། ཨ་ནི་རྣམ་རྟོག་རྣམས་དེ་རྣམ་རྟོག་རེད། དེ་ངས་ཡིད་ཆེས་བྱེད་དགོས་ཡོད་མ་རེད། ང་རང་རྟོག་པས་བཟོས་ཀྱོག་རེད་ཟེར་བྱས། དེ་འདི་འདྲ་རེད་འདུག་ཨ། ད་དེ་ཚོ་རེད་དེ་ཡང་ཁོ་ཕྱོགས་གཅིག་ནས་བལྟས་ན། ཅིག་སྡུག་བདེ་པོ་ཅིག་སླ་པོར་བཟོས་པའི་ར་བ་ཅིག་ཆགས་ད་ཆགས་པ་རེད་དེ། ཡང་ཕྱོགས་གཅིག་ནས་བལྟས་ན་ཁོ་ཚོ་དེ་ཁེ་བཟང་ར་ཅིག་ག་ལ་གང་འཚམ་རག་ཡོད་རེད། རག་པ་དེ་གི་དངོས་གནས་དྲང་གནས་ཕན་ཁ་ཡོད་ལག་ཡོད་ཕན་ཐོགས་བསྡད་ཡོད་རེད་བ། ཁ་ཡོད་ལག་ཡོད་ཕན་ཐོགས་བསྡད་ཡོད་དུས་ག་ལ་ཨ་ནི་ད་ལྟ་ནུབ་ཕྱོགས་ལ་ཡང་ཕྱིས་སུ་ག་ད་ནང་པའི་ཆོས་ཚོགས་དེ་ཚོ་ལ་སྒོམ་རྒྱག་ག་ཡོང་མཁན་མང་པོ་ཅིག་དྲན་པ་ཉེར་བཞག་གི་སྒོམ་ཤེས་རོགས་བྱེད་ན་བསམ་གྱི་ཡོང་བསྡད་མཁན་དེ་འདྲ་ཡོད་རེད་ད། དེ་ཚོ་འདི་ཐོག་མར་དུ་བ་ནས་དེ་ཚོ་བསླབ་ཐུབ་པ་ཡིན་ན་ཕན་གྱི་རེད་བ། ད་མི་དེ་དྲན་པ་ཉེར་བཞག་འདི་ཚད་མཐོ་ཤོས་རེད་ད་འདུག་ཟེར་ནས་ནི་སྒོམ་སྟངས་ཤེས་པ་ཡིན་ན་ནི་ཕལ་ཆེར་ཧ་ལམ་ད་མ་སོང་ནས་སེམས་ཀྱི་ངོ་བོ་རྟོགས་པ་དང་ལྟ་བ་རྟོགས་པའི་གནས་ཚུལ་ཤེས་ད་ནི་གནས་ཚུལ་ཁག་ཁག་རེད་བ། ད་འདི་འགྲིག་གི་ཡོད་མ་རེད་བ། དེ་ཙང་དེ་ངས་ད་ལྟ་དྲན་པ་ཉེར་བཞག་དེང་རབས་ཀྱི་དྲན་པ་ཉེར་བཞག་སྐོར་ལ་ཁྱབ་སྤེལ་བྱེད་མཁན་ཚོ་ལ་ངས་ཁོ་ཚོ་ལབ་གི་ཡོད། འགའ་ཤས་འགའ་ཤས་ཀྱིས་ད་ཁོ་ཚོ་ཡང་འདི་དཔེ་ནང་ཆོས་ཀྱི་སྒོམ་གྱི་སྙིང་པོ་ཚང་མ་འདི་ནང་འདུས་བསྡད་ཡོད་རེད་ཟེར་ལབ་ཀྱི་འདུག་བ། ངས་འདི་ཡོང་ཡ་ཡོད་མ་རེད་ཟེར་ལབ་ངས། ཡང་ན་འདི་དཔེ་དེ་སེ་ཁུ་ལར་ག་ད་ཆོས་དང་མ་འབྲེལ་བ་ཅིག་གི་སྒོམ་གྱི་ནང་པ་ནས་ཚུར་ལེན་བཞག་པ་དཔེ་སེ་ཁུ་ལར་ཡིན་ཟེར་ལབ། དེ་མེད་ན་ནི་འདི་ནང་པའི་སྒོམ་རེད་ཟེར་ལབ། ད་གཉིས་ཀ་ལ་ཡ་ཡོད་མ་རེད། རེད་བ། དེ་ཤེས་ཡང་འགའ་ཤས་ཀྱིས་དེ་ཕི་ནས་ཚུར་འགྲུལ་བྱས་ད་ལྷག་མ་ལྷག་བཞག་པ་དེ་ཁོ་རིག་གཞུང་དང་འབྲེལ་བ་ཡོད་བསྡད་པ་བྱ་ར་བ་ར་དེ་འདྲ་རེད། གནད་འགག་ཞེ་དྲག་གང་ཡང་ཡོད་མ་རེད། ད་ནང་པའི་སྒོམ་གྱི་སྙིང་པོ་ཚང་མ་འདི་ནང་འདུས་ཚར་ཡོད་རེད་ཟེར་འདི་འདྲ་ཟེར་མཁན་ཡོང་གི་འདུག་བ། ད་འདི་ཚོ་ཡང་གོ་ལོག་རེད། དྲན་པ་ཉེར་བཞག་སྒོམ་ནང་པའི་ནང་ལོགས་ལ་ཡ་གཏིང་ཟབ་པོ་རིམ་པ་མང་པོ་ཡོད་རེད། ད་ནི་ཉན་ས་གཟིགས་པ་ཡིན་ན་ཉན་ས་ནང་ལོགས་ལ་ཡ་དྲན་པ་ཉེར་བཞག་གི་སྒོམ་གྱི་རྣམ་གྲངས་མང་པོ་ཞིག་གསུངས་ཤག་གཅིག་གསུངས་འདི་ཞིག་ཡང་རྣམ་གྲངས་གཞན་ཡང་ཟེར་ཡང་གཅིག་གསུངས་ཡང་རྣམ་གྲངས་གཞན་ཡང་ཟེར་བྱས་དྲན་པ་ཉེར་བཞག་གི་སྒོམ་གྱི་རྣམ་གྲངས་དེ་མང་པོ་ཞེ་པོ་ཅིག་ཉན་ས་ནང་འདུག་བ། ད་འདི་ཡང་ཡོད་རེད་ད། འདི་ད་ལྟ་འདི་དེང་རབས་ཀྱི་སྒོམ་མཁན་ཚོའི་སྒོམ་སྟངས་ད་ག་རང་རེད། ད་ཡང་དེང་རབས་ཀྱི་སྒོམ་མཁན་འདི་གཞུང་གི་ནང་ལོགས་རྩ་ནས་ཡོད་མ་རེད་ཟེར་ལབ་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། ད་འདི་ཁོ་རིམ་པ་དང་པོའི་གནས་སྐབས་ལ་ཡ་ཨ་ནི་ཁོ་ལེགས་ཉེས་དང་དགའ་སྡུག་དང་དགེ་མི་དགེ་གི་རྣམ་དབྱེ་རྩ་ནས་མ་ཕྱེ་བ་བྱས་སེམས་ལྷན་ནེ་བཞག་ཡས་ཅིག་དང་ཨ་ནི་ཁོ་ཅིག་ད་ལྟ་བའི་ཉམས་མྱོང་ཁོ་རའི་སྒང་ལ་ཡང་བློ་བབས་བྱས་ཨ་ནི་རྟོགས་པ་འཆར་ཡོང་དུས་ག་ལ་ད་ནི་འདི་ཨ་ནི་ག་ད་ཅིག་རྟོག་པའི་རྗེས་སུ་མ་འབྲངས་པ་ཅིག་ནི་ཁོ་རང་གི་ངོ་བོ་ལ་བལྟས་བྱས་ངོས་འཛིན་བྱེད་ཐུབ་ཡས་ཅིག་ཡོང་དུས་ག་ལ་ག་ལ་གང་འཚམ་གྱི་ཡང་ཅིག་མྱོང་བ་ཅིག་སྤྲད་ཀྱི་ཡོད་རེད་བ། ད་འདི་ཡིན་ཡང་གནད་འགག་རེད་ཤག་འདི་ཅིག་མཁྱེན་དགོས་འདུག་སོ་སོ་སྒེར་གྱི་ཐོག་ནས་ཆ་བཞག་པ་ཡིན་ནའི་ངས་དྲང་པོ་ཞུ་དགོས། ང་རང་སྒེར་གྱི་ཉམས་ལེན་ལ་ཡ་ད་ལྟ་པཎ་ཆེན་བློ་བཟང་ཆོས་རྒྱན་གྱི་ཕྱག་ཆེན་གྱི་ད་ལྟ་འདིའི་སྒོམ་འདི་ཞེ་པོ་ཅིག་ཕན་པོ་བྱུང་། དྲང་པོ་ཞུ། དེ་དུས་ཚོད་མང་པོ་འགོར་མཁན་ཅིག་རེད་མི་འདུག་འདི་ཡང་འདི་རྗེས་མ་ད་ལྟ་ཤར་སྐལ་ལྡན་རྒྱ་མཚོ་གི་གསུང་འབུམ་བོད་ནས་པར་བརྒྱབ་པའི་ནང་ལོགས་ལ་ཡ་ཕྱག་ཆེན་ཉམས་ཁྲིད་དེ་འདྲ་གཉིས་འདུག་ཕྱག་ཆེན་ཉམས་ཁྲིད་གཅིག་ནང་ལོགས་ལ་ཤར་སྐལ་ལྡན་རྒྱ་མཚོ་གིས་འདི་གསུངས་བཞག་ད་ལྟ་དགའ་ལྡན་སྒོ་ལ་ཡ་སྐྱབས་རྗེ་ད་འདི་པཎ་ཆེན་བློ་བཟང་ཆོས་རྒྱན་ཕེབས་བྱས་ཨ་ནི་ཕྱག་ཆེན་ཁྲིད་གནང་བ་རེད། ཨ་ནི་ཕྱག་ཆེན་ཁྲིད་གནང་བའི་རྐྱེན་གྱིས་ཨ་ནི་དཔེ་སྒོམ་ཆེན་པ་མང་པོ་བྱུང་བྱས་འགའ་ཤས་ཟླ་བ་ཟླ་བ་ནང་ལ་ཡ་རྟོགས་པ་སྐྱེ་མཁན་བྱུང་ཡོད་རེད། ཨ་ནི་རི་ཁྲོད་ཕེབས་མཁན་བྱུང་ཡོད་རེད་ཟེར་འདི་ནང་བྲིས་ཤག་འདིའི་སྒོམ་འདི་གཙོ་བོ་ད་ལྟ་འདི་རེད་དོ། སེམས་རྣལ་དུ་ཕབ་བྱས་ཀུན་རྫོབ་པའི་སེམས་ཀྱི་ངོ་བོ་ཟེར་ཏེ། ཀུན་རྫོབ་པའི་སེམས་ཀྱི་ངོ་བོ་དང་ད་ལྟ་བའི་ཤེས་པ་སོ་མ་སྒང་ལ་ཡ་བསྡད་ནས་རྣམ་རྟོག་ལ་རྣམ་རྟོག་གི་ངོ་བོས་འཛིན་བྱས་རྣམ་རྟོག་གི་གཞུག་གུ་མ་འགྲོ་ཡས་ཀྱི་སྒོམ་འདི་རེད་དོ་བ། ད་འདི་ང་ཚོ་ལས་དང་པོ་པ་གིས་ག་ལ་གང་འཚམ་སྒོམ་པ་ཡིན་ན་བྲོ་བ་ཏོག་ཙམ་མྱང་ཡ་ཡོད་དེ་ཉིད་ཅིག་རེད་ཤག་ཨ་ནི་ཁོ་དེའི་ཐོག་ནས་ཡང་ཅིག་ཉོན་མོངས་པའི་སྟངས་འཛིན་བྱེད་ཡ་དང་ཅིག་ཨི་མོ་ཤན་རེ་གུ་ལེ་ཤན་ཅིག་ཁོང་ཁྲོ་དང་དེ་ཚོ་སྟངས་འཛིན་བྱེད་ཡ་ལ་ཏན་ཏན་ཕན་ཐོགས་ཆེན་པོ་ཡོད་དེ་ཉིད་ཅིག་རེད་ཤག་ད་དེ་ཚོ་བྲིས་ཏེ་ཡང་མཁྱེན་པ་ཡིན་ན། འཕེན་པ་གསུངས་པའི་སྐབས་ལ་ཡང་མའིན་ཌ་ཕུལ་ནེ་སི་སྐབས་ལ་བཤད་རོགས་ཞེས་ཟིན་འདིར་ཡོང་གི་རེད་བ། ད་མི་མའིན་ཌ་ཕུལ་ནེ་སི་དེ་སོང་། འདིའི་སྒང་ལ་ནི་ནང་པ་རང་གི་ཡང་ཚད་མཐོ་བའི་མའིན་ཌ་ཕུལ་ནེ་སི་ཡོད་རེད་བ། ད་ཐ་ན་འདི་ལུས་ཚོར་སེམས་ཆོས་བཞི་ལ་དམིགས་པའི་ནི་གཙང་བདེ་རྟག་བདག་ཏུ་འཛིན་པའི་བློ་ལྡོག་སྟངས་དང་མི་སྡུག་པ་སྒོམ་པ་དེ་གི་ཚང་མ་ལུས་མི་སྡུག་པ་སྒོམ་པ་དེ་གི་ཚང་མ་མའིན་ཌ་ཕུལ་ནེ་སི་ནང་དྲན་པ་ཉེར་བཞག་ནང་ནང་པའི་དྲན་པ་ཉེར་བཞག་ནང་ཚུད་བསྡད་ཀྱི་ཡོད་རེད་བ། ད་དེ་ཚོ་བྲིས་ཏེ་ཡང་ཏོག་ཙམ་མཁྱེན་ན་ཡག་པོ་འདུག་བསམ་གི་འདུག་ཡང་འཕེན་པ་དེང་སང་མའིན་ཌ་ཕུལ་ནེ་སི་དེ་ཞེ་དྲག་ཁྱབ་ཆེན་པོ་རེད། ད་མའིན་ཌ་ཕུལ་ནེ་སི་བསླབ་པའི་སྐབས་ལ་ཡང་ཁོ་ཚོ་ད་མགོ་ནས་མར་རིམ་པ་རིམ་པ་བྱས་ནས་བསླབ་དགོས་རེད་བ། བསླབ་དུས་སྐབས་ལ་ཡང་ཨ་ནི་སེམས་མར་ལྷིང་འཇགས་ཡག་གི་ཐབས་ཤེས་ཅིག་བསླབ་དགོས་ཀྱི་ཡོད་རེད། དེ་ཙང་ངས་འདུག་སེ་བལྟས་པས་ན་ལས་དང་པོ་པའི་སྒོམ་ལ་ཡང་ཆ་ཤས་ར་བ་ཅིག་གསུམ་ཙམ་ཕྱེ་དགོས་ངེས་ར་བ་ཞིག་མཐོང་གི་འདུག་ གཅིག་དེ་སེམས་མར་ལྷིང་འཇགས་ཡ་དེ་བྱས། ཅིག་ང་རང་ཚོ་དུས་རྒྱུན་གྱི་ཤེས་པ་དེ་ཕར་འཁྲུག་བསྡད་ཡོད་རེད་བ། ཨ་ནི་ཅིག་སྒོམ་རབ་རྒྱག་ཡ་གི་མཚམས་སླེབས་སོང་། དང་པོ་རིམ་པ་དང་པོ་དེ་སེམས་མར་རྣལ་དུ་ཕབ་བྱས་སེམས་མར་ལྷིང་འཇགས་དགོས་ཀྱི་ཡོད་རེད་བ། ད་འདིའི་ཐབས་ལམ་ལ་ཡ་ང་ཚོ་དཔེར་ན་རླུང་རོ་དགུ་ཕྲུག་ཏུ་བསལ་བ་ཟེར་ལབ་བྱས། ཉམས་ལེན་ཡོད་རེད། ད་རླུང་རོ་དགུ་ཕྲུག་ཏུ་བསལ་ཟེར་ལབ་དུས་ཡང་ལུས་པོའི་ཆ་ཤས་མང་པོ་བྱེད། ཕྱག་རྒྱ་མང་པོ་བྱེད་དགོས་རེད། འདི་མ་དགོས་བྱས། ཨ་ནི་དབུགས་ཡར་ཅིག་དལ་བུའི་ཐོག་ནས་ཡར་ལེན། ཨ་ནི་ཏོག་ཙམ་ཉར། ཨ་ནི་ཡང་དལ་བུའི་ཐོག་ནས་མར་བཏང་བྱས། ཨ་ནི་ཁ་ནས་བཏང་དགོས་བྱུང་ན་ཡང་ཧ། ད་ག་འདྲ་འདུག་བཏང་ཡོང་དུས་ག་ལ་དབུགས་རིང་པོ་ཡར་འཐེན། དབུགས་རིང་པོ་མར་གློད་ཡོང་དུས་ག་ལ་དེ་ཡང་ཉིད་ནས་ལུས་ཁོ་རང་དལ་ལྷོད་ལྷོད་རུ་ཅིག་ཡོང་ཡ་རེད་ཅོ་རེད་བ། ལྷོད་ཤིག་ཤིག་ཅིག་ཡོང་ཡ་ཅིག་དེ་འདྲའི་གི་ཐོག་ནས་ཨ་ནི་ལུས་ལྷོད་ཤིག་ཤིག་ཡོང་དུས་ག་ལ་སེམས་དེ་ལྷོད་ཤིག་ཤིག་རེད་པ་ཅིག་མཉམ་པོ་ཡོང་བསྡད་མཁན་རུ་ཆགས་ཀྱི་ཡོད་དུས་ག་ལ་ལུས་སེམས་འཇུག་པ་གཅིག་པ་ཡིན་ཙང་། ད་རིམ་པ་དང་པོའི་སྐབས་ལ་ཡ་སེམས་མར་ལྷིང་འཇགས་ཡ་དང་ལྷོད་འབབ་ཡ་དེ་འདི་ཅིག་ཆགས་ཀྱི་ཡོད་རེད། ད་དེ་ལ་ཡ་ནི་གང་ལྟར་དབུགས་རིང་པོ་བཏང་བྱས་རླུང་རོ་དགུ་ཕྲུག་ཏུ་བསལ་བ་ནང་བཞིན་དབུགས་རིང་པོ་བཏང་བྱས་འདི་བྱས་པས་ན་ཐབས་ཤེས་ཡག་ཤོས་རུ་འགྱུར། ད་དེ་མིན་ཐབས་ཤེས་གཞན་དག་ཡོང་སྲིད་ཀྱི་རེད། གང་ལྟར་ཅིག་སེམས་ནམ་མཁའ་ལྟ་བུ་སྒོམ་པ་དང་འདི་འདྲའི་གི་ཐོག་ནས་ཡོང་སྲིད་ཀྱི་རེད་བ། ད་རིམ་པ་གཅིག་དེ་གང་ལྟར་སེམས་དམིགས་པ་གཅིག་ལ་རྩེ་གཅིག་ཏུ་གཏད་ཡ་དེ་རེད་བ། ད་དེ་ལ་ཡ་ཐབས་ལམ་བཟང་ཤོས་གཅིག་དེ་དབུགས་གྲངས་ཀ་རྒྱག་ཡ་དེ་རེད། ད་ཉན་ས་ནང་ལོགས་ལ་ཡ་དེ་དབུགས་འབྱུང་རྔུབ་ལ་དམིགས་པའི་སྒོམ་མང་པོ་ཡོད་རེད། ད་གཅིག་དེ་གྲངས་ཀ་རྒྱག་ཡ་དེ་རེད་བ། ད་དབུགས་རྔུབ་པ་དང་དབུགས་འབྱུང་བ་གཉིས་མཉམ་པོ་གྲངས་ཀ་གཅིག་ལ་བརྩིས། གཅིག་གཉིས་ཟེར་བྱས། ད་གང་ལྟར་དབུགས་བཏང་ཡས་ཀྱི་དེ་དལ་ལྷོད་རིང་པོ་གཅིག་གི་སྒང་ལ་ངོས་འཛིན་བཞག་རེད་བ། ད་དལ་ལྷོད་དལ་དྲགས་ན་ཡང་འགྲིག་གི་ཡོད་མ་རེད། ལྷོད་དྲགས་ན་འགྲིག་གི་ཡོད་མ་རེད། དལ་ལྷོད་རིང་པོ་གཅིག་སྒང་ལ་བྱུང་བ་ཡིན་ན་ཁོ་ཨ་ནི་དེ་ལ་རྣམ་གཡེང་ཤོར་ཡས་ཡོད་མ་རེད་བ། ཨ་ནི་ཁོའི་སྒང་ལ་ཡ་དབུགས་ཁོ་རའི་སྒང་ལ་བློ་གཏད། ཨ་ནི་གཅིག་ཡང་ན་དབུགས་གྲངས་ཀ་བརྒྱབ་བྱས། གཅིག་ནས་10་བར་དུ་གྲངས་ཀ་བརྒྱབ་ནི་རེད། གཅིག་ནས་བདུན་བར་དུ། གཅིག་ནས་15 20་ག་རེ་བརྒྱབ་གྲངས་ཀ་བརྒྱབ་བྱས། ད་དབུགས་ཁུག་པ་རེ་ལ་ཡ་གྲངས་ཀ་རེ་རེ་བརྒྱབ། ཨ་ནི་ཡང་བསྐྱར་དུ་གྲངས་ཀ་འདི་རྫོགས་པ་དང་ཡང་བསྐྱར་དུ་གྲངས་ཀ་བརྒྱབ། གྲངས་ཀ་འདི་རྫོགས་པ་དང་བསྐྱར་དུ་གྲངས་ཀ་བརྒྱབ། ཨ་ནི་འདིའི་རྩལ་རུ་ཅིག་ག་ལ་གང་འཚམ་བྱུང་ཚར་སོང་ན་ཨ་ནི་ཡང་གྲངས་ཀ་དགུ་ཤུགས་ལོག་ནས་རྒྱག་ཡ་ཞིག་འདུག་བ། གཅིག་ནས་10་བར་དུ་བརྒྱབ། ཨ་ནི་10་ནས་དགུ་བརྒྱད་སུ་འདུག་ཅིག་ག་འདི་ཀོ་ཡང་ཏོག་ཙམ་དྲན་པ། དགུ་ཤུགས་ལོག་ནས་བརྒྱབ་དུས་ཀོ་ལ་དྲན་པ་ཏོག་ཙམ་ཡང་རྩལ་ཤུགས་ཤིག་བརྒྱབ་དགོས་ཀྱི་ཡོད་རེད་བ། ད་འདིའི་དྲན་པ་སྦྱང་གི་ཡོད་རེད། ད་ག་འདི་དྲན་པ་སྦྱང་བྱས་སེམས་རྩེ་གཅིག་པ་དང་དྲན་པ་གཉིས་སྦྱང་། ད་ཡང་རིགས་གཅིག་དེ་དབུགས་ལ་གྲངས་ཀ་མ་བརྒྱབ་པ་བྱས། ད་གྲངས་ཀ་རྒྱག་ཡ་དེ་སེམས་རྩེ་གཅིག་པ་འགྲུབ་པའི་ལས་སླ་ཡོད་རེད། གང་ཟེར་ན་གྲངས་ཀ་བརྒྱབ་དུས་སྐབས་ལ་ཁོ་ལས་ཀ་ཅིག་བསྐུལ་བཞག་རེད་བ། ཅིག་ང་ཚོའི་སེམས་ལ་ལས་ཀ་ཅིག་མ་བསྐུལ་ན་སེམས་ལྷན་ནེ་བཞག་དུས་སྐབས་ལ་དང་པོ་དཀའ་ངལ་འགའ་རེ་ཡོད་རེད། ད་དེ་ད་དབུགས་ལ་ཡ་གྲངས་ཀ་རྒྱག་ཡོང་དུས་སྐབས་ལ་སེམས་ལ་ལས་ཀ་ཅིག་བསྐུལ་བ་ཡིན་ཙང་ཁོ་ལམ་སང་རྣམ་གཡེང་གི་གཞན་དབང་མ་འགྲོ་ཡ་ཐབས་ཤེས་དེ་ཡག་ག་ཡོད་རེད། ད་གྲངས་ཀ་ཏོག་ཙམ་ཅིག་ཡང་ཅིག་སེམས་ལྷན་ནེ་འཇགས་ཡག་གི་རང་བཞིན་གྱི་ཁྱད་ཆོས་ཡོད་དེ་ཉིད་དུ་ཚུལ་དེ་ཡང་གྲངས་ཀ་རྒྱག་མ་དགོས་བྱས། དབུགས་འབྱུང་རྔུབ་དེ་ཡང་ད་ནང་དུ་རྔུབ་པ་ཡིན། ད་ཕྱིར་ཡོང་གི་ཡོད། ཡང་ནང་དུ་རྔུབ་པ་ཡིན། དབུགས་ཕྱིར་བཏང་གི་ཡོད་ཟེར་འདུག་ཟེར་དྲན་པ་བསྟེན་ནས། ཁོ་ནང་དང་ཕྱི། ནང་དང་ཕྱི། ནང་དང་ཕྱི་ཟེར་དྲན་པ་བསྟེན་བྱས། ད་དུས་ཚོད་དེ་ཉན་ས་ནང་ལོགས་ལ་ཡ་རེ་རེ་བཞིན་ནས་ཤེས་པ་ཡག་པོ་ཡོད་རེད། ད་ཅིག་དེ་ཉན་ས་དེ་ཅིག་ད་ཅིག་ལྗགས་ཀློག་གནང་ཐུབ་པས་ན། དེ་ད་ལྟ་ངས་ཤོག་གྲངས་ཅིག་བཀོད་སོང་། དེའི་གཡས་གཡོན་དུ་ཡོད་རེད། གང་ལྟར་དེ་གོང་དེ་ཕལ་ཆེར་ཡོང་བ་ཡོད། གང་ལྟར་དེ་གས་དེ་བྱུང་བ་ཡིན་ན་ད་དེ་སེམས་རྩེ་གཅིག་པ། གང་ལྟར་དམིགས་པ་གཅིག་ལ་ཡ་སེམས་བཞག་ཡ་དེ་བྱས། ད་ལས་དང་པོ་པའི་སྒོམ་གྱི་ཆ་ཤས་གཅིག་དེ་ད་ཤེས་བཞིན་གྱི་བྱ་ར་བྱས་དེ་རེད་ཤག་ད་དུས་རྒྱུན་ང་ཚོས་ཤེས་བཞིན་གྱི་བྱ་ར་བྱས་ལབ་དུས་ག་ལ། གཞུང་ནས་བཤད་པ་ནང་བཞིན་བྱས་པས་ན། ཨ་ནི་སེམས་དམིགས་པ་ལ་བརྗེད་འདུག་བརྗེད་མི་འདུག་ཟེར། དམིགས་པ་ཤོར་འདུག་ཤོར་མི་འདུག་ལྟ་ཡ་ཅིག་རེད་བ། ད་འདི་གཅིག་པོ་མིན་པ་བྱས། ཤེས་བཞིན་གྱི་བྱ་ར་བྱས་ཏེ་ད་ང་ཚོ་སྤྱོད་འཇུག་ནང་གསུངས་ཡོད་པ་ག་རེ་ཟེར། ད་ངས་ཚིག་དེ་ཁ་ཐུག་དྲན་གྱི་མི་འདུག་ག་རེ་ཟེར། ཤེས་བཞིན་བསྲུང་བའི་མཚན་ཉིད་དུ་ཟེར་དེ་ག་རེ་ཟེར། ལུས་དང་སེམས་ཀྱི་གནས་སྐབས་ལ། ཡང་དང་ཡང་དུ་བརྟག་བྱས་ཏེ། དེ་ཉིད་ཁོ་ན་ག་རེ་ཟེར། དེ་ཉིད་ཁོ་ན་མདོར་ན་ནི། ཤེས་བཞིན་བསྲུང་བའི་མཚན་ཉིད་དོ་ཟེར་གྱི་འདུག་ད་འདིའི་ཤེས་བཞིན་དེ། འདིའི་ཤེས་བཞིན་འདི་ད་ལྟ་མདོ་ནས་ཤེས་བཞིན་དུ་སྤྱོད་པ་ཟེར་གྱི་ཤེས་བཞིན་དེ་རེད་འདུག་བ། ད་ཁོ་གཅིག་བློའི་ཟུར་གཅིག་ནས་ཟེར། ད་ལྟ་ཁྲིད་ནང་ལོགས་ལ་ཡོད་པ་ནང་བཞིན་བློའི་ཟུར་གཅིག་ནས་ལྟ་ཡས་སྦྱོར་བ་ད་འདི་རེད། ད་ལྟ་དུས་རྒྱུན་ཞི་གནས་ནང་ལ་གསུངས་བཞག་པའི་ཤེས་བཞིན་དེ་ཡང་ཁོ་དམིགས་པ་ཤོར་འདུག་མི་འདུག་ལྟ་ཡས་དེ་རེད་བ། ཨ་ནི་ཡང་ཅིག་སེམས་དམིགས་པ་ལ་ལྷན་ནེ་རྩེ་གཅིག་བསྡད་ཡོད་ན་ཤེས་བཞིན་བསྟེན་ན་སྡུག་ག་བརྩི་གི་ཡོད་རེད་བ། དེ་ག་འདྲ་ཅིག་གཉེན་པོ་མངོན་པར་མི་བྱེད་པ། གཉེན་པོ་མངོན་པར་མི་བྱེད་པ་དེ་སྡུག་ག་བྱེད། ཡང་གཉེན་པོ་མངོན་པར་བྱེད་དྲགས་ན་སྡུག་ག་བྱེད། བཏང་སྙོམས་བསྟེན་དགོས་ཀྱི་ཡོད་རེད་བ། ད་འདི་ཡང་སྐད་ཆ་ཁ་ཁ་བྱེད། ད་ད་ལྟ་ལས་དང་པོ་པའི་གནས་སྐབས་ཀྱི་ད་ནི་འདི་སྒོམ་གྱི་ཆ་ཤས་གཅིག་དེ་ཤེས་བཞིན་གྱི་བྱ་ར་བྱེད་ཟེར་དེ་ད་ད་ལྟ་སྤྱོད་འཇུག་ནས་གསུངས་པ་ནང་བཞིན་གྱི་ ལུས་དང་སེམས་ཀྱི་རྣམ་པ་ལ་ཡང་ནས་ཡང་དུ་བརྟག་བྱས་ཏེ། དེ་ཉིད་ཁོ་ན་མདོར་ན་ནི་ཤེས་བཞིན་བསྲུང་བའི་མཚན་ཉིད་དོ་ཟེར། ད་འདི་ཤེས་བཞིན་བསྲུང་སྟངས་དེ། ད་འདི་ཁོ་བློའི་ཟུར་གཅིག་ནས་ཨ་ནི་བརྟག་དཔྱད་བྱས་བྱས། ད་ཐོག་མར་འགོ་བཙུགས་དུས་ག་ལ་ལུས་ནས་འགོ་བཙུགས། རེད་བ། ལུས་རག་གི་རེད། དམིགས་པ་རག་གི་རེད། ཨ་ནི་སྒོམ་འདུག་སེ་བརྒྱབ་ཚར་བའི་གཞུག་གུ་དེ་ད་ལུས་དེ་རྐང་མཐིལ་ནས་ཡར་ཨ་ནི་བསམ་བློ་བཏང་བྱས། ད་ཅིག་ཅོག་ཙེ་སྒང་རྐུབ་བཀྱག་སྒང་བསྡད་ཡོད་ན་རྐང་པ་ས་ལ་རེག་བསྡད་ཡོད་ཙང་རྐང་པ་ས་ལ་རེག་པའི་རེག་བྱའི་ཚོར་བ་དང་རེག་པ་དེ་ལ་ཡང་དམིགས། དེ་ནས་ཡར་བྱས་བྱས་ཨ་ནི་པུས་མོ་དེ་ནས་ཡར་གང་ལྟར་ད་དམིགས་པ་ཡར་དེད་ནས། ཡར་དེད་བྱས་ནི་གང་ལྟར་མགོ་བར་དུ་ཡར་འགྲོ། འདུག་ཡང་ཡང་ཡིན་ན་མར་དེད་བྱས་མར་འགྲོ་བྱས་ལུས་ལ་འདུག་སེ་བྱས་དམིགས་ཡོང་དུས་ག་ལ་ཨ་ནི་ཅིག་པུས་མོ་ན་ཟུག་བཏང་ས་དང་འདི་གའི་ག་བ་ཡོད་ནས་དེ་ཚོ་ཅིག་ལམ་སང་གང་ལྟར་ཚོར་ཡོང་གི་རེད་བ། ད་དེ་ཚོ་གང་ལྟར་འདུག་སེ་བྱས་ལུས་ལ་དམིགས། ཨ་ནི་ཡང་ཁོ་ཅིག་ལུས་འདུག་བ་ཅིག་ན་ཟུག་བཏང་ས་རེད་པ་བྱུང་སོང་ན་ཁོ་རའི་སྒང་ཐོག་མ་རྒྱག་པ་བྱས། ཁོ་ངོས་འཛིན། དེ་དེ་རེད། དེ་དེ་རེད། དེ་དེ་རེད་ཤག་དེ་དེ་རེད་ཤག་ཁོ་ངོས་འཛིན་བྱས་ནི་ཡང་ལུས་ཀྱི་རིམ་པར་ག་བ་འགྲོ་གི་ནས་ཁོའི་སྒང་ལ་འགྲོ། ད་འདུག་སེ་བྱས་བྱ་ར་བྱས་དེ་རེད། ད་དེ་meta awareness ད་ཨིན་ཇི་ནང་ལོགས་ལ་ཟེར་ན་བློའི་ཟུར་གཅིག་ནས་ཟེར་དེ་རེད་བ། meta ཟེར་ལབ་དུས་ག་ལ་ཕྱོགས་གཅིག་མཐོ་དམན་རེད་པ་གཉིས་བཞག་བྱས། ད་རིམ་པས་ད་ག་འདྲ་ཚོར་བ་བྱས། ཨ་ནི་དེ་ནས་ཐ་མ་རེད་པ་ད་སེམས་སྒང་ལྟ་དགོས་རེད། ད་སེམས་སྒང་ལྟ་དུས་ག་ལ་རྣམ་རྟོག་འདྲ་མི་འདྲ་ག་རེ་ཆགས་མ་ཆགས་དེ། ཅིག་བློ་མར་ལྷིང་འཇགས། ཨ་ནི་སེམས་རྩེ་གཅིག་པ་དབུགས་ཀྱི་ཐོག་ནས་དབུགས་གྲངས་ཀ་བརྒྱབ་བྱས་འདི་བྱས། ཨ་ནི་མར་ལྷིང་རབ་འཇགས་ཚར་བའི་གཞུག་གུ་དེ་ཨ་ནི་གཞི་ནས་ཨ་ནི་དམིགས་པ་བྱེ་བྲག་པ་གཅིག་ལ་ཡང་གང་ཡང་མ་བཞག་པ་བྱས་བྱས། གང་ལྟར་ཅིག་ཕྱག་ཆེན་སྒོམ་པ་ནང་བཞིན་གྱི་ཨ་ནི་སེམས་གང་ལྟར་དམིགས་པ་བྱེ་བྲག་པ་གཅིག་ལ་མ་གཏད་པ་བྱས། ཨ་ནི་སོ་སོའི་སེམས་ལ་ཡང་འདུག་སེ་བལྟས་བྱས། ཨ་ནི་རྣམ་རྟོག་འདྲ་མི་འདྲ་འཆར་གྱི་འདུག་ན། ལམ་སང་རྣམ་རྟོག་ཁོ་རང་གི་ངོ་བོ་ལ་ལྟ། ཡང་ཕྱི་ལོགས་དེ་བ་ནས་སྐད་རྒྱག་མཁན་བྱུང་སོང་ན་སྐད་གོ་གི་རེད་བ། ཡང་སྐད་དེ་དེའི་ངོ་བོ་ལ་ལྟ། ཁོའི་རྣམ་གཡེང་དུ་མ་སོང་བ་བྱས། ཁོ་ངོས་འཛིན་བྱས། འདུག་སེ་བྱས་ནས་འགྲོ་ཡ་དེ་བྱ་ར་བྱས་དེ་རེད་བ། ད་དེ་ཁོ་དེ་དང་དེའོ། དེ་དང་དེའོ། དེ་དང་དེའོ། དེ་དང་དེའོ་ཟེར་བྱས་ནི་ད་ད་ལྟ་འདིའི་བཀའ་བརྒྱུད་ཀྱི་ཕྱག་ཆེན་ནང་ལོགས་ལ་ཡ་ད་དེའི་སྒོམ་དེ་ཐབས་ལམ་དཔེ་ཡག་པོ་ཡོད་རེད། ད་དེ་ང་རང་ཚོ་དགེ་ལྡན་པའི་ཕྱག་ཆེན་དང་པཎ་ཆེན་བློ་བཟང་ཆོས་རྒྱན་ཕྱག་ཆེན་ནང་ལོགས་ལ་ཡ་ཡོད་ཡོད་རེད་ལ། ཨ་ནི་རྒྱས་པ་བཀའ་བརྒྱུད་ཀྱི་ཕྱག་ཆེན་ཁྲིད་དེ་ཚོ་ནང་ལོགས་དཔེ་རྒྱས་པོ་འདུག་བ། ད་ནི་དེ་གང་ལྟར་ཅིག་སེམས་རྣམ་རྟོག་དེ་ཚོ་འཆར་ཡོང་དུས་ག་ལ་རྟོག་པ་ཁོ་རང་གི་ངོ་བོ་ལ་བལྟས་བྱས་ཁོའི་རྗེས་སུ་མ་འགྲོ། རེད་བ། ཁོ་བཀག་ཡང་མ་བཀག་ཨ་ནི་གང་ལྟར་ཤེས་པ་ཁོ་ད་ལྟ་བའི་ཤེས་པ་སོ་མའི་སྒང་རང་ལ་ཡང་བབས་བྱས། ཨ་ནི་ཅིག་རྣམ་རྟོག་དེ་ག་དེ་ཡང་མར་ཡལ་ཚར་བའི་གཞུག་གུ་དེ་ཤེས་པ་ད་ལྟ་བའི་ཤེས་པ་སོ་མ་ག་རེ་སོ་མ་ཁོ་རའི་སྒང་ལ་ཡང་བབས། དེའི་སྒོམ་ཡས་འདི། ད་ངས་འོ་དེ་སྒོམ་འདི་ལས་དང་པོ་པའི་སྒོམ་འདི་ལ་འདུག་སེ་རིམ་པ་གསུམ་ཕྱེ་ན་སྙིང་རྗེ་པོ་འདུག་དྲན་གྱི་ཡོད་རེད། གཞན་དེ་ཚང་མ་རྡོག་རྡོག་གཅིག་ལ་བཟོས་བཞག་ན། ད་ཁོ་ཡ་ཙི་ཡ་གོམས་པ་བསགས་ཚར་བའི་གཞུག་གུ་དེ་ནི་ཁོ་དཀྱུས་གཅིག་ལ་མགྱོགས་པོ་འགྲོ་བཞག་གི་རེད་བ། ད་འདི་རེད་ཤག་ད་འདི་ཨ་ནི་འདི་ནས་ད་ནི་དྲན་པ་ཉེར་བཞག་སྒོམ་དུས་ག་ལ་ད་ཁོ་ཚོ་མང་ཆེ་ད་ནི་འདི་ཤེས་བཞིན་གྱི་བྱ་ར་དེ་སྒང་འགྲོ་གི་ཡོད་རེད། དེང་རབས་ཀྱི་དྲན་པ་ཉེར་བཞག་སྒོམ་དུས་ག་ལ་ཤེས་བཞིན་གྱི་བྱ་ར་དེ་སྒང་འགྲོ་གི་ཡོད་རེད། ད་འདི་སྒང་ལ་ཡ་ནི་ཅིག་ལུས་ལ་ཡ་དམིགས། དང་པོ་ལུས་ལ་དམིགས་ནས་འགོ་བཙུགས་ཡོད་རེད། ལུས་ལ་དམིགས། ཨ་ནི་འདི་ནས་ཁོ་ཚོ་ད་ནི་འདི་གཟུགས་སྒྲ་དྲི་རོ་ལ་ཡ། ད་གཟུགས་སྒྲ་དྲི་རོ་ཚང་མ་ད་མ་རེད། ད་རོ་ལ་ཡ་དམིགས་བྱས། ད་ནི་འདི་རྒུན་འབྲུམ་སྐམ་པོ་དེ་འདྲ་ཡོད་རེད་བ། རྒུན་འབྲུམ་སྐམ་པོ་དེ་འདྲ་སྤྲད། ཨ་ནི་ཁ་ནང་ལོགས་ལ་ཡ་རྒུན་འབྲུམ་སོ་བརྒྱབ། ཨ་ནི་རྒུན་འབྲུམ་གྱི་བྲོ་བ་དང་རེག་བྱ་དང་མངར་ལོས་དང་དེ་ལ་ཡ་ནི་ཅིག་གང་ལྟར་ཞིབ་ཚགས་བྱས་ནས་ད་བལྟས་བྱས། ད་འདི་ང་ཚོའི་གཞུང་ནང་ལ་འདུག་ད། ད་ནི་ལྷག་པར་དུ་བཀའ་བརྒྱུད་ཀྱི་ཕྱག་ཆེན་གཞུང་ནང་ལོགས་ལ་ཡང་གཟུགས་སྒྲ་དྲི་རོ་གཉིས་ཀ་ལ་ལྔ་ཀ་ལ་དམིགས་པའི་གི་ཤེས་པ་སོ་མ་ལ་ཡང་སྒོམ་རྒྱབ་སྟངས་འདུག་ད། ད་ཁོ་ཚོས་གི་ཁོ་ཚོ་ད་འདི་resin meditation ཟེར་དེ་མིན་ལ། དེ་རྒུན་འབྲུམ་སྒོམ་ཟེར་བ་རེད། རྒུན་འབྲུམ་གྱི་སྒོམ་ཟེར། རྒུན་འབྲུམ་ད་རྒུན་འབྲུམ་འདུག་སེ་བཀྲམ་བྱས་ནི་རྒུན་འབྲུམ་ཅིག་ཁ་ནང་ལ་བཞག་སོ་ཅིག་བརྒྱབ་བྱས་ནི་འདུག་སེ་བྱས། དེ་སྤུ་གུ་ཚོ་དེ་སྐྱིད་པོ་བྱེད་ཀྱི་འདུག་ད་དེ་སྤུ་གུ་ལ་ལབ་དུས་ག་ལ། ད་དེ་ཨ་ནི་ཁོ་སེམས་འདྲ་མི་འདྲ་རྣམ་རྟོག་རྩ་ནས་འཇུག་གི་མ་འགྲོ་བྱས། ཁོ་རང་རང་གི་ད་བྲོ་བ་ག་འདྲས་འདུག་ཁོ་རེག་བྱ་ག་འདྲས་འདུག་ཁྲག་ལུད་ག་འདྲས་འདུག་འདུག་སེ་བྱས་ལྟ་བྱས་སྒོམ། ད་དུས་ཚོད་དེ་དེང་སང་དེ་mindfulness སྒོམ་རྒྱབ་སྟངས་རེད་ད། ད་mindfulness གི་སྒོམ་རྒྱབ་སྟངས་གཙོ་བོ་དེ་གང་ལྟར་ད་ནི་ཤེས་བཞིན་གྱི་བྱ་ར་བྱས་དེ་རེད། ད་ཤེས་བཞིན་གྱི་བྱ་ར་བྱས་ཡིན་ཙང་ད་ལྟ་ཁོ་ཚོ་མང་པོ་ཅིག་walking meditation བྱེད་ཀྱི་འདུག་བ། དེ་ཡར་མར་འགྲོ་བྱས་སྒོམ་རྒྱག་ཡ་དེ་ད་དེ་གནས་བརྟན་སྡེ་པའི་ལུགས་ལ་འདུག་བ། ཐེག་དམན་གྱི་ལུགས་ལ་འདུག་མ་གཞི་ང་ཚོ་མཛོད་ཀྱི་ནང་ལོགས་ལ་ཅིག་ཡོང་ཡོད་ད། ཅིག་ཐག་པ་རུ་ཅིག་བཏང་བྱས་དེ་ནས་མར་ལག་པ་འཇུས་ཡར་མར་འགྲོ་ཡ་རུ་ཅིག་སྐད་ཆ་མཛོད་ཡོད་ན་འདུག་བས་ན་ཅིག་ཡོང་གི་ཡོད། ད་ངས་གསལ་པོ་དྲན་གྱི་མི་འདུག་གོམ་པ་རྒྱབ་བྱས་འགྲོ་ཡ། ད་དེ་ཚོ་ཤེས་བཞིན་དུ་སྤྱོད་པ་ཟེར་དེ་རེད་འདུག་བ། ཅིག་ད་ནི་ཤེས་བཞིན་དུ་སྤྱོད་པ་དེ་སྤྱོད་ལམ། སྤྱོད་ལམ་བཞི་གི་སྒོ་ནས་ཤེས་བཞིན་དུ་སྤྱོད་པ་ཅིག་མདོ་ནང་ལ་ཡང་སེ་གསུང་གི་འདུག་བ། ད་ནི་ང་ཚོའི་ལམ་རིམ་ཆེན་མོ་ནང་ལ་ཡོད་རེད། ཐུན་མཚམས་ཀྱི་ཉམས་ལེན་ལ། ད་འདི་ཁོ་ད་རྐང་པ་ཡར་བཀྱག་གི་ཡོད། རྐང་པ་གཡས་པ་ཡར་བཀྱག་གི་ཡོད་བསམ། ད་ང་རྐང་པ་གཡས་པ་མར་བཞག་གི་ཡོད། ང་རྐང་པ་གཡོན་པ་ཡར་བཀྱག་གི་ཡོད། རྐང་པ་གཡོན་པ་མར་བཞག་གི་ཡོད། ད་ཁོ་ཤེས་བཞིན་དུ་སྤྱོད་པ་ཟེར་དེ་རེད་འདུག་བ། ཤེས་བཞིན་དུ་སྤྱོད་པ་ཟེར་ལབ་དུས་སྐབས་ལ་དཔེ་གནས་ཚུལ་གཏིང་ཟབ་པོ་ཞེ་པོ་ཤེས་བཞིན་སྤྱོད་པ་སྐད་ཆ་རེད་མི་འདུག་གང་ལྟར་དཔེ་གང་ལྟར་རྒྱ་གར་སྐད་ཆ་དང་མ་ཟེར་ནས་सोच समझ के कर ཟེར་སྦྱོར་བ་དེ་རེད་ཤག་གང་ལྟར་ཅིག་དཔེ་ཧ་གོ་གི་གོ་གི་གང་ལྟར་ཤེས་བཞིན་དུ་དཔེ་བྱེད་པར་བྱེད་རེད་ཤག་ད་འདིའི་ཁོ་ཚོ་ཡང་འདི་ཤེས་བཞིན་དུ་ཤེས་བཞིན་གྱི་སྲུང་བ་ཅིག་བྱ་ར་བྱེད་ཀྱི་ཡོད་རེད་བ། ད་དུ་དེང་སང་གི་དེང་རབས་ཀྱི་དྲན་པ་ཉེར་བཞག་གི་སྒོམ་མང་ཆེ་གང་ལྟར་གཙོ་བོ་ཤེས་བཞིན་གྱི་བྱ་ར་བྱེད་བྱེད་སྒོམ་རྒྱག་ཡ་ཅིག་རེད་ཤག་ད་དེ་ཚོ་དེ་ཡང་ཁོ་དེ་ཡང་རྩ་ནས་རྒྱུས་མེད་པ་བྱུང་ན་ཡང་ང་ཚོ་དེ་རྟགས་གསལ་ནག་ཁུང་འཁེལ་ཡ་གི་ཉེན་ཁ་ཡོད་རེད་བ། ད་རྟགས་གསལ་ནག་ཁུང་མ་འཁེལ་ཡ་བྱེད་དགོས་པ་རེད། ད་ལན་ངས་དེ་ལས་འགན་སྟེར་བ་དེ་རྣམ་པ་ཚོ་ལ་རྟགས་གསལ་ནག་ཁུང་མ་འཁེལ་ཡ་བྱེད་དེ་རེད་དེ་ད། ད་གཞན་ཕལ་ཆེར་གང་ལྟར་དངོས་གཞི་སྒོམ། ད་ནི་དེ་དང་དེ་རིགས་ཀྱི་སྒོམ་རྒྱག་པའི་སྐབས་ལ་ཡ། ང་རང་ཚོ་གཞུང་ནས་གང་ལྟར་ཁོང་སྒྲིམ་ལ་བློ་ལྷོད་ཟེར་དེ་རེད་འདུག་བ། གཏིང་ནས་དྲན་པ་དུ་རེ་བ་ཡོད་པ་བྱས། གྲུང་པོ་ཅིག་བྱས། ཨ་ནི་སེམས་ཁོ་རའི་ཁ་དེ་ལྷོད་པོ་ཅིག་དགོས་ཀྱི་ཟེར་བ། ད་དེ་ཚོ་དེ་ཡང་ཏོག་ཙམ་ཅིག་བསམ་བློ་བཏང་བྱས་སྒོམ་ན་མ་གཏོགས་ལྕགས་སྲིན་པོ་རེད་འདུག་བ། ད་ཅིག་ཁོང་སྒྲིམ་ལ་བློ་ལྷོད་ཟེར་དེ། ད་དེ་ཚོ་དེ་ད་ནི་མདོ་ནང་ལོགས་ལས་ད་ནི་འདུལ་བ་ནང་ལོགས་ལས་མདའ་མཁན་གྱི་གཞུ་ལ་ཡ། དེ་ག་ད་གཞུ་རྒྱུད་མགར་སྟངས་དེ་དཔེ་བཞག་གནང་འདུག་བ། ད་གཞུ་རྒྱུད་དེ་དཔེ་མཁྲེགས་དྲགས་ན་ནི་མདའ་རྒྱབ་དུས་སྐབས་ལ་གཞུ་རྒྱུད་ཆད་འགྲོ་གི་རེད། རེད་བ། ད་གཞུ་རྒྱུད་དེ་ཡང་ལྷོད་དྲགས་ན་ནི་མདའ་རྒྱབ་དུས་སྐབས་ལ་མདའ་རིང་པོ་ཡག་པོ་རྒྱབ་ཐུབ་ཀྱི་མ་རེད། ད་གཞུ་ལ་ག་དེ་གཞུ་རྒྱུད་དེ་སྦྱར་དུས་སྐབས་ལ་གོ་ག་ད་ཅིག་མཁྲེགས་ལྷོད་དེ་རན་པོ་ཅིག་དགོས་རེད། དེ་ནང་བཞིན་གྱི་ཨ་ནི་པི་ཝང་དང་དེ་ཚོ་དེ་རྒྱུད་པ་དེ་ཡང་སྦྱར་བའི་སྐབས་ལ་ཡང་རན་པོ་ཅིག་དགོས་ཀྱི་ཡོད་རེད་བ། ཡང་དཔེ་ཞེ་པོ་ཅིག་དམ་དྲགས་པས་ན་ཨ་ནི་རྩེ་དུས་སྐབས་ལ་ཡང་ཆད་འགྲོ་གི་རེད། ལྷོད་དྲགས་པས་ན་སྐད་དེ་རྒྱག་གི་མ་རེད་བ་ཡག་པོ་བྱས། ད་འདི་ན་སྒོམ་གྱི་གནས་སྐབས་ཀྱི་ཤེས་པ་དེ་འདི་འདྲ་ཅིག་དགོས་ཀྱི་ཡོད་ས་རེད་བ། དཔེ་ཞེ་པོ་ཅིག་ངར་མ་དྲགས་པ་བྱས། ཡང་ལྷོད་དྲགས་ན་དྲན་པ་བརླག་འགྲོ་གི་རེད་བ། ཙི་ད་ཁོང་སྒྲིམ་ལ་བློ་ལྷོད་ཟེར་དེ་ཡང་གནད་འགག་ཞེ་པོ་རེད་ཤག་དེ་ང་ཚོའི་པཎ་ཆེན་བློ་བཟང་ཆོས་རྒྱན་གྱི་ཕྱག་ཆེན་གྱི་དེ་ནང་ལ་མང་པོ་ཡོང་གི་འདུག་བ། ཁོང་སྒྲིམ་ལ་བློ་ལྷོད་ཟེར་དེ་ཨ་ནི་རྗེ་རིན་པོ་ཆེའི་གསུང་ནང་ལོགས་ལ་ཡང་ག་འདྲ་ཅིག་དྲན་ཤེས་མ་ཉམས་པ་ཅིག་དྲན་ཤེས་དུ་རེ་བ་བསྟེན་དགོས་ཡ་ཅིག་གསུང་གི་རེད་བ། ད་དྲན་པ་དུ་རེ་བ་ཉར་དགོས་ཡ་ཅིག་ད་དྲན་པ་དེ་གསལ་པོ་རེ་ཅིག་དགོས་ཟེར་བ་གཞན་ཡང་ཅིག་བློ་རྣམ་གཡེང་དེ་གཞན་དབང་དུ་མ་སོང་བ་ཙམ་གྱིས་འགྲིག་གི་ཡོད་མ་རེད། དེ་རང་ད་བྱིང་རྒོད་ཕྲ་མོ་ལས་ཡོད། བྱིང་རྒོད་བྱིང་བའི་གནས་སྐབས་ལས་ཡོད་རེད། ད་བྱིང་བ་དང་ཏིང་ངེ་འཛིན་གྱི་ཁྱད་པར་ག་རེ་རེད་ལབ་ན། ད་ཏིང་ངེ་འཛིན་གྱི་གང་ལྟར་བྱིང་བའི་དབང་དུ་སོང་མེད་ན་བློ་དེ་རྣམ་གཡེང་གི་གཞན་དབང་དུ་མ་སོང་བ་ཙམ་དུ་མ་ཟད་བློ་ཁོ་རང་གི་གཏིང་ནས་ངར་ཆ་རུ་ཡོད་རེད། ཅིག་གསལ་ཆ་ཅིག་དང་ངར་ཆ་ཅིག་ཡོད་རེད། ད་དེ་ཁོང་སྒྲིམ་ལ་ཟེར་ཏེ། ཏོག་ཙམ་ཅིག་ངར་ཆ་རུ་ཅིག་འདི་དགོངས་པ་རེད་དོ། ཁོང་སྒྲིམ་ལ་བློ་ལྷོད་ཟེར་ལབ་དེ་ཁོ་ཁ་དེ་ཡང་ལྷོད་པོ་ཅིག་ཡོད་རེད། ཡང་རྩོལ་བ་ཤུགས་དྲགས་ན། ཨ་ནི་ཡང་ཁོ་རྣམ་རྟོག་ཤུགས་ཆེན་པོ་སླེབས་ཡོང་གི་རེད་བ། རྩོལ་བ་ཤུགས་དྲགས་ན་དཀའ་ལས་ཁག་གི་རེད་ལ། རྩོལ་བ་ཤུགས་དྲགས་ན་རྩོལ་བ་དེ་ཤུགས་ཆེན་པོ་ཅིག་མིན་པ་བྱས། རྩོལ་བ་དེ་རན་པོ་ཅིག་བྱས་དེ་འདྲ་ཅིག་དགོས་ཀྱི་ཡོད་ས་རེད་བ། ད་དེ་ཚོ་རེད་དེ་ཡང་དེང་སང་གི་དེང་རབས་ཀྱི་ད་འདི་དྲན་པ་ཉེར་བཞག་བསླབ་མཁན་དེ་ཚོ་རེད་དེ་ཡག་པོ་བསླབ་དགོས་རེད་ད། དེ་ཚོ་རེད་དེ་ཡང་ཁོ་ཚོ་ཡག་པོ་བསླབ་དགོས་རེད། ཁོ་ཚོ་དེ་ལྷག་པར་དུ་ཨ་ནི་non-judgmentals ལབ་ཀྱི་འདུག་བ། Non-judgmentals ལབ་དུས་སྒང་ལ་དགེ་སྡིག་དང་ཡག་ཉེས་ཀྱི་རྣམ་དབྱེ་རྩ་ནས་མ་བྱེད་པ་བྱེད་ཟེར་གྱི་རེད། ད་ད་ལྟ་ཐེག་དམན་གྱི་ནང་པའི་དགེ་སློང་ཚོ་ཁོ་ཚོ་སྐྱོན་བརྗོད་བྱེད་ས་ཡོད་ན་མེད་ན་བྱེད་པ་དེ་རེད། ད་ཁྱེད་ཚོ་ལེགས་ཉེས་དང་དགེ་སྡིག་གི་སྐད་ཆ་རྩ་ནས་ཤེས་ཀྱི་མི་འདུག་ད་ཡིན་ནའི་སྒོམ་གྱི་གནས་སྐབས་དེ་ལ་ཡང་རེད་བ། དགེ་སྡིག་དང་ལེགས་ཉེས་ཀྱི་རྣམ་དབྱེ་མ་བྱེད་ཟེར་ལབ་ཀྱི་ཡོད་རེད་མ་གཏོགས་སྤྱིར་བཏང་དགེ་སྡིག་དང་ལེགས་ཉེས་ཀྱི་རྣམ་དབྱེ་མ་བྱེད་ཟེར་ལབ་ཀྱི་ཡོད་མ་རེད་བ། ད་སྒོམ་དེ་དང་དེ་ལྟ་བུའི་སྒོམ་རྒྱབ་པའི་གནས་སྐབས་ལ་ཨ་ནི་ཁོ་དགོས་པ་རྒྱུ་མཚན་དུ་བྱས་བྱས་ཨ་ནི་དགེ་སྡིག་དང་ལེགས་ཉེས་ཀྱི་རྣམ་རྟོག་རྣམ་དབྱེ་འབྱེད་པ་ཡིན་ན་ཡང་ཁོ་ལམ་ཁ་ཁ་ཁ་འགྲོ་བསྡད་ཀྱི་རེད་བ། ད་ཁོ་རང་ཤེས་པ་སོ་མའི་སྒང་བསྡད་བྱས་རྣམ་རྟོག་ཁོ་རང་གི་ངོ་བོ་ལྟ་ཡ་ཡོང་དུས་ག་ལ་དགེ་སྡིག་དང་དགག་སྒྲུབ་ཀྱི་རྣམ་པ་མ་བྱས་ན་ཡག་ག་ཡོད་རེད་བ། ད་ཁོ་རང་ཅིག་བློ་འཆར་ཡོང་དུས་ག་ལ་ཁོའི་ངོ་བོ་ལ་བལྟས་དེ་དེ་རེད་ཤག་བསམ་བསམ་ཞིག་བློས་བཞག་ན་ཤེས་ཡང་ཅིག་ཉོན་མོངས་ཀྱི་རིགས་ཅན་ཞིག་སླེབས་སྐྱེས་སོང་ན་ལམ་སང་དེ་ལ་གཉེན་པོ་བསྟེན་ཡ་དང་དེ་བཀག་ཡ་དང་དེའི་ཤན་སླེབས་ཡོང་གི་རེད་བ། ཡང་ཅིག་སེམས་དགའ་བའི་ཕྱོགས་ཤིག་སླེབས་སོང་ན་ལམ་སང་དེ་གཞུག་གུ་རྒྱུག་བྱས་དེ་ལ་ཡ་ཆགས་པ་སྐྱེ་ཡ་དང་གང་ལྟར་ཅིག་དེ་འདྲའི་གི་སླེབས་ཡོང་གི་རེད་བ། ད་དེ་མ་ཡོང་ཡ་དོན་དག་ལ་ཡ་ཅིག་དགེ་སྡིག་དང་ལེགས་ཉེས་ཀྱི་རྣམ་དབྱེ་མ་ཕྱེ་བ་བྱས་བྱས། ཁོ་ད་ཤེས་པ་ཁོ་རང་གི་ངོ་བོ་ལ་བལྟས་བྱས་ངོས་འཛིན་བྱས། ཨ་ནི་ངོ་བོ་ལ་བལྟས་ནས་ཨ་ནི་ཁོ་མར་ལྷིང་འཇགས་ཁོ་རང་ལྷོད་རུ་བཅུག་བཞག་ན། ད་ག་འདྲ་ཆུ་ནས་རླབས་བྱུང་བ་ནང་བཞིན་རླབས་དེ་ཆུ་ནང་ལ་ཤི་འགྲོ་གི་རེད། ད་ལྟ་དེ་ས་ར་ཧ་གི་དེ་དཔེ་ནང་བཞིན་ག་འདྲ་རྫིང་ནས་འཕུར་བའི་བྱ་རྒོད་བྱ་རོག་དེ་ཚུར་ལོག་ཡོང་གི་རེད། དེ་ནང་བཞིན་ཁོ་ལ་ཡ་བཀག་ཡང་མ་བཀག་པ་བྱས། ཡང་ཁོ་ལ་རྗེས་འདེད་གས་མ་བཏང་པ་བྱས། ད་ཁོ་རང་ངོ་བོ་ལ་ཡང་བལྟས་པ་ཙམ་གྱིས་བསྡད་དགོས་ཀྱི་འདུག་བ། ད་དུས་ཚོད་དེ་དེང་སང་གི་ད་ནི་ཁོ་ཚོ་དྲན་པ་ཉེར་བཞག་བསླབ་མཁན་ཚོ་ད་ག་བསླབ་བསྡད་ཀྱི་ཡོད་རེད། དེ་བསླབ་བྱས་ནི་ག་འདྲ་འདི་འདྲའི་གི་ཐོག་ནས་ཁོ་ཚོ་མང་པོ་ཅིག་ལ་ཕན་བསྡད་ཀྱི་ཡོད་རེད་བ། ད་དེ་ཡང་ཏོག་ཙམ་གནད་འགག་རེད་ཤག་ང་ཚོ་གིས་དེ་ཡང་ཅིག་ང་རང་ཚོ་གཞུང་ནང་ལོགས་ལ་མེད་པ་རེད་མི་འདུག་ད། ད་ནི་ལྷག་པར་དུ་ང་རང་ཚོ་དགེ་ལྡན་པའི་ཆ་ལ་ཆ་བཞག་པ་ན་དགེ་ལྡན་བཀའ་བརྒྱུད་ཀྱི་ཕྱག་རྒྱ་ཆེན་པོ། ད་ནི་པཎ་ཆེན་བློ་བཟང་ཆོས་རྒྱན་གྱི་ཕྱག་ཆེན་ཁྲིད་ཡིག་དེ་གས་དེ་ད་བཤད་སྲོལ་གཅིག་ལ་བྱས་ན་རྗེ་རིན་པོ་ཆེ་ནས་མར་ཐུན་མོང་མ་ཡིན་པའི་བརྒྱུད་པའི་ཡང་ཅིག་མན་ངག་རེད་ཟེར་གྱི་ཡོད་རེད་བ། ལྟ་ཁྲིད་ཀྱི་ཆ་ཤས་བྱས། ལྟ་ཁྲིད་ཀྱི་སྡེ་ཚན་གཅིག་ལ་ཡ་ཨ་ནི་ག་ད་དགེ་ལུགས་པའི་གཞུང་ནས་བཤད་པས་ན་ཕྱག་རྒྱ་ཆེན་པོ་ཕྱག་རྒྱ་ཆེན་པོ་ཟེར་ལབ་ན་སེམས་ལ་དམིགས་པའི་ཨ་ནི་སྟོང་ཉིད་རྟོགས་ཡ་དེ་རེད་བ། སྤྱིར་བཏང་ལྟ་ཁྲིད་ལ་ཡ་ཡིན་གཅིག་མིན་གཅིག་སེམས་ལ་དམིགས་པ་ཅིག་དགོས་ཀྱི་ཡོད་མ་རེད་དེ། ཕྱག་ཆེན་གྱི་ལྟ་ཁྲིད་དེ་ལ་ཡ་སེམས་ལ་དམིགས་པ་ཅིག་རྩལ་འདོན་བྱེད་དགོས་ཀྱི་འདུག་བ། ད་དེའི་སྔོན་འགྲོ་ལ་ཡ་ནི་ཀུན་རྫོབ་པའི་སེམས་ཀྱི་ངོ་བོ་གསལ་རིག་ངོ་སྤྲོད་ཡ་དེ་ད་ད་ལྟ་ཕྱག་ཆེན་གྱི་ལག་ལེན་དེ་བྱས། ཨ་ནི་དོན་དམ་པའི་སེམས་ཀྱི་གསལ་རིག་ངོ་སྤྲོད་ཡ་དེ་ལ་ཡ་ནི་སེམས་ཀྱི་སྟེང་གི་སྟོང་ཉིད་སྒྲུབ་ཡ་དེ་འདུག་ཟེར་ནས་གསུངས་གནང་འདུག་བ། དེ་ཚོའི་ཉམས་ལེན་ནང་ལོགས་ལ་ཡ་ད་ལྟ་འདི་དགེ་སྡིག་གི་དང་ཨ་ནི་ལེགས་ཉེས་ཀྱི་རྣམ་དབྱེ་གང་ཡང་མ་ཕྱེ་བ་བྱས་བྱས་རྣམ་དབྱེ་མ་ཕྱེ་བ་བྱས་བྱས་སེམས་ཁོ་རང་གི་ངོ་བོ་རྣམ་རྟོག་ཁོ་རང་གི་ངོ་བོ་ལྷན་ནེ་བཞག་ཡ་དེ་ཚོ་དེ་དཔེ་གསལ་པོ་གསུངས་འདུག་བ། ད་དེ་ཚོ་དེ་ཡང་ཡག་པོ་ཡོད་ས་རེད། དེ་ཚོ་མཁྱེན་པ་ན་ཨ་ནི་འདི་འདྲའི་མཁྱེན་པ་ཡིན་ན་ཨ་ནི་ཁོ་ད་ལྟ་དེང་རབས་ཀྱི་དྲན་པ་ཉེར་བཞག་གི་སྒོམ་ག་འདྲ་བྱེད་ཀྱི་ཡོད་མེད་དེ་ཡང་ཁོ་རང་འགྲོ་སྟངས་ག་འདྲ་ཡིན་མ་ཡིན་དེ་རོབ་ཙམ་མཁྱེན་གྱི་རེད་བ། ད་ཡིན་ནའི་དེང་སང་དྲན་པ་ཉེར་བཞག་དེ་ཁྱབ་ཆེ་ཐག་ཆོད་བྱས་མང་པོ་ཅིག་གིས་དྲན་པ་ཉེར་བཞག་གི་གནས་ཚུལ་དེ་མ་རྟོགས་པ་བྱས་བྱས་གང་བྱུང་མང་བྱུང་ལབ་བཞག་གི་ཡོད་རེད། ད་ག་འདྲ་ཅིག་ག་འདྲ་དབུགས་གཙོ་བོ་དབུགས་འབྱུང་རྔུབ་བསླབ། ཨ་ནི་དབུགས་འབྱུང་རྔུབ་བསླབ་བྱས་བློ་མར་ལྷན་ནེ་བསྡད་ཡ་དེ་མའིན་ཌ་ཕུལ་ནེ་སི་རེད་ལབ་མཁན་དེ་འདྲ་ཡོད་རེད། ད་འགའ་ཤས་ཀྱིས་མའིན་ཌ་ཕུལ་ནེ་སི་ལབ་དུས་ག་ལ་དེ་རྐྱང་རྐྱང་ཅིག་ད་ག་འདྲ་ཅིག non-judgmental awareness, present moment ད་ལྟ་བའི་གནས་སྐབས་ཁོ་རང་རང་བསམ་བཏང་བཞག་ན་མའིན་ཌ་ཕུལ་ནེ་སི་རེད་ལབ་མཁན་དེ་འདྲ་ཡོད་རེད། ད་དེ་ཚོ་འདྲ་མི་འདྲ་མང་པོ་འདུག་ཨ། ད་ཡིན་ནའི་སྤྱིར་བཏང་ཤེས་མཁན་ཚོ་གི་ལབ་ཡས་དེ་ད་ད་ལྟ་གྲགས་ཆེ་ཤོས་ཅིག་ལ་ཡ་ད་ལྟ་སེམས་དང་སྲོག་གི་ཚོགས་པའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་ཡིན་དེ་ཉིད་ཇོན་ཁ་པ་ཛིན་ཟེར་ཡོད་རེད། ད་ཁོ་70འི་ནང་དུ་བ་ལ་ཡ་སྨན་ཁང་གི་སྡེ་ཚན་ནང་ལ་དེ་དང་པོ་འགོ་བཙུགས་པ་རེད་པ། MBSR ཟེར་དེ། དང་པོ་དང་པོ་དེ་ཁོས་དེ་བཟོ་ཡས་དེ་གཅོང་ནད་ཀྱི་ན་ཟུག་ཡོད་དེ་ཉིད་ཀྱི་ནད་པའི་ཆེད་དུ་བཟོས་ཀྱི་རེད་དོ། ཅིག་མི་རིགས་འགའ་ཤས་ན་ཟུག་རྩ་ནས་ཡ་ཡ་མེད་བསྡད་པ་དེ་འདྲ་གཅོང་ནད་ཀྱི་ན་ཟུག་དེ་འདྲ་ཡོད་རེད་པ། ད་དེ་ཚོ་དེ་སྨན་དང་དེ་འདྲའི་གི་ཐོག་ནས་ཤུགས་ཆེན་པོ་མ་ཕན་པ་བྱས། སྨན་ཞེ་པོ་ཟ་བཞག་པ་ཡིན་ན་ཡང་སྨན་འདི་ག་དུས་ནས་ཆེ་རུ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 ་བཏང་དགོས་དུས་ག་ལ་དཀའ་ངལ་འཕྲད་ཀྱི་ཡོད་རེད་པ། ད་དེ་ཚོའི་རིགས་ལ་ཡ་ཨ་ནི་དྲན་པ་ཉེར་བཞག་གི་ཐོག་ནས་གང་ལྟར་ཅིག་གཟུགས་མི་མངོན་པ་བྱེད་ཡ་གི་ཐབས་ལམ་བསླབས་པ་རེད། སྤོ་ལགས་ཀྱིས་བདུན་ཕྲག་བརྒྱད་བྱས་པ་ཅིག་གི་ཁོ་ཊེ་ནིང་སྤྲད་བྱས། ད་ཐོག་མར་ད་རེས་འདི་ནས་དར་བ་རེད་པ། MBSR ཟེར་དེ་ནུབ་ཕྱོགས་ལ། དེང་སང་ད་MBSR གི་ཐོག་ནས་བསླབ་མཁན་ད་དཔེ་སྟོང་ཕྲག་ཁྲི་ཕྲག་ཡོད་རེད། ད་གང་ལྟར་ད་ཁྲི་ཕྲག་ཟེར་མིན་མི་ཤེས་དེ་གང་ལྟར་སྟོང་ད་གང་ལྟར་ག་ས་ག་ལ་ཁྱབ་བསྡད་ཡོད་རེད། ད་ཨ་རི་གཅིག་པོ་མ་རེད། ཡུ་རོབ་ས་ཁུལ་དང་ཨ་ནི་དེང་སང་རྒྱ་ནག་འདི་བ་ལས་ད་ཇོན་ཁ་པ་ཛིན་ཕར་གདན་འདྲེན་ཞུས་བྱས་གང་ལྟར་ལབ་ཀྱི་ཡོད་རེད། དགོན་པ་ཁག་ལས་ལབ་དགོན་པ་ཁག་ནས་གདན་འདྲེན་ཞུས་བྱས་ཁོ་རང་རྒྱ་ནག་དགོན་པ་འདི་འདྲས་ཀྱིས་གདན་འདྲེན་ཞུས། གང་ལྟར་ཁོ་འདིའི་ཐོག་ནས་དེང་སང་ད་ལྟ་འདི་མའིན་ཌ་ཕུལ་ནེ་སི་འདི་ཁྱབ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་འདི་བྱུང་ས་ནང་པ་ནས་བྱུང་བ་ཡིན་ཙང་ང་རང་ཚོའི་ནང་ལ་ཡོད་ཡོད་པ་རེད་པ། ད་ཁོ་རྒྱུས་ཡོད་པ་ཅིག་བཟོས་བཞག་ན་ཡང་འདི་ཏོག་ཙམ་ཐུགས་ཕན་གསོས་ཀྱི་རེད། ལགས་སོ། ད་ལྟ་འདི་བཞག་བཞག་བཀའ་འདྲི་གནང་ཡོད་ན། རྒན་ལགས་སྒོམ་བསླབ་གནང་བ་བཀའ་དྲིན་ཆེ་ཞུ། རྒན་གྱིས་དེ་དྲན་པ་ཉེར་བཞག་སྒོམ་ནས་རྒན་ལགས་ཤུགས་ཕན་སོང་གསུངས་སོང་། འོ་དེ་སྒོམ་དེ་ཆ་ཚང་རེད། ཡང་འདི་ན་བྱེ་བྲག་པ་ཅིག་དམིགས་བསལ་བྱེ་བྲག་པ་ཅིག་ཡོད་རེད། མ་རེད། ངས་དེ་དྲན་པ་ཉེར་བཞག་སྒོམ་བྱས་ཕན་ཐོགས་ཞུ་གི་མེད། ད་ངས་དེ་ནི་དེ་པཎ་ཆེན་བློ་བཟང་ཆོས་རྒྱན་གྱི་ཕྱག་ཆེན་དེ་དེ་ཀུན་རྫོབ་པའི་སེམས་ཀྱི་ངོ་བོ་ཟེར་སྦྱོར་བ་འདི་ཕན་པོ་བྱུང་སོང་། ད་དེ་མ་གཞི་རིགས་འདྲ་པོ་ཡོད་རེད། དེ་རིགས་འདྲ་པོ་ཡོད་རེད། འོ་དེ་སྒོམ་སྟངས་འདི་གསུངས་རོགས། ལ། ད་དེ་ཕ་གི་ཕྱག་ཆེན་ཕྱག་དཔེ་གཟིགས་ན། ཕྱག་ཆེན་ཕྱག་དཔེ་གཟིགས། ད་དེ་ཕ་གི་གཟིགས། ད་མ་གཞི་ད་ལྟ་དེ་ཞུས་པ་ནང་བཞིན་རེད། ཁོ་བློ་མར་ལྷིང་ལྷིང་འཇགས། བློ་མར་ལྷིང་འཇགས་པའི་གཞུག་གུ་དེ་ཨ་ནི་ཅིག་སེམས་རྩེ་གཅིག་པ་ཏོག་ཙམ་སྒྲུབ། སེམས་རྩེ་གཅིག་པ་ཏོག་ཙམ་སྒྲུབ་ཚར་བའི་གཞུག་གུ་དེ་ཨ་ནི་ཁོ་སེམས་ལྷོད་པའི་སྐབས་ལ་ཡ་ཨ་ནི་གང་ལྟར་དམིགས་པ་བྱེ་བྲག་པ་གང་དམིགས་པ་བྱེ་བྲག་པ་ཅིག་ལ་བློ་མ་གཏད་པ་བྱས། ཨ་ནི་གང་ལྟར་སེམས་གང་ལྟར་སྟོང་པ་རུ་ཅིག་གང་བཞག་བྱས། ཨ་ནི་དེ་དུས་ཨ་ནི་ རྣམ་རྟོག་དང་འདྲ་མི་འདྲ་ག་རེ་ཆགས་ཀྱི་འདུག་ནས་ཁོ་རང་ངོས་བཟུང་ཐུབ་པ་བྱས་བྱས། ཁོའི་ངོ་བོ་ལ་ལྟ། ཁོའི་གཞུག་གུ་མ་འགྲོ་བ་བྱས། ཨ་ནི་ཁོ་བཀག་ཡང་མ་བཀག་འདུག་སེ་བྱས་བསྡད་བསྡད་རྒྱུ་རེད་ད། ནམ་ཞིག་གཅིག་ལ་ཡ་ད་ག་འདྲ་ཅིག་ག་འདྲ་ད་ལྟ་བའི་ཤེས་པ་སོ་མ་ཁོ་རའི་སྒང་བསྡད་དེ་རེད་བ། འདས་པའི་རྗེས་མི་གཅོད། མ་འོངས་པའི་སྔུན་མི་བསུ། ད་ལྟ་བའི་ཤེས་པ་སོ་མའི་སྒང་ད་ལྟ་བའི་ག་འདྲ་ཉམས་མྱོང་ཁོ་རའི་སྒང་བསྡད་ཟེར་ཅིག་རེད། ད་འདི་རེད་སྒོམ་དེ། འདི། ལགས་སོ། རྒན་ལགས་དྲི་བ་ཅིག་བཏང་བྱུང་། སྒོམ་དེ་ལ་སྡེ་ཚན་གསུམ་འདྲ་བོ་ཅིག་ད་ད་ད། ལས་དང་པོ་བས། ལས་དང་པོ་ལས་དང་པོ། འོ་དེ་ཅི་ཡོང་དེ་དང་པོ་དེ་ལ་ཅིག་དབུགས་རིང་པོ་འདྲ་བོ་ཅིག་གཏོང་བ་ཡིན་ན་ལུས་དེ་ལྷུག་ལྷུག་ཆགས་འགྲོ། ལུས་དེ་ལྷུག་ལྷུག་ཆགས་སོང་ན་སེམས་དེ་ད་ག་རང་ལ་ལྷུག་ལྷུག་ཆགས་ཡོང་གི་རེད། ཨ་ནི་གཉིས་པ་ལས་ཡོང་དུས་ཀྱི་དབུགས་འབྱིན་རྔུབ་དེ་ཡར་གཏོང་མར་གཏོང་དེ་འདྲ་ཅིག་བརྩི་བསྡད་པ་ཡིན་ན་སེམས་དེ་དབུགས་ལ་གནས་བསྡད་ཀྱི་རེད། དེ་ནས་དེ་བརྟན་ནས་སོང་བ་ཡིན་ན་ཅིག་རིམ་པ་འཆོལ་ནས་བརྩི་བ་ཡིན་ན་སེམས་དེ་ཡང་དེ་བ་ལ་གནས་པ་ཅིག་གསུམ་པ་དེ་ཅིག་སོ་སོའི་ལུས་ལ་དམིགས་ཀྱི་རྐང་པ་ནས་བྱས་ནས་ཡར་དེ་འདི་འདྲ་མར་དེད་པ་ཡིན་ན་ན་ཚ་ག་བ་ཡིན་ན་དེ་ལ་དམིགས་ནས་དེ་འདྲ་ཅིག་བྱས་པ་ཡིན་ན་ཅིག་ད་སེམས་ཕན་ཐོགས་དེ་འདྲ་ཅིག་སྡེ་ཚན་གསུམ་འདྲ་བོ་དེ་འདྲ་ཅིག་བྱས་ནོ་གོ་ནོ་ཅིག་མིན་ན། ཤེས་ཤེས་སོང་། ལགས་སོ། ལགས་སོ། ཤེས་ཤེས། ང་ཚོ་མཛུབ་གནས་དྲུག་པ་རོ། གནས་དྲུག་པ་ནང་ལ་ཞི་གནས་གྲུབ་ཚུལ་བཤད་ཡོང་དུས། དང་པོ་དེ་དབུགས་འབྱིན་རྔུབ་ཟེར་མཁན་དེ། དམིགས་བསལ་གྱི་གལ་བ་དང་དེ་འདྲ་གལ་མ་ལབ་ཀྱི་དབུགས་འབྱིན་རྔུབ་ཟེར་ཡ་དེ་དབུགས་ཡར་གཏོང་མར་གཏོང་གི་དེ་གྲངས་ཀ་བརྩིས་ནས། དེ་ཡང་རིམ་པ་འཆོལ་བ་ཕལ་ཆེར་བརྩིས་ཡོད་དྲན་འདུག་དེ། དེ་ནས་མར་འགྲོ་ཡོང་དུས་ཡང་མི་རྟག་པ་སྒོམ་པ་ཟེར་ཡ་དེ། མི་རྟག་པ་སྒོམ་པ་ཟེར་བ་དེ་དང་པོ་དེ་ལ་སོ་སོ་མི་རྟག་པ་བྱེད། ཨ་ནི་ཀེང་རུས་འདི་ཕར་འཛམ་གླིང་གང་ག་ལ་ཕར་ཁྱབ་པ་བྱེད། ཕར་བཀྲམ། ཚུར་བསྡུས་ནས་སོ་སོའི་ལུས་པོ་ཆ་ཚང་དེ་དམིགས་པ་གཏད་ནས་རུས་པ་དེ་འདྲ་ཅིག་སྒོམ་པ། ཡང་བསྐྱར་ཕར་ཅིག་བཀྲམ་ཚུར་ཅིག་བསྡུས་པ་ཡིན་ན་ད་འདི་ལ་སྨིན་མཚམས་གཅིག་པུ་ཅིག་སེན་མོ་ཙམ་གྱི་དེ་འདྲ་ཅིག་སྒོམ་ཐུབ་པ་བྱུང་བ་ཡིན་ན། ཨ་ནི་ཞི་གནས་དེ་འགྲུབ་ལས་སླ་བོ་ཡོད་རེད་ཟེར། ད་ལྟ་ངེད་ཚོ་གིས་ད་ལྟ་སྒོམ་བསླབ་དེ་ཡ་དེ་ད་མཛུབ་གནས་དྲུག་པ་རོ། དྲུག་པ་ལ་བཤད་དེ་ཡ་གི་ད་ལྟ་དེ་ཞི་གནས་གྲུབ་ཐོབ་དེ་གཉིས་གཅིག་པ་འདྲ་བོ་སླེབས་འོང་ན་མིན་ན་ཟེར་དྲི་བ་དེ་འདྲ་ཅིག་ད་ལྟ་མི་སྡུག་པའི་སྒོམ་དེ་ད་ལྟ་རིམ་པ་དང་པོ་དེ་ད་འགྲིག་གི་ཡོད་རེད། ད་འདི་དབུགས་འབྱུང་རྔུབ་གྲངས་ཀ་རྒྱབ་བྱས་ཅིག་འདུག་བ། ད་འདི་ཚོ་ད་གཅིག་པ་རེད་བ། ད་ད་ལྟ་འདི་མི་སྡུག་པ་སྒོམ་བྱས་ལུས་ཀེང་རུས་ལ་སྒོམ་ཟེར་ཅིག་འདུག་བ། ད་འདི་དེང་རབས་ཀྱི་དྲན་པ་ཉེར་བཞག་ནང་ལ་ད་ཁོང་ཚོས་ལབ་གི་མ་རེད། དེ་གང་ཡིན་ཟེར་ན་མི་སྡུག་པ་སྒོམ་དུས་ག་ལ་ཡ་ཨ་ནི་ལུས་མི་གཙང་བ་སྒོམ་ཅིག་བྱེད་དགོས་རེད་བ། ད་གང་ལྟར་དེ་གང་ལྟར་ལུས་ད་དེ་ཁོ་ཚོ་ཕྱི་རྒྱལ་ཚོ་དེ་ཡན་ཉན་ནས་ཁོ་ཚོ་ད་དེ་ཡང་ཁོ་ལུས་མི་གཙང་བ་སྒོམ་ཡོང་དུས་ག་ལ་ཁོ་ལ་དགག་སྒྲུབ་ཀྱི་ཆ་ཤས་ཤིག་ལེན་དགོས་རེད། ཁོ་དགག་ཡས་ཀྱི་བསམ་བློ་རུ་བཏང་བྱས་ལུས་དེ་མི་འདོད་པའི་རྣམ་པ་དང་དེ་འདྲས། ད་དེ་དེང་རབས་ཀྱི་དྲན་པ་ཉེར་བཞག་ཚོ་དེ་ཡན་ཉན་ནས་རྩ་ནས་ཡོད་མ་རེད། དེང་རབས་ཀྱི་དྲན་པ་ཉེར་བཞག་གི་ལངས་ཕྱོགས་དེ་དགེ་སྡིག་བླང་དོར་དང་ཨ་ནི་ལེགས་ཉེས་ཀྱི་སྐད་ཆ་རྩ་ནས་བཤད་ཀྱི་ཡོད་མ་རེད། ཁོ་ད་ལྟ་བའི་ཉམས་མྱོང་ཁོ་རའི་སྒང་ལ་ཡང་ངོ་བོ་ལ་བལྟས་འདུག་བྱས་བཞག་མ་གཏོགས་དེ་འདི་བྱེད་ཀྱི་ཡོད་མ་རེད། ད་འདི་ང་རང་ཚོ་ཐར་པ་དོན་གཉེར་གྱི་ཨ་ནི་སྒོམ་རྒྱག་མཁན་ཅིག་གི་ད་འདི་དེ་ར་གནས་ཚུལ་རྦད་ཁ་ཁ་རེད་བ། ཐར་པ་དོན་གཉེར་གྱི་སྒོམ་རྒྱག་མཁན་ཚོ་གིས་ནི་ད་ལུས་དྲན་པ་ཉེར་བཞག་ནང་ལོགས་ལ་མི་སྡུག་པ་དེ་རྩལ་འདོན་བྱེད་ཅིག་གསུང་གི་འདུག་བ། ཁོ་ལུས་ཀྱི་ད་ལུས་ཀྱི་རྣམ་གྲངས་བགྲང་ཡོང་དུས་ག་ལ་ཨ་ནི་ལུས་ཁོ་རང་གི་ངོ་བོ་དཔྱད་པ་བྱེད་ཡོང་དུས་ག་ལ་གང་ལྟར་མི་སྡུག་པའི་སྒང་ལ་བབས་ན་མ་གཏོགས་ཁོ་ཚད་མཐོ་པོ་དེ་སླེབས་ཐུབ་ཀྱི་མ་རེད་བ། ད་འདི་ད་ག་རེད་ཤག་ལགས། ནས་དགེ་བཤེས་ལགས་ལ་དྲི་བ་ཟུར་གཉིས་ཞུ་ཆོག་ཅེས། ལགས། ད་དྲི་བ་དེ་ག་རེ་ཡིན་ཟེར་ན། ད་ལྟ་ང་ཚོ་དྲན་པའི་སྐོར་དེ་གནས་བརྟན་སྡེ་པའི་ལུགས་གཞིར་བཞག་འདྲ་པོ་བྱས་ན། ཨ་ནི་དྲན་པ་དེ་ནི་དགེ་བ་ལ་བཞག་གི་འདུག་ཟེར་བ། ཨ་ནི་ང་ཚོ་ནང་པ། ཨ་ནི་ད་ང་ཚོ་མངོན་པ་གོང་འོག་གཉིས་བྱས་ན་ད་དཔེ་ཨ་ནི་དྲན་པ་དེ་ཨ་ནི་ལུང་མ་བསྟན་གྱི་ལམ་མ་གཏོགས་བཞག་གི་མི་འདུག་ཟེར་དེ་འདྲ་ཅིག་གསུངས་སོང་། ད་ང་ཚོ་སྤྱིར་བཏང་བྱས་ན་དེ་མཛོད་ལུགས་འདྲ་པོ་བྱས་ན་ཨ་ནི་དྲན་པ་དེ་སེམས་ཀྱི་ས་མང་། ད་ཅིག་དགེ་མི་དགེ་གང་ཅིག་བཞག་ཡོད་མ་རེད། ད་མངོན་པ་གོང་མ་འདྲ་པོ་བྱས་ན་དྲན་པ་དེ་ང་ཚོ་ཡུལ་ངེས་ནང་ལ་སེམས་བྱུང་51་ནང་ཡུལ་ངེས་ནང་བཞག་པ། ད་ང་ཚོ་ཡུལ་ངེས་ཟེར་དེ་ནམ་རྒྱུན་འགྲེལ་བཤད་ཅིག་རྒྱག་འོང་དུས་ག་ཟེར་ན་རང་འཁོར་དུ་འགྲོ་ས་གི་སེམས་དེ་དགེ་བའི་སེམས་ངེས་པ་དེ་ལ་ཡུལ་ངེས་ཟེར་ནས་དེ་འདྲ་འགྲེལ་བཤད་ཅིག་རྒྱག་གི་འདུག་བསམ་སོང་། དེ་ག་འདྲ་ཡིན་ན་བསམ་དྲི་བ་གཅིག་དེ་ཡིན། ཨ་ནི་དྲི་བ་གཞན་པ་དེ་ད་ང་ཚོ་ནམ་རྒྱུན་དྲན་པ་ཉེར་བཞག་ཟེར་དེ། སྤྱིར་བཏང་དྲན་པ་ཉེར་བཞག་ང་ཚོ་ཅེས་ནང་ཆོས་ངོས་ནས་བཤད་ན་ད་ལམ་གཞིར་བཞག་གི་སྟེང་ནས་གསུང་དགོས་རེད་བ་ལ། ད་དྲན་པ་ཉེར་བཞག་ལ་ལམ་མ་ཡིན་པ་ཅིག་ཕལ་ཆེར་བཞག་ཡོད་ས་མ་རེད་བསམ། དེ་འདྲ་བཤད་ཀྱི་འདུག་བསམ། ད་ང་ཚོ་ཡིན་ན་དྲན་པ་ཉེར་བཞག་སྒོམ་པ་ལ་ད་ཨ་ནི་དྲན་པ་ཉེར་བཞག་ཁོ་རང་རྒྱུད་ལ་སྐྱེ་དགོས་མ་རེད། ད་ཡིན་ན་ད་ད་ལྟ་ཅིག་ཕྱི་རྒྱལ་མགོ་སེར་ཅིག་གིས་ད་དེང་རབས་ཁྱབ་བརྡལ་ཅན་གྱི་སྒོམ་ལ་ཅིག་ཉམས་མྱོང་ཆེན་པོ་ཡོད་མཁན་མི་ཅིག་གིས་ད་ཨ་ནི་དཔེར་ན་དགེ་བཤེས་ལགས་ལ་ནི་ངའི་རྒྱུད་ལ་དྲན་པ་ཉེར་བཞག་སྐྱེས་ཡོད་རེད་པས་ཟེར་ནས་བཀའ་འདྲི་ཞུས་ན། ད་དེ་ལན་ལ་ག་འདྲ་ཅིག་གནང་དགོས་ས་རེད། ད་དང་པོ་དེ། ཡུལ་ངེས་ལ་ཡ་དགེ་བ་ཡིན་དགོས་དང་མི་དགོས་དེ་ང་རང་ཚོའི་གཞུང་ནང་ལོགས་ལ་རྩོད་པ་རེད་འདུག་བ། རྩོད་པ་རེད། དེ་ད་ངེས་པ་རྩ་ནས་ཡོད་མ་རེད། ལྷག་པར་དུ་ད་ལྟ་འདི་ཚད་མ་ཀུན་བཏུས། ཚད་མ་མ་ཟད་མངོན་པ་ཀུན་བཏུས་དང་མངོན་པ་ཀུན་བཏུས་ཀྱི་འགྲེལ་པ་བྱས། ཨ་ནི་ད་ལྷག་པར་དུ་ས་བཟང་མ་ཏི་པཎ་ཆེན་གྱི་འགྲེལ་པ་དེ་ཚོ་མཇལ་བས་ན། ཡུལ་ངེས་པ་ཟེར་གོ་བ་དེ་དགེ་བ་ངེས་པའི་སྐད་ཆ་རེད་མི་འདུག་ཡུལ་ངེས་པ་ཟེར་དེ་ཁོ་ཡང་བྱེད་ལས་ངེས་པ་ཅིག་གི་ཐོག་ནས་སྐད་ཆ་བཤད་ཀྱི་འདུག་བ། དེ་ཡུལ་ངེས་ལྔ་འདི་ངས་འདུག་བལྟས་པས་ན་ད་ཡུལ་ངེས་ལྔ་ལ་དགེ་བ་ཡིན་དགོས་ས་མ་རེད། ད་ཡིན་ནའི་ཡུལ་ངེས་ལྔ་ལ་དགེ་བ་ཡིན་དགོས་ཀྱི་རེད་གསུང་མཁན་འདུག་ང་རང་ཚོ་བོད་པའི་མཁས་པ་འདུག་བ། འདུག་དེ་ཡིན་ནའི་རྒྱ་གཞུང་རང་ནང་ལོགས་ལ་ཡ་ཡུལ་ངེས་ལྔ་དེ་དགེ་བ་ཡིན་དགོས་པའི་དངོས་ཤུགས་ག་བ་ག་ས་ལ་ཐོན་གྱི་མི་འདུག་བ། ཨ་ནི་ཡུལ་ངེས་པ་ངེས་པ་ཟེར་གོ་བ་དེ་དགེ་བ་སྐད་ཆ་རེད་མི་འདུག་ད་དེ་འདི་བྱས། ད་ད་ལྟ་དེ་དྲན་པ་ཉེར་བཞག་ལ་ཡ་ལམ་ཡིན་དགོས་ཀྱི་རེད་ཟེར་དེ། ད་ཡིན་འདི་ག་འདྲ་རང་ཡིན་ན། ད་ང་ཚོ་དེ་མི་ནས་ཡང་ཚོགས་ལམ་ནས་ཡང་སྦྱར་གྱི་ཡོད་རེད་བ། སྦྱར་གྱི་ཡོད་དུས་ག་ལ། ད་མ་གཞི་ད་དེ་ཚོའི་རིགས་མང་པོ་ཞིག་ད་ཕྱེད་ཀ་ད་ཁོ་མཚན་ཉིད་ག་འདྲ་བཞག་མ་བཞག་ཞིག་གང་ལ་འགྲོ་བསྡད་ཀྱི་རེད་བ། ད་ག་འདྲ་མཚན་ཉིད་དེ་མཚན་ཉིད་ཁོ་རའི་ནང་ལོགས་ལ་ཡ་ག་འདྲ་འཕགས་པའི་བཀའ་ཟེར་དེ་མངོན་རྟོགས་རིགས་སུ་གཏོགས་པ་ཡིན་ན་ནི་ལམ་དགོས་ཀྱི་ཡོད་རེད། མཚན་ཉིད་ཁོ་རའི་ནང་ལོགས་ལ་མངོན་རྟོགས་མེད་ན་ཡིན་གཅིག་མིན་གཅིག་ལམ་ཟེར་དགོས་ཀྱི་ཡོད་མ་རེད། ད་ཡིན་ནའི་ཇི་ལྟར་དབྱིན་ཇིའི་ཚིག་དེ་mindfulness ད་དེ་འདྲའི་རིགས་དེ་བཀའ་མོལ་བྱུང་བའི་སྐབས་ལ་ཡ་ཐ་སྙད་ཀྱི་ཐོག་ནས་ཁྱད་པར་འགྲོ་གི་རེད། ག་འདྲ་དེ། ང་རང་ཚོས་ལན་རྒྱབ་དུས་ག་ལ་ལན་དེ་ང་ཚོའི་གཞུང་གི་ཐོག་ནས་རྒྱབ་ལྗོངས་ཀྱི་ཐོག་ནས་ལན་རྒྱག་གི་ཡོད་རེད་བ། ཁོ་ཚོས་བཀའ་འདྲི་ཞུ་དུས་ག་ལ་ཁོ་རང་ཚོས་དབྱིན་ཇིའི་ཚིག་དེ་mindfulness ཟེར་གྱི་འདུག་མ་གཏོགས། ཨ་ནི་ཁོ་ཚོའི་mindfulness དེ་དེང་རབས་ཀྱི་mindfulness བསླབ་སྟངས་ཀྱི་ཁོར་ཡུག་དེའི་ཐོག་ནས་གོ་བ་ལེན་བྱས་འགྲེལ་བཤད་རྒྱབ་དུས་ག་ལ་ཨ་ནི་mindfulness སྒོམ་ནས། ཨ་ནི་གང་ལྟར་mindfulness སྒོམ་པའི་འབྲས་བུ་ལ་ཡ་རགས་རིམ་མང་པོ་ཡོད་པ་ཅིག་ང་ཚོས་ཁས་ལེན་དགོས་ཀྱི་རེད་བ་ད། ད་འབྲས་བུ་རགས་རིམ་མང་པོ་ཡོད་པ་དེ་ནང་ལོགས་ལ་ཡ་ཚད་མཐོ་བ་ཅིག་ལ་ཡ་ཁོ་ལ་mindfulness ཡོད་རེད་ཡོད་མ་རེད་ལབ་པས་ན། ཡང་མཐའ་གཅིག་ཏུ་ཡོད་མ་རེད་ལབ་པས་ན་ལྕགས་སྲིན་པོ། ད་ཡང་ཁོ་དེ་ཁོ་ལ་mindfulness ཡོད་པ་རེད། ཁོ་ལ་mindfulness ཐོབ་ཡོད་རེད་ལབ་པ་ཙམ་གྱིས་ཡང་ཁོ་ལ་དྲན་པ་ཉེར་བཞག་ཐོབ་ཡོད་རེད་ལབ་ན། ང་རང་ཚོ་གཞུང་ནས་བཤད་པའི་དྲན་པ་ཉེར་བཞག་དེ་ཚོ་ཐོབ་ཡོད་མ་རེད་བ། ད་དུས་ཚོད་དེ་ཡང་ཁོ་ཏེས་སྐབས་ཐོབ་ལ་ཡ་ཟེར་རྒྱུ་རེད་ཤག mindfulness ཟེར་དེ་ག་བ་ལ་གོ་གི་ཡོད་མ་ཡོད་དེ། ད་ཅི་ངས་ཞུས་པ་ནང་བཞིན་རེད། mindfulness ཟེར་དེ་དྲན་པ་ཉེར་བཞག་ལ་སྦྱར་གྱི་ཡོད་རེད། ཡང་mindfulness ཟེར་དེ་དྲན་པ་ལ་སྦྱར་གྱི་ཡོད་རེད། ད་དེ་གཉིས་ཀ་གོ་ལོག་འདུག་བ། ད་ཡིན་ན་སྤྱིར་བཏང་དཔེར་ན་ང་རང་ཚོའི་ད་ནི་དབྱིན་ཇིའི་ཚིག་དེ་mindfulness ཟེར་དེ་བསམ་བཏང་པ་ཡིན་ན། ཁོ་གང་ལྟར་མི་mindful འདུག་དང་མི་འདུག་སྐད་བཤད་པའི་སྐབས་ལ་ཡ། mindful ཡོད་མཁན་དེ་ཤེས་བཞིན་གྱི་བྱ་ར་ག་ལ་གང་འཚམ་བྱེད་ཐུབ་མཁན་ཅིག་ལ་ཟེར་གྱི་རེད། མི་འགའ་ཤས་གང་བྱུང་མང་བྱུང་བྱས་བཞག་མཁན་དེ་འདྲ་འདུག་བ། མི་འགའ་ཤས་ཡང་སོ་སོ་བསམ་བློ་བཏང་བྱས་བྱེད་མཁན་ཅིག་དང་། ཨ་ནི་ཅིག་དེ་ཉེས་པ་བསགས་ཡག་གི་གོ་སྐབས་འཕྲད་པས་ན། ཨ་ཁ་འདི་འགྲིག་གི་མ་རེད། ང་དགེ་སློང་ཡིན་བསམ་བསམ་ཞིག་གི་དེ་འདྲའི་འདུ་ཤེས་སྐྱེ་ཡ་ཅིག་རེད། ད་དེ་mindfulness དེ་རེད་འདུག་བ། འདི་ང་རང་ཚོའི་གཞུང་གི་ནང་ལོགས་ལ་ཡ་དྲན་པ་སྒོམ་དགོས་ཡག་གི་རྒྱུ་མཚན་ལྟེ་བ་ཅིག་ད་དེ་རེད་འདུག་བ། ཅིག་དྲན་པའི་བྱེད་ལས་དེ་སོ་སོའི་ཁས་ལེན་པའི་བསླབ་པ་འདི་ཨ་ནི་ཉམས་ཡས་ཀྱི་གོ་སྐབས་འཕྲད་པའི་སྐབས་ལ་ཡ་ལམ་སང་དྲན་པས་ཚུར་དྲན་པར་བྱས་བྱས། དེ་ང་རང་ཚོའི་ད་ལྟ་གཞུང་གི་ནང་ལོགས་ལ་ཅིག་དྲན་པ་གི་བྱེད་ལས་གལ་ཆེ་ཅིག་དེ། ཁོ་དཔེར་ན་བྱང་ཆུབ་སེམས་དཔའི་བསླབ་བྱ་གསུངས་ཡོད་ན། ཨ་ནི་བྱང་ཆུབ་སེམས་དཔའི་བསླབ་བྱ་དང་འགལ་བའི་ཉེན་ཁ་ཡོང་བསྡད་པའི་སྐབས་ལ་ཡ་ལམ་སང་དྲན་པའི་བྱེད་ལས་ཀྱིས་སོ་སོ་བསླབ་བྱ་དེ་དྲན་པར་བྱས་བྱས། ཨ་ནི་ཉེས་པ་དེ་ལ་མི་འཇུག་ཡ་དང་། རབ་ཏུ་བྱུང་བའི་དགེ་སློང་ཡིན་ན་དགེ་སློང་གི་སྡོམ་པ་དྲན་བྱས། ཨ་ནི་རྐྱེན་ངན་དེ་འཕྲད་པའི་སྐབས་ལ་ཡ་སྡོམ་པ་དྲན་བྱས་དེའི་ཨ་ནི་གང་ལྟར་བྱ་བ་ལ་མི་འཇུག་ཡ་དེ། ད་དྲན་པའི་བྱེད་ལས་ལྟེ་བ་དེ་འདི་རེད་འདུག་བ། དེ་ང་རང་ཚོ་ཅིག་ནང་ཆོས་ཀྱི་ནང་ལོགས་བཤད་པས་ན། ད་ཡིན་ནའི་དེང་རབས་དེ་ཚོ་དེ་ཡང་དེ་ཟེར་གྱི་མ་རེད། ད་དེང་རབས་དེ་གི་དེ་ཁོ་mindfulness ཡོད་པའི་རྐྱེན་གྱིས་ཨ་ནི་རྙོག་དྲ་མ་ཡོང་ཡ་དང་། mindfulness ཡོད་པའི་རྐྱེན་གྱིས་ཨ་ནི་སྔོན་འགོག་གི་ཐབས་ཤེས་ད་ལྟ་འདྲ་པོ་འདྲ་པོ་ཆགས་ཀྱི་ཡོད་རེད། ད་ཡིན་ནའི་ཁོ་ཚོ་སྡོམ་པ་སྐད་བཤད་ཀྱི་མ་རེད་བ། ད་ཁོ་ཚོ་སྡོམ་པ་ཡོད་མ་རེད། སྡོམ་པའི་སྐད་བཤད་ཀྱི་མ་རེད། ད་ཡིན་ནའི་ཅིག་mindfulness གི་ཐོག་ནས་ཨ་ནི་དུས་རྒྱུན་ཁོང་ཁྲོ་ཚ་པོ་ཡོད་ནའི་mindfulness སྒོམ་པའི་རྐྱེན་གྱིས་རླུང་ལངས་ཚར་བའི་གཞུག་གུ་དེ་ལམ་སང་སྐད་ངན་མ་རྒྱག་ཡ་དང་། ཨ་ནི་མི་ལ་ཡ་རྒྱག་རེས་མ་རྒྱག་ཡ་དེ་ད་ཁོ་mindfulness གི་བྱེད་ལས་ཆགས་ཀྱི་རེད་བ། ཁོ་mindfulness སྒོམ། ཨ་ནི་སྒོམ་བྱས་ཨ་ནི་ཁོ་རྐྱེན་ངན་འཕྲད་ཡོང་དུས་ཁོ་ལམ་སང་དྲན་པ་བསྟེན་ཡ་ཅིག་ཐབས་ཤེས་ཤིག་སླེབས་ཀྱི་ཡོད་རེད་བ། ད་འགྲོ་སྟངས་ད་གཅིག་པ་གཅིག་པ་རེད་ཤག་ད་ཡིན་ནའི་ཁོ་ལ་mindfulness ཐོབ་ཡོད་རེད་པས་ལབ་ན། ད་mindfulness གི་གོ་བ་བཙལ་དགོས་རེད་བ། ནུབ་ཕྱོགས་པ་ཁོ་རང་ཚོ་བཤད་པ་ནང་བཞིན་བྱས་ན་ཐོབ་ཡོད་རེད་ལབ་ཆོག་རེད་བ། ད་ཡང་ང་རང་ཚོའི་དྲན་པ་ཉེར་བཞག་ནང་བཞིན་བྱས་ན་ཡོད་རེད་པས་ལབ་ན། ཡང་ཁོ་ལམ་མེད་ན་ཚོགས་ལམ་ཐོབ་མེད་ན་ཡོད་མ་རེད་བ། ལགས། མངོན་པ་ཀུན་བཏུས་ཀྱི་ལུགས་ལ་ནི་ཡིད་མངོན་ལྔ་པོ་གང་རུང་ལ་ནི་དགེ་བ་གི་ཁྱབ་ཀྱི་རེད་ཁྱབ་ཀྱི་མ་རེད། མངོན་པ་ཀུན་བཏུས་ཀྱི་གཞུང་ནང་ལོགས་ལ་གསལ་པོ་ཡོད་མ་རེད་ད། ད་ལྟ་ངས་མཐོང་བ་ཁ་ཅིག་ནང་ལ་དགེ་བའི་འཁོར་དུ་ཡིད་ངེས་པས་ན་ཡིད་མངོན་ཟེར། ཁོ་ཡིད་མངོན་དགེ་བ་ཁོ་ན་གི་ནི་འཁོར་དུ་འགྲོ་ཡ་མ་གཏོགས་ལུང་མ་བསྟན་དང་མི་དགེ་བའི་འཁོར་དུ་འགྲོ་གི་མ་རེད་ཟེར། དེ་གཅིག་དེ། ནི་ཕར་ཕྱིན་སྐབས་བཞི་པའི་དྲན་པ་ཉེར་བཞག་བྱང་ཕྱོགས་37ནང་ཚན་གྱི་དྲན་པ་ཉེར་བཞག་ཡིན་ན། ནི་ལམ་གཞི་བཞག་འདྲ་བོ་བྱས་ནས། ལགས་རེད། དེ་ལྟར་ང་རང་ཚོའི་གཞུང་ནང་དེ་ལྟར་རེད་བ། ལགས་རེད། ད་ལྟ་འདི་དགེ་བའི་འཁོར་དུ་ཡིད་ངེས་པ་ཟེར་དེ་འདི་ག་གཞུང་ག་བ་ན་ཡོད་རེད། དེ་སེམས་བྱུང་མང་པོ་ཅིག་ལ་འདུག་ད་ལྟ་དབུ་མང་པཎྜི་ཏའི་སེམས་བྱུང་ནང་ལ་ཡོད་བསམ་སོང་། དེ་མ་ཡིན་པའི་ ཡོངས་འཛིན་མཁྱེན་བརྩེ་འདི་ན་ཡོད་ན་ཡོད་ཡོད་མ་རེད། ཡོངས་འཛིན་མཁྱེན་བརྩེ་ངས་ཅིག་ལྟ་ལྟ་ཡིན་ད་གསལ་པོ་ཧ་གོ་མ་སོང་། ད་ལྟ་འདི་འདུག་ར་བསོད་ནམས་དབང་རྒྱལ་གྱིས་མཛད་པའི་སོས་བསྡུས་གྲྭ། དེ་ནང་ལ་ཡོད། འདི་ནང་ལ། དེ་ནང་ལ་ཡོད། སོས་བསྡུས་གྲྭ་ནང་དེ་ངས་གསལ་པོ་ཧ་གོ་མ་སོང་། ལགས་ལགས། ད་ངས་དྲི་བ་ཞུ་ཡ་ཅིག་ནི་དེ་རིང་གི་ཁ་ཐུག་ཏག་ཏག་ཏག་ཡིན་པའི་ཧ་གོ་མ་སོང་། ཡིན་ན་ཁ་སང་ཟིག་ནས་ཞུ་དགོས་བསམ་ནས་དེ་ནས་ད་ག་ལྷག་སོང་། ད་དྲི་བ་མང་པོ་བྱས་ནས་འཚང་ཁ་དྲི་བ་བརྒྱབ་མེད། ད་མ་བཤད་ན་རྒན་ལགས་ཉི་མ་ལྔ་མ་གཏོགས་ཡོད་མ་རེད། ཞུ་འགྲོ་ས་རེད། ད་དུས་ཚོད་ཅི་ཡོད་རེད། ད་ལྟ་དེ་ཆོས་ཐུན། སང་ཉིན་ཆོས་ཐུན་མཐའ་མ་དེ་ང་ཚོ་དྲི་བ་དྲིས་ལན་བཟོས་བཞག་ངས་དྲི་ཡ་དེ་ནི་མགོན་པོ་ཀླུ་སྒྲུབ་དགུང་ལོ་600བཞུགས་མིན་སྐོར་དེ་དང་། ནི་ཟླ་བ་གྲགས་པ་ནི་མགོན་པོ་ཀླུ་སྒྲུབ་ཀྱི་སློབ་མ་ཡིན་མིན་དེའི་སྐོར་ལ་ཅིག་དང་། ནི་རིའི་རྒྱལ་པོ་རི་རབ་སྐོར་དང་དགེ་སློང་མའི་སྡོམ་པའི་སྐོར་ལ་ནི་ཁག་བཞི་འདྲ་བོ་ཅིག་བཤད་ཡིན། ནི་ཁ་སང་ཁེ་ཉིན་པ་ཡིན་པ་ཡོད། རྒན་ལགས་ཀྱིས་ནི་འདི་ཅིག་གསུངས་སོང་། ནི་མགོན་པོ་ཀླུ་སྒྲུབ་ཀྱི་དགེ་སློང་འདི་ལོ་600བཞུགས་ཡོད་མ་རེད། དེ་ཚན་རིག་གི་བརྟག་དཔྱད་བྱས་ཡང་ན་གཟུགས་པོ་གི་ར་ཆོག་གི་མ་རེད་མདོག་མདོག་ཅིག་གསུངས་སོང་། ཨ་ནི་མདོ་གི་ནང་ལོགས་ཁ་སང་ད་ཞུས་པ་ནང་བཞིན་ལོ་ནི་600རྟག་ཏུ་འཚོ་ཟེར་ཡ་དེ། དེ་ལ་རྒན་གྱིས་ལན་ག་རེ་གསུངས་སོང་ཟེར་ན། སྟོན་པ་ཨ་ནི་ཤུལ་ནས་སྟོན་པ་མྱ་ངན་ལས་འདས་ནས་ལོ་600གི་རྗེས་ལ་བྱོན་པ་འདྲ་བོ། དེ་འདྲའི་འགྲེལ་བཤད་འདྲ་བོ་ཅིག་གསུངས་སོང་བསམ་སོང་། ལགས་ལགས། དེ་ཡིན་པ་ཡིན་ན་ཀུན་མཁྱེན་གྱི་ད་འདི་ཚོ་ཆ་ཚང་ད་ལུང་ལ་མ་བརྟེན་ན་ད་ང་ཚོ་ཅིག་ཐག་གཅོད་ཡ་ཅིག་དཀའ་ལས་ཁག་པོ་རེད་བ། ལགས་རེད་ལགས་རེད། ཀུན་མཁྱེན་གྱི་གྲུབ་མཐའ་རྩ་བ་ནང་ལོགས་ལ་ནི་སྟོན་པ་འདས་ནས་ལོ་400ནང་ལོགས་ལ་ནི་ཀླུ་སྒྲུབ་བྱོན་པ་དང་། རེད། སྟོན་པ་འདས་ནས་ལོ་400ནང་ལོགས་ལ་ནི་མགོན་པོ་ཀླུ་སྒྲུབ་བྱོན་པ་དང་། 900འི་ནང་ལོགས་ལ་ནི་འཕགས་པ་ཐོགས་མེད་བྱོན་པ་དེ་གསུངས་ཡོད་རེད། བྱུང་རིམ་ཐུགས་རྗེས་400འི་དུས་ན་ལས། ཐེག་ཆེན་སྤྱན་དྲངས་དབུ་མའི་གྲལ་སྲོལ་ཕྱེས། 900སེམས་ཙམ་སྲོལ་ཕྱེས་ཐོགས་མེད་ཀྱི། རྩ་བ་སངས་རྒྱས་བསྐྱངས་ཀྱི་ཐལ་འགྱུར་བྲལ་ཟེར། དེ་གཅིག་རེད། དེ་མ་ཡིན་པའི་ཡང་མདོ་ལུང་ར་མང་པོ་ཅིག་འདུག་ད་ལྟ་མདོ་ག་རེ་ཟ། ད་མདོ་ཁ་ཤས་ཅིག་འདུག་མདོ་ཆ་ཚང་དྲན་མ་སོང་། ལགས་རེད་ལགས་རེད། དེ་ནང་ལོགས་ལ་ལོ་600བཞུགས་པ་དེ། ལགས་རེད། ཚིག་ཟིན་ལ་མང་པོ་ཅིག་ཐོན་གྱི་འདུག་ཨ་ནི་དེ་ལ་ཨ་ནི་འགྲེལ་བཤད་ག་འདྲ་ཟེར་གནང་དགོས་ནོ། དེ་ཡུལ་སྲོལ་དང་མཐུན་པ་མ་རེད། ད་ལྟ་ག་རེ་ཟ། ད་དེ་འགྲེལ་བཤད་མང་པོ་རྒྱག་མཁན་ཅིག་འདུག་རྒན་ལགས་ཀྱིས་འགྲེལ་བཤད་ག་རེ་ཟིག་རྒྱག་གི་ཡོད་ན། སྤྱིར་བཏང་གི་ནི་ད་ག་རེ་ཟ། ལོ་600བཞུགས་མི་སྲིད་པ་མ་རེད་པ། སྤྱིར་བཏང་མདོ་ལུགས་ཀྱི་ཡིན་ན་ས་བདུན་པ་དང་། སྔགས་བླ་མེད་ལྟར་ན་ཨ་ནི་ཟུང་འཇུག་གི་སྐུ་བརྙེས་པ། དེ་འདྲའི་གསུང་གི་ཡོད་རེད་པ། མགོན་པོ་ཀླུ་སྒྲུབ། ལགས་རེད། དེ་ཟུང་འཇུག་གི་སྐུ་བརྙེས་པ་དེ་ང་ཚོ་དབུ་མ་ཆེན་མོ་ནང་ལོགས་ལ་འདུག་མདོ་ལུགས་ལ་ས་བདུན་པ་ནི་སྔགས་བླ་མེད་ལྟར་ན་ཟུང་འཇུག་གི་གོ་འཕང་བརྙེས་པ་རེད་ཟེར། ཨ་ནི་འགོག་སྙོམས་ཐོབ་པ་ཡིན་ན་གཞུང་གི་ནང་ལ་སྐབས་བཞི་པ་ནང་ལ་འགོག་སྙོམས་ཐོབ་པ་ཡིན་ན་ཨ་ནི་བསྐལ་པ་ནས་བསྐལ་པ་བར་དུ། ལགས་རེད་ལགས་རེད། མཉམ་པར་འཇུག་པ་ཅིག་གསུང་གི་འདུག་བ། ལགས་རེད་ལགས་རེད། དེ་ཡིན་ན་ད་ལོ་600ད་བཞུགས་ཆོག་ཆོག་པ་རེད་བ། དེ་ཚོ་ཚན་རིག་པའི་འགྲེལ་བཤད་ག་འདྲ་ཞིག་རྒྱག་གི་ཡོད་ན། ཉེས་ཆད་ན་ནིང་ང་འདི་གཅིག་འགྲོ་བ་ཡིན། དེ་ལྟ་ཡིན་ན་ད་ཕ་བཞུགས་ཆོག་རྒྱུ་རེད་བསམ་བསམ་འགྲོ་གི་ན་ནིང་ང་འདི་ར་ཤི་ཡ་བོ་ར་ཐི། བོ་ར་ཐི་དགོན་པ་གཅིག་འགྲོ་བ་ཡིན། ད་མཁན་པོ་གཅིག་གཤེགས་ནས་ལོ་ག་ཚོད་ཟ། ལོ་100མ་སོང་ཟིག་ཡོད། སྒྲུང་འདི་གོ་སོང་། 32ནང་གཤེགས་རེད་ཟེར། དགོན་པ་གཅིག་གི་ནང་ན་འདུག་ད་ལྟ་བཞུགས་བསྡད་ཤག་དེ་ང་ཚོ་མཇལ་ཁ་འགྲོ་གནང་སོང་ནས། སྤྱིར་བཏང་པར་བརྒྱབ་ན་ཆོག་གི་མ་རེད། ད་ཁྱེད་རང་ཚོ་དམིགས་བསལ་ཡིན་པར་བརྒྱབ་ན་ཆོག་གི་རེད་དང་དང་ཟེར། ང་ཚོས་པར་ཁ་ཤས་བརྒྱབ་ཡོད། ད་ལྟ་ངའི་ལག་ན་ཡོད། ད་ལྟ་དེ་ད་ལྟ་སྐྲ་སྐྱེ་གི་འདུག་སྐྱེ་གི་ཡོད་རེད་ཟེར་གི་འདུག་མཚམས་མཚམས་ན་རྔུལ་ཆུ་འདྲ་བོ་དེ་འདྲ་གཏོང་གི་རེད་ཟེར། ད་ལྟ་ཞིག་ཡོད་རེད། མཚམས་མཚམས་ཅིག་མགོ་ལྕོག་འདྲ་བོ་ཏོག་ཙམ་ཏོག་ཙམ་བཏང་གི་རེད་ཟེར། དེ་ལྟ་ཡིན་ན་ལོ་600ད་ཁོ་བཞུགས་ཆོག་ཆོག་པ་འདྲ་བོ་ཅིག་ཡིན་གྱི་རེད་བསམ་གི་འདུག་དེ་ལ་ནི་ཚན་རིག་གི་འགྲེལ་བཤད་ག་རེ་གནང་གི་ཡོད་ན། ལགས་རེད་ལགས་རེད། དེ་གཅིག་ཡིན། དེ་ནས་ཨ་ནི་ངེད་སློབ་ཁ་སང་མགོན་པོ་ཟླ་བ་གྲགས་པ་དེ། སློབ་དཔོན་ཟླ་བ་གྲགས་པ་དེ་མགོན་པོ་ཀླུ་སྒྲུབ་ཀྱི་ངེད་སློབ་ཡོང་གི་མ་རེད། དེའི་བར་ལ་ཕལ་ཆེར་མི་ཐོག་ཁ་ཤས་ཆོད་ཡོད་རེད་མདོག་མདོག་ཅིག་གསུངས་སོང་། ངས་གོ་ནོར་ཐོན་མེད་ན་དེ་འདྲ་ཅིག་གསུངས་སོང་། ཨ་ནི་དེ་ལ་ད་ལྟ་ཇོ་བོ་རྗེ་གི་གསུང་ཡིན། ཇོ་བོ་རྗེ་གི་གསུང་གཅིག་གི་ནང་ན་གསུང་ག་རེ་ཡིན་ན་ཧ་གོ་མ་སོང་། ཀླུ་སྒྲུབ་སློབ་མ་ཟླ་གྲགས་ཡིན། ཀླུ་སྒྲུབ་སློབ་མ་ཟླ་གྲགས་ཡིན་ཟེར་གསུངས་སོང་། རེད་རེད་རེད། ཨ་ནི་དེ་ལ། དེ་དབུ་མའི་མན་ངག་རེད། དབུ་མའི་མན་ངག་རེད། དབུ་མའི་མན་ངག་རེད། རེད་རེད། ང་ཚོ་དབུ་མ་ཆེན་མོ་ནང་དྲངས་བཞག་དེ། དེ་གཅིག་ཨ་ནི་ད་ད་ལྟ་རི་རྒྱལ་པོ་རི་རབ་སྐོར་ལ་ད་ཡོད་མེད་དེ་འདྲའི་མང་པོ་ཅིག་གསུང་དགོས་རེད་བ། ཨ་ནི་ལྷག་པར་དུ་ཨ་ནི་སློབ་དཔོན་དབྱིག་གཉེན་གྱི་ད་གནས་གསུམ་པ་གི་དེ་ལ་འཇིག་རྟེན། དེ་ལ་འཇིག་རྟེན། འཇིག་རྟེན་ཆགས་ཚུལ་གྱི་སྐོར་དེ་ད། ནུས་པ་འདོད་པའི་འོག་ཏུ་བཀའ་ལུང་གི་ཆུང་ཀུན་ང་སོང་ནས་ས་ཡ་དྲུག་པའི་གྲངས་མེད་དུ་ཆུང་ཀུན་དེ་ད་ཆ་ཚང་གཅིག་གཅིག་ཀླུ་སྒྲུབ་ཀྱི་ནོར་འཁྲུལ། ཀླུ་སྒྲུབ་མ་ཟེར་ད། སློབ་དཔོན་དབྱིག་གཉེན་གྱི་གཅིག་ནོར་འཁྲུལ་འདྲ་བོ་ད་བྱུང་ཡོད་པ་རེད། དེ་ཁུངས་ཡོད་པ་མ་རེད། ཚན་རིག་པས་བརྟག་དཔྱད་བྱས་ན་ཡོད་པ་མ་རེད་མདོག་མདོག་ད་དེ་འདྲ་མང་པོ་གསུང་དགོས་རེད་བ། རེད་རེད། ཨ་ནི་དེ་གཅིག་པོ་མ་རེད། ད་ལྟ་མདོ་ཕལ་པོ་ཆེའི་ནང་ལོགས་ན་ཨ་ནི་དེ་ནང་བཞིན་གསལ་བོ་ཅིག་འདུག་ངས་ན་ནིང་མཛོད་ཀྱི་མཛོད་འགྲེལ་ཅིག་ལ་ཞུ་དག་ཅིག་བཏང་ཡ་ད་དེའི་ནང་ལོགས་ལ་ནི་མདོ་ཁ་ཤས་ཅིག་དྲངས་ནས་ནི་སྒྲུབ་བྱ། མདོ་ནང་ཡོད་རེད་ཡོད་རེད། མདོ་ནང་ཡོད་རེད། མདོ་གི་ནང་ལོགས་མདོ་མང་པོ་ཅིག་འདུག་མདོ་གཅིག་མ་རེད། མདོ་མང་པོ་ཅིག་འདུག་ཨ་ནི་དེ་ཚོ་འགྲེལ་བཤད་འགྲོ་ག་རེ་གནང་དགོས་ན་དེ་ཆ་ཚང་ལ་ཅིག་རྒྱ་གར་གྱི་ཡིད་ཆེས་དང་མཐུན་པ་རེད་ཟེར་ཡ་ན་ག་འདྲ་ཡིན་ན། ཡང་རྒྱ་གར་གཅིག་གཅིག་གཅིག་ཟེར་གི་འདུག་ད་ངོ་མ་རྒྱ་གར་གྱི་ཡིད་ཆེས་ལ་བསྟུན་ནས་གསུང་བ་རེད་ཟེར་ཡ་འདྲ་བོ། ནི། དེང་ཕྱིན་ཚང་མ་དེ་ཚོ་ཕར་བཞག་ད་ནི་རྒྱ་གར་གྱི་ཡིད་ཆེས་འདྲ་བོ་རེད། རྒྱ་གར་གཅིག་གིས་གཅིག་ལབ་གི་འདུག་ཟེར་ན་དེ་ཏག་ཏག་ཟེར་རེད་གི་ཡོད་ན་མིན་ན། ལགས་སོ་ལགས་སོ། དེ་ལ་འགྲེལ་བཤད་ཅིག་གནང་རོགས་གནང་། ལགས་སོ་ལགས་སོ། ཨ་ནི་དགེ་སློང་མའི་སྡོམ་པའི་སྐོར་ལ། ད་ནམ་རྒྱུན་དགེ་སློང་ཕ་མ་གཉིས་ཀ་ལ་ཨ་ནི་སྟོན་པས་འཆད་ཉན་གྱི་སྡོམ་པ་གནང་ཡོད་པ་རེད། དགེ་སློང་མའི་སྡོམ་པ་གནང་ཡོད་པ་རེད་གསུང་དགོས་རེད་བ། ད་དེ་ད་ལྟ་མདོ་གི་སྟོན་པའི་མདོ་གཅིག་གི་ནང་ལ་དེ། ཀུན་དགའ་བོ་འདི་ཨུ་ཚུགས་བརྒྱབ་ནས་ཤི་ནས་དེ། ལགས་རེད། དེ་འདྲ་ཡོད་རེད། ཤི་ཚ་མ་ཤི་ན། ལགས་རེད་ལགས་རེད་ལགས་རེད། ད་ཀུན་དགའ་བོ་ངོ་མ་ཆོད་པ་གནང་འགྲོ། ཇི་སྐད་བདག་མོ་དེ་ཚོ་གི་ལན་གསུམ་ལ་སྟོན་པ་ལ་ཞུས་ནས། ཨ་ནི་མ་སྡོམ་པ་མ་གནང་བྱས། ལགས་རེད་ལགས་རེད། དེ་ནས་ཕྱི་ལོགས་ཡོང་ནས་མ། ལགས་རེད། ཇི་སྐད་བདག་མོ་ངུས་ནས། དེའི་རྐྱེན་གྱིས་བསྟན་པ་ལོ་500་གནས་ཡ་ཉུང་རུ་ཕྱིན་ཉུང་རུ་ཕྱིན་རེད་ཟེར་དེ་རེད་དེ་རེད་དེ་རེད། ཨ་ནི་ཕྱི་ལོགས་ཡོང་ནས་ངུས་བསྡད་ཡོང་ན་ཀུན་དགའ་བོ་གཟིགས་ནས་ག་རེ་བྱས་སོང་ཟེར་ནས་སྟོན་པས་འདི་འདྲ་འདི་འདྲ་གནང་མ་སོང་ཟེར། དེ་ཡང་བསྐྱར་ཀུན་དགའ་བོ་ཐེངས་མ་གཉིས་ལ་ལན་གཉིས་སུ་ཞུས་ནས་ཨུ་ཚུགས་བརྒྱབ་ད་མ་ར་ཀ་ར་རྩོད་པའི་ཆོས་རྒྱལ་གནང་བ་དེ་རེད་འདུག་བ། ལགས་རེད། ཀུན་དགའ་བོ་བུད་མེད་རབ་ཏུ་བྱུང་བར་མ་གསོལ་ཅིག་བུད་མེད་རབ་ཏུ་བྱུང་ན་འདུལ་བའི་བསྟན་པ་ཉམས་པར་འགྱུར་རོ་གསུངས་འདུག་བ། ལགས་རེད་ལགས་རེད་ལགས་རེད། དེ་ཚོ་སྐོར་ལ་ཅིག་འགྲེལ་བཤད་ཅིག་གསལ་བོ་ཅིག་གནང་རོགས་གནང་། དེ་ལགས་སོ་ལགས་སོ། དེ་ང་རང་ལ་ཡང་དོགས་པ་འདྲ་བོ་ཅིག་ཡོད། དེ་གསལ་བོ་ཅིག་གསུངས་བྱུང་ན་ཡང་དོགས་པ་འདྲ་བོ་ཅིག་བྱུང་། ལགས་རེད། ཐུགས་རྗེ་ཆེ་གནང་། ལགས་སོ། ད་བཀའ་འདྲི་ཁག་གསུམ་ཟེར་འདུག་བ། ཁག་བཞི་འདུག་བཞི། བཞི་དེ་བཞི་དེ་ག་རེ། གཅིག་དེ་མགོན་པོ་ཀླུ་སྒྲུབ་དེ་བྱས། གཅིག་དེ་ཟླ་བ་གྲགས་པ་དངོས་སློབ་དེ་བྱས། ཨ་ལས་འོ་རེ་བཞི་རེད་ཞེས། གཅིག་དེ་དགེ་སློང་ད་དེ་རི་རབ་དེ་བྱས། ད་ད་ལྟ་མགོན་པོ་ཀླུ་སྒྲུབ་ལོ་600་བཞུགས་པ་རེད་ཟེར་དེ། ངས་ག་རེ་ཞུ་དགོས་རེད་ཟེར་ལབ་ན། མགོན་པོ་ཀླུ་སྒྲུབ་ཀྱི་གསུང་འདི་གའི་དེ་ཚད་མ་གནས་པ་ལ་ཡང་མགོན་པོ་ཀླུ་སྒྲུབ་ལོ་600་བཞུགས་པ་རེད་ཟེར་དེ་ཨུ་ཚུགས་རྒྱབ་ཀྱི་བསྡད་དགོས་ཡ་ཡོད་མ་རེད། ག་ར་དེ་རེད་ད། ཨ་ནི་ལྷག་པར་དུ་མགོན་པོ་ཀླུ་སྒྲུབ་ལོ་600་བཞུགས་པ་རེད་ཟེར་བྱས་ང་ཚོ་ཨུ་ཚུགས་རྒྱབ་པ་ཡིན་ན་ཡང་ཁོ་གཅིག་ཚན་རིག་གི་ཐོག་ནས་མིའི་གཟུགས་པོའི་གི་ནུས་ཚད་དང་ཚེ་ཚད་དང་མང་པོ་ཅིག་ལ་ཡང་དྲི་བ་མང་པོ་ཞེ་པོ་ཅིག་སླེབས་ཡོང་གི་རེད་བ། ཨ་ནི་དངོས་ཡོད་གནས་ཚུལ་ཐོག་ནས་བཤད་པ་ཡིན་ནའི་མགོན་པོ་ཀླུ་སྒྲུབ་ལོ་600་བཞུགས་པ་ཡིན་ན། ད་ནི་འདི་བར་དུ་དེ་བུདྡྷ་པཱ་ལི་ཏ་ཕེབས་པ་རེད། འདི་བར་དུ་དེ་སློབ་དཔོན་ལེགས་ལྡན་འབྱེད་ཕེབས་པ་རེད། ལེགས་ལྡན་འབྱེད་ཀྱིས་རྟོག་གེ་འབར་བ་དང་དེ་ཚོ་མང་པོ་རྩོམ་གནང་འདུག་དེ་ཚོ་མི་མགོན་པོ་ཀླུ་སྒྲུབ་མཇལ་བའི་དངོས་ཤུགས་བརྒྱུད་གསུམ་ནས་ཀེ་ཀེ་ཀུ་ཀུ་འཁོར་བ་མི་འདུག་བ། དེ་མི་མགོན་པོ་ཀླུ་སྒྲུབ་དེ་བཞུགས་ཡོད་ན་ད་མི་ཁོ་རང་ཚོ་ཆེད་མངགས་མགོན་པོ་ཀླུ་སྒྲུབ་སྐུ་མདུན་བཅར་བྱས་དེ་བྱེད་ཀྱི་རེད་བ། ད་དེ་ཚོ་དེ་ཁོ་དངོས་དཔེ་ར་པོ་གསལ་པོ་ཡོད་རེད། ད་དེ་ད་ནི་འདི་ནས་མ་བླ་དབུ་མ་པའི་སློབ་དཔོན་བསམ་གྱིས་མི་ཁྱབ་པ་མང་པོ་ཕེབས་རེད་བ། ད་བུདྡྷ་པཱ་ལི་ཏ་ཕེབས་པ་རེད། ལྷག་པར་དུ་ཨ་ནི་དེ་ལེགས་ལྡན་འབྱེད་ཀྱི་གཞུང་མང་པོ་རྩོམ་ཡོད་རེད། འགྲེལ་པ་ཤེས་རབ་སྒྲོན་མེ་དེ་ཚོ་ད་བསམ་གྱིས་མི་ཁྱབ་པའི་པོ་ཏི་ཆེན་པོ་རེད་འདུག་བ། དེ་འདྲའི་སྐབས་ལ་ཡང་ཨ་ནི་སློབ་དཔོན་གྱིས་དབུ་མ་རྩ་བ་ལ་འགྲེལ་བཤད་སྐྱོན་གྱི་ཡོད་དུས་སྐབས་ལ་ཡང་སློབ་དཔོན་དེ་བཞུགས་ཡོད་ན་ད་དེ་རྐྱང་ཉིད་ནས་སློབ་དཔོན་རྩ་ལ་ཕར་བཅར་བྱས་ཁོ་གསལ་བཤད་ཞུ་ཡས་དང་། ད་དེ་ཁོ་དངོས་ཤུགས་བརྒྱུད་གསུམ་ནས་ཀེ་ཀེ་ཀུ་ཀུ་ཡོད་མ་རེད། སློབ་དཔོན་མེད་ཤག་ཤག་རང་གིས་ དེ་དཔེ་གསལ་པོ་ཞེ་པོ་ཞིག་འདུག་བ། ད་དེ་ཡིན་ཙང་ང་ཚོས་དེ་མགོན་པོ་ཀླུ་སྒྲུབ་ལོ་600་བཞུགས་པ་རེད་ཟེར་དེ་ཏོག་ཙམ་ལྕགས་སྲིན་པོ་རེད་ཤག་དེ་དངོས་ཡོད་གནས་ཚུལ་ཐོག་ནས་ནས་ལྕགས་སྲིན་པོ་ཞེ་པོ་རེད་ཤག་ད་དེ་བྱེད་དུས་ག་ལ་དེ་བུ་དུ་དེ་ད་བྱས་ན་ནི་འཛམ་བུ་གླིང་ལ་བཞུགས་ཡོད་མ་རེད། དུ་བ་གཞན་དག་ཅིག་ལ་ཕེབས་པ་རེད་ཟེར་ལབ་ན་གནས་ཚུལ་གཅིག་རེད་མ་གཏོགས། འཛམ་བུ་གླིང་ལ་བཞུགས་ཡོད་པའི་གཞུག་གུ་དེ་ཨ་ནི་དེ་རྩ་བ་ཤེས་རབ་ཀྱི་འགྲེལ་པ་སྐྱོན་མཁན་བུདྡྷ་པཱ་ལི་ཏ་དང་ཨ་ནི་དཔལ་ལྡན་ཟླ་དེ་ལེགས་ལྡན་འབྱེད་གཉིས་ཀྱི་བར་ལ་ཡང་འགྲེལ་པ་རྒྱབ་སྟངས་ཀྱི་ཐོག་ནས་མི་མཐུན་པ་ཤུགས་ཆེན་པོ་ཡོད་རེད། རེད་བ། འགྲེལ་པ་སྐྱོན་སའི་རྩ་བ་རྩོམ་མཁན་ནི་སློབ་དཔོན་རེད། སློབ་དཔོན་བཞུགས་ཡོད་ན་ཁོ་ན་གཉིས་ཀ་སློབ་དཔོན་རྩ་ལ་ཕེབས་བྱས་དགོངས་པ་ག་རེ་ཡིན་པ་བཀའ་འདྲི་ཞུ་ཆོག་རེད་བ། ད་དེ་རྩ་རང་ནས་ཁོ་སློབ་དཔོན་མེད་ཤག་ཤག་རང་གིས་ཁོ་གསལ་པོ་ཞུ་ཞིག་འདུག་ད་དེ་ཚོའི་ཐོག་ནས་ཡང་ངས་འདི་དེ་ཚན་རིག་རྐྱང་རྐྱང་སྐད་ཆ་མེད། ཁོ་དཔེ་ཆ་རང་ལ་བལྟས་བྱས་དེ་ཨ་ནི་ལྷག་པར་དུ་དཔལ་ལྡན་ཟླ་བ་གྲགས་པ་གི་གསུང་འདི་ཚོའི་ནང་ལོགས་མཇལ་བས་ན་གཞུང་མང་པོ་རྩོམ་ཡོད་རེད། དབུ་མ་ཚིག་གསལ་ཡོད་རེད། དབུ་མ་འཇུག་པ་རང་འགྲེལ་འཇུག་པ་རྩ་འགྲེལ་ཡོད་རེད། ཨ་ནི་400་པའི་འགྲེལ་པ་ཡོད་རེད། ད་ལྟ་རིགས་པ་60་པའི་འགྲེལ་པ་ཡོད་རེད། སྟོང་ཉིད་70་པའི་འགྲེལ་པ་ཡོད་རེད། འགྲེལ་པ་མང་པོ་རྩོམ་ཡོད་རེད་བ། འགྲེལ་པ་མང་པོ་རྩོམ་ཡོད་དུས་སྒང་ལ་འགྲེལ་པ་འདི་གའི་ནང་ལོགས་ལ་ཡང་སློབ་དཔོན་ཞལ་བཞུགས་པའི་གི་དངོས་ཤུགས་བརྒྱུད་གསུམ་ནས་སྐད་སྐད་ཀུ་ཀུ་འཁོར་ཡོད་མ་རེད། ད་སློབ་དཔོན་ཞལ་བཞུགས་ཡོད་ན་དེ་རྐྱང་ཉིད་ནས་མངོན་གསལ་དོད་པོ་ཡོང་གི་རེད་བ། དེ་རྩ་ར་ནས་སྐད་སྐད་ཀུ་ཀུ་འཁོར་ཡོད་མ་རེད། ད་དེ་མེད་དུས་སྒང་ལ་དཔལ་ལྡན་ཟླ་བ་གྲགས་པ་མགོན་པོ་ཀླུ་སྒྲུབ་ཀྱི་དངོས་སློབ་རེད་ཟེར་དེ་ངའི་རྩ་ནས་སྔས་མ་ནས་ངའི་བློ་ལ་བབ་ཀྱི་མེད། ད་དེ་དེ་ལྟར་རྩ་ནས་བབ་ཀྱི་མེད། ད་དེ་ཀླུ་སྒྲུབ་སློབ་མ་ཟླ་གྲགས་ཡིན་ཟེར་དེ་སློབ་མ་དེ་ཡིན་གཅིག་མིན་གཅིག་དངོས་སློབ་ཡིན་དགོས་ཡ་ཡོད་མ་རེད་བ། དེ་ག་ད་སློབ་མ་ཟེར་ལབ་དུས་ག་ལ་ང་ཚོ་ཚང་མ་རྗེ་རིན་པོ་ཆེ་སློབ་མ་རུ་ང་རང་ཚོ་ངོས་འཛིན་བྱེད་ཀྱི་ཡོད་རེད་བ། ད་དེ་ཀླུ་སྒྲུབ་སློབ་མ་ཟླ་གྲགས་ཡིན་ཟེར་དེ་ཡིན་གཅིག་མིན་གཅིག་དངོས་སློབ་ཡིན་དགོས་ཀྱི་ཨ་ཡོད། ད་དེ་ཡང་ཚན་རིག་རྐྱང་རྐྱང་སྐད་ཆ་མེད། དེ་ངས་གཅིག་བྱས་ན་ཡང་ང་ག་དེ་ཁ་སོ་ར་དེ་ཁ་ས་རྟོག་གེ་དགོད་བྲའི་སོ་ར་ཆག་འགྲོ་ཆག་འགྲོ་བྱེད་ཀྱི་འདུག་ད་ཁ་ས་དེ་དེ་རེད། དེ་ང་སྔས་མ་དཔེ་ཆ་ལྟ་དུས་ག་ནས་ཕྱི་རྒྱལ་མ་འགྲོ་གོང་ནས་ངས་ད་ག་རང་དྲན་གྱི་ཡོད། ད་དེ་དཔེ་ལོ་600་བཞུགས་ཟེར་དེ་དང་ཨ་ནི་དངོས་སློབ་རེད་ཟེར་དེ་ད་ཙ་ཁོ་དེ་དཔེ་ཆ་རང་ཀློག་བཞག་པས་ན་རྩ་ར་ནས་ཁོ་དོན་དག་གསལ་པོ་འདུག་བ། ད་དེ་ཕྱི་རྒྱལ་སྐད་ཆ་གཅིག་པོ་མ་རེད། ད་དེ་ནས་ད་ནི་འདི་སློབ་དཔོན་དབྱིག་གཉེན་གྱིས་གནས་གསུམ་པ་ནས་གསུངས་བཞག་པའི་འཇིག་རྟེན་ཁམས་ཀྱི་རྣམ་གཞག་དེ་གི་དེ་སློབ་དཔོན་དབྱིག་གཉེན་ནོར་བཞག་ཟེར་ཞུ་གི་ཡོད་མ་རེད་ད། ད་ནི་འདི་དེང་རབས་ཀྱི་ཚན་རིག་ལ་སྦྱངས་དེ་ནས་ང་རང་ཚོ་ནང་པའི་མཁས་པ་ཚོ་རེ་བ་ཡོད་མ་ཡོད་རྩོད་པ་རྩོད་མཁན་ཚོ་གིས་སློབ་དཔོན་དབྱིག་གཉེན་ནོར་བ་རེད་ད་གསུང་གི་ཡོད་མ་རེད། ད་སློབ་དཔོན་དབྱིག་གཉེན་གྱིས་མི་དགོས་པ་ཅིག་གི་ཆེད་དུ་གང་ལྟར་ད་དེ་ཚེ་དུས་དུས་ལ་ཡ་ནང་པའི་ལྟ་གྲུབ་དེ་ལྟ་གྲུབ་མང་པོ་ཅིག་གི་ཡོད་སའི་སྤྱི་ཚོགས་ཤིག་ནང་ལོགས་ལ་གནས་དགོས་ཀྱི་རེད་པ། ལྟ་གྲུབ་མང་པོ་ཅིག་ཡོད་སའི་སྤྱི་ཚོགས་ནང་ལོགས་ལ་གནས་དགོས་དུས་ག་ལ་ལྟ་གྲུབ་དེའི་ཐོག་ནས་གང་ལྟར་ཅིག་གལ་ཆེ་བའི་གནས་ཚུལ་ཚང་མ་ལ་ཤེས་པ་དགོས་ཀྱི་འདུག་བ། གཞན་ཐར་པ་དོན་གཉེར་གྱི་རྐྱང་རྐྱང་གི་བསམ་བློ་བཏང་པ་ཡིན་ན་འཇིག་རྟེན་ག་དུས་བྱུང་མ་བྱུང་དེ་ཚོ་འབྲེལ་བ་ཁོ་རང་མེད་པ། ད་ལྟ་ཐེག་དམན་གྱི་མདོ་གཅིག་ནང་ལ་ཡང་བཅོམ་ལྡན་འདས་ལ་ཡང་ཨ་ནི་འཇིག་རྟེན་ལ་ཐོག་མ་ཡོད་རེད་ཡོད་མ་རེད་བཀའ་འདྲི་ཞུ་དུས་ག་ལ་ཡང་རྩ་ནས་བཀའ་ལན་ཁོ་རང་གནང་མི་འདུག་བ། ད་ལྟ་ང་ཚོ་ལུང་མ་བསྟན་གྱི་ལྟ་བ་14་ནས་གཟིགས་ཡོད་རེད། བཀའ་ལན་ཁོ་རང་གནང་ཡོད་མ་རེད། དེ་ལ་ཡང་ཨ་ནི་དཔེ་མཚོན་བཀོད་བྱས་ཨ་ནི་དཔེར་ན་གང་ལྟར་ཅིག་མི་གཅིག་ལ་མདའ་ཕོག་བྱས་ཨ་ནི་འདི་བྱས་བསྡད་ཡོད་ན་ཨ་ནི་སྔོན་ལ་ལམ་སང་མདའ་དེ་ཚུར་བཀོག་ནས་སྨན་བཅོས་བྱས་ཀྱི་ཐབས་ཤེས་མ་བྱས་པ་བྱས་བྱས་ཨ་ནི་མདའ་དེ་སུས་བརྒྱབ་པ་རེད། མདའ་རྒྱག་མཁན་གྱི་མི་དེ་རིགས་ག་རེ་རེད། ཨ་ནི་མདའ་དེ་ཤིང་དེ་ག་ནས་བཟོས་ཀྱོག་རེད། མདའ་དེ་ཨ་ནི་བྱ་སྒྲོ་དེ་ཨ་ནི་བྱ་གི་རིགས་ག་རེ་རེད་འདུག་ཟེར་ནས་སྐད་ཆ་དྲི་གི་བསྡད་པས་ན་སྔོན་ལ་ཡ་དེ་འདི་སྐད་ཀྱི་ལན་མ་རག་བར་དུ་མདའ་དེ་མ་བཏོན་པ་ཡིན་ན་འདི་མི་དེ་ཤི་འགྲོ་གི་རེད། ད་འདི་སྐད་ཀྱི་ལན་འདི་སྐད་དེ་ག་ཚོད་ཤེས་པ་ཡིན་ནའི་འདི་གི་མི་དེ་གསོད་ཡ་ལ་ཡ་ཕན་ཐོགས་ག་གེ་ཡོད་མ་རེད། རེད་བ། མདའ་རྒྱབ་མཁན་གྱི་མི་དེ་རིགས་ག་རེ་ཡིན་པ་ཧ་གོ་ནས་དེའི་ཚོད་ཀྱི་མི་དེ་གསོད་ཡ་ལ་ཡ་མི་དེ་ག་འདྲ་སྨན་བཅོས་བྱེད་ཡ་ལ་ཕན་ཐོགས་ག་གེ་ཡོད་མ་རེད། དེ་ནང་བཞིན་རེད་ཟེར་གྱི་བཅོམ་ལྡན་འདས་ཀྱིས་ད་ཐེག་དམན་གྱི་མདོ་ནང་ལ་གསལ་པོ་ཞུ་གི་འདུག་བ། དེ་ཡིན་ཙང་ད་འདི་རེད། དེ་ཡིན་ནའི་ད་ནང་པ་རང་གི་འདི་ཡང་ཁོ་ལོ་རྒྱུས་ནང་ལོགས་ལ་སྤྱི་ཚོགས་ཀྱི་ནང་ལ་གནས་དགོས་དུས་ག་ལ་ཡང་གལ་ཆེ་གི་གནས་ཚུལ་མང་པོ་ཅིག་ལ་ཡ་ཁོ་ལན་མེད་ན་འགྲིག་གི་ཡོད་མ་རེད་བ། ལངས་ཕྱོགས་ཅིག་དགོས་ཀྱི་ཡོད་རེད། ལངས་ཕྱོགས་ཅིག་དགོས་ཀྱི་ཡོད་དུས་ག་ལ་གནས་གསུམ་པ་དེ་འཇིག་རྟེན་སྐོར་དེ་གསུངས་པ་རེད། མ་གཞི་མདོ་ནང་ལས་ག་ལ་གང་འཚམ་ཐོན་ཡོང་གི་འདུག་བ། ད་དེ་ཚོ་དེ་ཡང་ཁོ་ཏག་ཏག་འདྲ་ཇི་མ་ཇི་བཞིན་རང་ཁས་ལེན་དགོས་ཀྱི་ཡོད་མེད་མི་ཤེས་ད། དེ་ཚོ་དེ་ཡང་སློབ་དཔོན་ཀླུ་སྒྲུབ་ནོར་བ་རེད་ཟེར་ལབ་ནས་ག་ས་དེ་མགོན་པོ་ག་ས་དེ་སློབ་དཔོན་དབྱིག་གཉེན་ནོར་བ་རེད་ཟེར་ལབ་ནས་འདི་ལྕགས་སྲིན་པོ་རེད་ཤག་ད་ཁོ་དེ་ཚེ་དེ་དུས་ཀྱི་ཁོ་འགྲོ་སྟངས་ཅིག་རེད་བ། ད་དེ་དེ་བྱས། ད་དགེ་སློང་གི་སྡོམ་པའི་སྐོར་དེ། དེ་ད་ག་འདྲ་འདི་མང་པོ་ཅིག་གི་འོ་དེ་དྲང་གོ་ད་ཀུན་དགའ་བོས་རྦད་དེ་ཨུ་ཚུགས་སྐྱོན་བྱས། ཨ་ནི་གང་ལྟར་ཐོག་མར་དགེ་སློང་སྒྲུབ་གཉེར་ཚུལ་ཁྲིམས་དེ་བཅོམ་ལྡན་འདས་ཀྱི་སྐུ་མཆེད་རེད་འདུག་བ། འདི་གས་བྱས་ཨ་ནི་ཀུན་དགའ་བོ་སྐུ་མཆེད་རེད། དེ་འདྲའི་གི་ཐོག་ནས་ཨུ་ཚུགས་བརྒྱབ་བྱས་ཨ་ནི་ངོ་མ་ལྡོག་པ་ཞལ་བཞེས་གནང་རྒྱུ་ཁེལ་བ་རེད། ཨ་ནི་ངོ་མ་ལྡོག་པ་ཞལ་བཞེས་གནང་པའི་རྐྱེན་གྱིས་ཨ་ནི་བསྟན་པ་གནས་ཡ་ལོ་500་ཉུང་རུ་ཕྱིན་པ་རེད་ཟེར་དེ་འདྲ་བཤད་སྲོལ་ཡོད་རེད་བ། ད་དེ་འདུལ་བ་ནང་ལ་འདུག་ད་དེ་ཚོ་རེད། དེ་ཡང་དེ་ཡང་སྒྲ་ཇི་བཞིན་པ་དེ་ལྕགས་སྲིན་པོ་རེད་ཤག་བཅོམ་ལྡན་འདས་ཀྱིས་གང་ལྟར་འདུལ་བའི་ནང་ལོགས་ལ་ཡང་ཆ་ཤས་ག་ལ་གང་འཚམ་ཅིག་ཡང་ཡུལ་སྟོན་དགོས་ཀྱི་འདུག་བ། ད་ལྟ་འདུལ་བའི་གང་ལྟར་དེ་གླེང་གཞི་ནང་ལོགས་བཤད་ཡོང་དུས་ག་ལ་ཡང་བཅས་པ་འདི་གྱད་དེ་དང་པོ་དེབ་ཅིག་ལ་གཏན་ལ་ཕབ་ཀྱོག་རེད་མི་འདུག་བ། བཅས་པ་གལ་ཆེ་འདི་གྱད་དང་པོ་གཏན་ལ་ཕབ། ཨ་ནི་བཅས་པའི་རིགས་ཙག་ག་ཙིག་ག་མང་པོ་ཅིག་ཨ་ནི་དགེ་སློང་དྲུག་སྡེ་འདི་གྱད་དེ་སྤྱོད་པ་འདྲ་མི་འདྲ་བྱས་བྱས་ཨ་ནི་མིས་མཐོང་། ཨ་ནི་ཡག་པོ་མི་འདུག་ཟེར་བྱས་ཨ་ནི་གཏམ་ངན་བྱུང་། གནས་ཚུལ་འདི་གྱད་དེ་བཅོམ་ལྡན་འདས་ཀྱིས་མཁྱེན། ཨ་ནི་ཡང་བསྐྱར་དུ་བཅས་པ་གསར་པ་ཞིག་མཛད་འདུག་ཟེར། ཁོ་འཇིག་རྟེན་ཡུལ་ཆོས་དང་ཞེ་པོ་བསྟུན་གནང་འདུག་བ། དེ་ཁོ་འདུལ་བ་ཁོ་རང་གི་གླེང་གཞི་ནང་ལོགས་ནས་གསལ་པོ་ཡོད་རེད། ད་མི་གཅིག་ཕམ་པ་དང་འདི་གྱད་དེ་ནི་ཁོ་རྩ་བའི་འདི་རེད་བ། དེ་མིན་གྱི་ཉེས་བྱས་ཀྱི་རིགས་མང་པོ་ཅིག་ཁོ་གླེང་གཞི་ཅིག་བྱུང་བྱས། གླེང་གཞི་ཅིག་བྱུང་བྱས་ནི་ཡང་ཁོ་འཛོམས་གནང་བྱས་ཡང་བཟོས་བཞིན་ཡོད་དེ་འདྲ་རེད་དོ། དེ་ཚོ་ཡུལ་ཆོས་ལ་བསྟུན་བྱས་པ་ཏན་ཏན་མང་པོ་ཡོད་ས་རེད། དེ་ཚོ་ངས་ཀྱི་ད་འདི་ང་སྒེར་གྱི་ཆ་ནས་གང་ལྟར་ཕོ་མོ་ལ་ཡང་ངོ་བོའི་ཆ་ནས་ཁྱད་པར་ཡོད་རེད་ཟེར་ལབ་དེ་གོ་རིམ་གྱི་ཁྱད་པར་ཡོད་རེད་ཟེར་དེ་ངས་རྩ་རང་ནས་ངའི་བློ་ལ་སླེབས་ཀྱི་མི་འདུག་དེ་སླེབས་ཀྱི་མེད་པ་ཡིན་དུས་ག་ལ་ཨ་ནི་དགེ་སློང་ཕོ་མོ་གཉིས་ཀྱི་སྡོམ་པ་ལ་ཡང་ཨ་ནི་གཅིག་སྡོམ་པ་གཅིག་དེ་ཆ་ཚང་བ་དང་ཡག་ག་དང་སྡོམ་པ་གཅིག་དེ་ཏོག་ཙམ་མ་འགྲིག་མ་འདང་བ་དང་ཞན་པ་རེད་བྱས་དེ་དཔེ་ཁག་པོ་རེད་ཤག་ད་དེ་ཡིན་ཙང་དུས་ག་ལ་ཨ་ནི་དགེ་སློང་མ་བསྒྲུབས་པའི་རྐྱེན་གྱིས་ཨ་ནི་བསྟན་པ་གནས་ཚད་ལ་ཡང་ལོ་500་ཉུང་རུ་ཕྱིན་པ་ཟེར་དེ་ཡང་ཁོ་དགོས་པ་གཅིག་གི་ཐོག་ནས་བཀའ་གནང་པ་ཡིན་གྱི་རེད་མ་གཏོགས། ད་དེ་དུས་གང་ལྟར་སྤྱི་ཚོགས་ནང་ལོགས་ལ་ཡང་བུད་མེད་ལ་ཐོབ་ཐང་འདྲ་མཉམ་སྤྲད་ཡ་ཡོད་མ་རེད་བ། མེད་དུས་ག་ལ་ཡང་བུད་མེད་དམའ་བ་བཟུང་དགོས་དུས་ག་ལ་བཅོམ་ལྡན་འདས་ཀྱིས་ཨ་ནི་དེའི་ནང་ལོགས་ལ་ཡང་བུད་མེད་ལ་རབ་ཏུ་བྱུང་བའི་གོ་སྐབས་གནང་དུས་ག་ལ་མི་མང་པོ་ཅིག་ད་ཞེ་པོ་ཅིག་ཧང་སང་ཡ་གི་གང་ལྟར་དེ་སྤྱི་ཚོགས་ལ་ཡང་སྣང་བ་མ་འགྲོ་ཡ་གི་བློ་ལ་མ་ཤོང་ཡ་གི་གནས་ཚུལ་ཆེན་པོ་ཅིག་ཆགས་དུས་ག་ལ་ཡང་ཁོའི་ཅིག་སྐྱོན་སེལ་རེད་པ་དང་འདི་འདྲའི་གི་ཐོག་ནས་ཡང་ཁོ་སེམས་གསོ་དང་འདི་འདྲའི་གི་ཐོག་ནས་བཀའ་གནང་པ་ཡིན་སྲིད་ཀྱི་རེད་པ། ད་ངས་འདི་འདྲ་ཅིག་ངོས་འཛིན་ཞུ་གི་ཡོད། ལགས་རེད། ལགས་རེད་ལགས་རེད། ལགས་རེད་ལགས་རེད་ལགས་རེད། ལགས་རེད་ལགས་རེད་ལགས་རེད་ལགས། ལགས་སོ། ད་ངས་དྲི་བ་ཅིག་ཞུ་བ་ཡིན། ད་ལྟ་དེ་རིན་པོ་ཆེའི་དྲི་བ་དང་མཉམ་དུ་དེ་ཏོག་ཙམ་འབྲེལ་བསྡད་འདུག་དེ་ཡིན་ཙང་། ལགས་སོ། ཞིག་ཞུ་བ་ཅིག་ཡིན། ད་ལྟ་ང་ཚོ་གསང་སྔགས་ཀྱི་ཆོས་སྐོར་དེ་ཚོ་ཨ་ནི་གི་གདུལ་བྱ་ཐུན་མོང་མ་ཡིན་པ་ཨ་ནི་དབང་པོ་རིགས་ཀྱི་དབང་པོ་རྣོན་པོ་དེ་ཚོ་ལ་གསུངས་ཡིན་ཙང་། ད་ལྟ་ཀྱི་གནས་བརྟན་སྡེ་པ་ལུགས་ཡིན་ན་རེད། ཨ་ནི་ཀྱི་སྤྱིར་བཏང་དེ་འདྲའི་གི་ཐེག་དམན་གྱི་རིགས་ལ་ཡ་ཨ་ནི་དེ་དཀའ་ངལ་འདྲ་པོ་འཕྲད་བསྡད་ཡ་དང་ཁས་མི་ལེན་ཡ། ཨ་ནི་སྤྱིར་བཏང་ནི་ཁོ་རང་ཐེག་ཆེན་ཁས་མི་ལེན་ཡ། ལྷག་པར་དུ་གསང་སྔགས་ཀྱི་ཆོས་སྐོར་དེ་ཚོ་ཨ་ནི་དེ་འདྲའི་ཁས་མི་ལེན་པ། ད་བྱུང་རབས་ལོ་རྒྱུས་ཆ་བཞག་ན་ཨ་ནི་ཀྱི་ཁ་ཤས་སངས་རྒྱས་བཅོམ་ལྡན་འདས་ད་རྡོ་རྗེ་གདན་ལ་སངས་རྒྱས་པ་དེ་ག་རང་ཨ་ནི་ཀྱི་དེའི་གནས་སྐབས་སུ་ཨ་ནི་དེ་གསང་སྔགས་ཀྱི་ཆོས་སྐོར་དེ་ཚོ་ཚང་མ་གསུངས་པ་རེད་ལབ་ན་དེ་ཚེ་ཨ་ནི་ཀྱི་དཀའ་ངལ་བྱུང་རབས་ལོ་རྒྱུས་སྨྲ་བ་ཚོ་ལ་བྱས་ན་དེ་ཚེ་དཀའ་ངལ་འདྲ་པོ་ཅིག་འདུག་དེ་ནི་ཁ་སང་འདུག་དེ་འདྲ་ཅིག་ངས་དེ་འདྲ་ཅིག་གོ་སོང་། ཨ་ནི་ད་དེ་རྗེས་ལ་འདྲ་པོ་ཅིག་ཡང་གདུལ་བྱ་ཐུན་མོང་མ་ཡིན་པ་དེ་འདྲའི་ལ་ཡ་ཅིག་ཨ་ནི་རྡོ་རྗེ་འཆང་གི་རྣམ་པར་བསྟན་ནས་དེ་འདྲའི་ཅིག་གསུང་ཡ་འདྲ་པོ་ཅིག་ཡོད་དེ་ཡིན་ན། སྐུ་མྱ་ངན་འདས་འཛམ་གླིང་ད་འདི་ལ་སྤྱི་ཡོངས་གྲགས་སྐུ་མྱ་ངན་ལས་འདས་ཚར་ནས་ཨ་ནི་ཡང་རྗེས་ཡིག་བྱས་ཐུབ་པ་ལ་ཅིག་ལ་ཨ་ནི་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་དཀྱིལ་འཁོར་ག་རེ་ཟེར་ཅིག་གསང་སྔགས་ཀྱི་ཆོས་སྐོར་དེ་ཚོ་འདྲ་པོ་ཅིག་མདོ་སྡེ་པའི་གསུང་ཡ་འདྲ་པོ་དེ་འདྲ་ཡོད་དེ་ཡིན་ན། ཅིག་གྲོས་ཅིག་ཞུ་ཡ་དང་། དེ་ག་ནང་བཞིན་ད་མགོན་པོ་ཀླུ་སྒྲུབ་ཀྱི་ད་ནང་མདོ་རྒྱུད་དང་རིག་སྔགས་སྙིང་པོ་དེ་ཨ་ནི་ད་ལྟ་དེ་ག་རེ་ཟེར་རིགས་ཚོགས་དྲུག་གསུང་མཁན་གྱི་ཨ་ནི་ཀླུ་སྒྲུབ་དེ་ད་བྱུང་རབས་ལོ་རྒྱུས་ཚོ་གིས་ཨ་ནི་ཁས་ལེན་ཁག་པོ་བྱེད་ཀྱི་ཡོད་རེད། དེ་ནི་ཅིག་གསུངས་འདུག་དེ་འདི་ད་ང་ཚོ་ཡོངས་གྲགས་ལ་ད་དེ་གཉིས་གཅིག་པ་གཅིག་རྐྱང་ཡིན་ཤག་འདྲ་བོ་ཅིག་བྱས་དེ་རེད་བ་ལ། ད་ལྟ་བར་དུ་ལ་ཨ་ནི་ཅིག་དངོས་གནས་དྲང་གནས་ད་མགོན་པོ་ཀླུ་སྒྲུབ་ཀྱི་ད་མདོ་སྔགས་གཉིས་ཀ་གི་ཐོག་ལ་ཅིག་ཕུ་གཏུག་ས་འདྲ་བོ་དེ་ད་ཀླུ་སྒྲུབ་ལ་ཡ་རེད། དེ་བཟོ་འདྲ་ཅིག་རེད། དེ་ད་དེ་གཉིས་ཨ་ནི་ཁ་ཁ་འདྲ་ཅིག་རེད་འོང་། འདི་ལ་དེ་ཡང་ཅིག་མགོན་པོ་ཀླུ་སྒྲུབ་དེ་ཡང་གདུལ་བྱ་ཐུན་མོང་ངོས་ལ་ཕར་ཨ་ནི་སྐུ་མྱ་ངན་ལས་འདས་པ་འདྲ་པོ་ཅིག་རེད་ཚར་ན་ཡང་ཐུན་མོང་མ་ཡིན་པ་དེ་འདྲའི་གི་གདུལ་བྱ་ལ་ཡ་ཅིག་མདོ་རྒྱུད་དང་རིག་སྔགས་འདྲ་པོ་དེ་ཚོ་ཅིག་ང་ཚོ་མདོ་གསང་སྔགས་ཀྱི་མདོ་དེ་ཚོ་གསུང་ནང་བཞིན་འདྲ་པོ་དེ་འདྲ་ཅིག་ཡོད་པ་འདྲ་ཅིག་ཡིན་ན་ཡང་རྦད་ཁོ་རང་གཉིས་ཁ་ཁ་འདྲ་པོ་ཅིག་ཡིན་ན་སེམས་སྤྲོ་བ་ཅིག་དང་། ཐུགས་རྗེ་ཆེ། ད་དེ་བཀའ་འདྲི་དེ་གྱད་དེ་ད་དེ་གནད་འགག་ཞེ་པོ་ཆགས་བསྡད་ཡོད་རེད། ང་ཚོ་ད་ནི་དེ། ལྷག་པར་དུ་ནང་པ་ནང་ཁུལ་དང་ཐེག་དམན་པ་དང་སྐད་བཤད་པའི་སྐབས་དེ་ཚོའི་རིགས་དེ་ད་ཡར་སླེབས་ཡོང་གི་ཡོད་རེད་བ། ལྷག་པར་དུ་གསང་སྔགས་དེ་ད་ལྟ་དགེ་འདུན་ཆོས་འཕེལ་གཏམ་རྒྱུད་གསལ་སྟངས་ནང་ལ་ཡོད་རེད། ཁོ་རང་ཝཱ་ར་ཎ་སི་མ་སི་ད་ ཤྲི་ལང་ཀ་ལོ་གཉིས་བཞུགས་པ་རེད་བ། ཤྲི་ལང་ཀ་ལོ་གཉིས་བཞུགས། ཨ་ནི་ཤྲི་ལང་ཀའི་གནས་བརྟན་པ་དགེ་སློང་དང་བཙུན་མང་པོ་བཀའ་མོལ་གནང་། ཨ་ནི་མི་ལ་རས་པའི་སྐོར་ལ་ཡང་བཀའ་མོལ་གནང་། ད་དེ་དཔེ་ཁོ་རང་ག་ས་དགེ་བསྙེན་བསམ་གྱིས་མི་ཁྱབ་པ་བྱུང་ཤག་ཨ་ནི་སྒོམ་ག་རེ་རྒྱབ་རེད་ཟེར་ལབ་དུས། ཨ་ནི་ང་སྐད་བཤད་པའི་སྐབས་ལ་ཨ་ལས་ད་བྱས་ན་ད་ནོར་བསྡད་ཡོད་རེད་ཟེར་གྱི་འདུག་ད་འདི་ནས་རྗེ་རིན་པོ་ཆེའི་སྐོར་བཀའ་མོལ་བྱུང་རྗེས། ཨ་ནི་རྗེ་རིན་པོ་ཆེའི་རྣམ་ཐར་དེ་གའི་དེ་བཤད་པའི་སྐབས་ལ་ད་དེ་དཔེ་འདུལ་བ་འཛིན་པ་བསམ་གྱིས་མི་ཁྱབ་པ་རེད་ཤག་ཁོས་ཡིད་སྨོན་རེ་སྐྱེས། ཨ་ནི་འདི་རྡོ་རྗེ་ཐེག་པ་ཉམས་ལེན་བྱེད་ཀྱི་ཡོད་རེད་ཟེར། ཡོད་རེད་ཟེར། ཨ་ལས་བྱས་ན་དེ་འགྲིག་གི་མི་འདུག་འདི་ནི་མ་བུ་སྟོན་དྲངས་ཅིག་བྱས་འདུག་ག་ཚང་མ་ཨ་ལས་ཚང་མ་འདི་རྡོ་རྗེ་ཐེག་པ་རེད་འདུག་ཟེར་ལབ་བྱས། ཁོ་ཚོ་སྐད་ཤོར་གི་ཟེར། ད་འདི་འདྲ་བོ་ཆགས་ཀྱི་ཡོད་རེད། ད་འདི་གསང་སྔགས་ཀྱི་འདི་ད་ལྟ་དུས་སྔ་ཕྱིའི་ཐོག་ནས་བཅོམ་ལྡན་འདས་ཀྱིས་དུས་ཕྱིས་གསུངས་པ་རེད་ཟེར་ན་ཡང་ཅག་སྲིང་པོ་རེད་ཤག་ད་དུས་འདི་ག་ད་བཅོམ་ལྡན་འདས་འཛམ་བུ་གླིང་འདིར་ཕེབས་པའི་སྐབས་ལ་ཡ། དེའི་ཚེ་དེའི་དུས་ཀྱི་ཐུན་མོང་བའི་གདུལ་བྱའི་སྣང་ངོ་ལ་ཡ། མིའི་རྣམ་པ་ལ་ཕེབས་བྱས་གསུང་ཡས་ཡོད་རེད་བ། དེའི་གསུངས་པའི་དེའི་གསུང་རབ་ནང་ལོགས་ལ་ཡ་རྡོ་རྗེ་ཐེག་པའི་ཆོས་སྐོར་དེ་ག་དེ་ཡོད་རེད་ཟེར་ལབ་ན་ད་དགའ་རབ་ཅག་སྲིང་པོ་རེད་ཤག་གཞན་དག་ཕར་བྱས་ནས་ཐེག་པ་ཆེན་པོའི་ཆོས་སྐོར་དེ་ག་དེ་ཡོད་རེད་ཟེར་ལབ་ན་ཅག་སྲིང་པོ་རེད་ཤག་ད་ཡང་གསང་སྔགས་ཀྱི་ཆོས་སྐོར་དེ་ག་དེ་བཅོམ་ལྡན་འདས་དུས་ཚོད་ག་རོ་ཅིག་གི་རྗེས་ལ་བསྐྱར་དུ་ཕེབས་བྱས། ཨ་ནི་དཀྱིལ་འཁོར་གྱི་རྣམ་པ་ལ་བཞེངས་བྱས་གསུངས་པ་རེད་ཟེར་ལབ་ན་ཡང་ཅག་སྲིང་པོ་རེད་ཤག་དཔེར་ན་ང་རང་ཚོ་དུས་འཁོར་བཤད་ཡོང་དུས་ག་ལ་བྱ་རྒོད་ཕུང་པོའི་རི་ལ་ཡང་བཅོམ་ལྡན་འདས་ཀྱིས་ཕར་ཕྱིན་གསུངས་པའི་སྐབས་དེ་ཉིད་ལ་ཡང་ཨ་ནི་དཔལ་ལྡན་འབྲས་སྤུངས་མཆོད་རྟེན་ལ་ཡང་དུས་འཁོར་དུས་ཀྱི་འཁོར་ལོ་ཆོས་འཁོར་བསྐོར་བ་ཡིན་གསུང་གི་ཡོད་རེད་བ། ད་འདི་བྱེད་དུས་ག་ལ་ཁོ་ཅིག་ཐུན་མོང་བའི་ཐ་མལ་པའི་གནས་སྐབས་དང་རིམ་པ་དང་ཡང་ཐུན་མོང་མ་ཡིན་པའི་ཅིག་དག་སྣང་དང་དེ་འདྲས་ཀྱི་གནས་སྐབས་རུ་དབྱེ་འབྱེད་བཏང་ན་མ་གཏོགས། དུས་སྔ་ཕྱི་བཞག་ཡ་དེ་ཅག་སྲིང་པོ་རེད་ཤག་ད་གསུངས་བཞག་པའི་གསུང་རབ་འདི་འཛམ་བུ་གླིང་འདི་ནང་ལོགས་ལ་ཡ་དཔེ་ཆའི་གཟུགས་སུ་གྲུབ་ནས་རེད་བ། ཡི་གེ་དང་དཔེ་ཆའི་གཟུགས་སུ་གྲུབ་བྱས་ཡོང་ཡ་དེ་ལ་ད་དུས་སྔ་ཕྱི་བཤད་ཆོག་རེད་བ། དེ་དུས་སྔ་ཕྱི་ཏན་ཏན་བཤད་ཆོག་རེད། དཔེར་ན་ཆ་བཞག་པ་ན། གསང་བ་འདུས་པ་རྒྱུད་ཀྱི་ནང་ནས་སྔ་ཤོས་རུ་བརྩི་གི་ཡོད་རེད། ད་དེང་རབས་དཔྱད་པ་བྱེད་མཁན་ཚོ། གསང་བ་འདུས་པ་མགོན་པོ་ཀླུ་སྒྲུབ་དང་རིགས་ཚོགས་རྩོམ་མཁན་གྱི་རིགས་ཚོགས་གཞུང་སྔ་ཕྱི་གང་རུང་ལ་ཡང་གསང་བ་འདུས་པ་ཡོད་པ་རེད་ཅེས་ཐུགས་རྒྱུས་ཡོད་པ་རེད་ཅེས་མི་འདུག་བ། ནི་མགོན་པོ་ཀླུ་སྒྲུབ་ཀྱི་ད་ནི་འདི་རྒྱ་མིའི་སྐད་ནང་ལོགས་ལ་ཡང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་བསྟན་བཅོས་ཟེར་གྱི་བསྟན་བཅོས་ཆེན་པོ་ཅིག་ཡོད་རེད། ང་ཚོའི་བོད་སྐད་ནང་ཡོད་པ་དེ་གི་ཆུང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 ་ཡང་ཉམས་མི་འདུག་བ། ད་ནི་རྒྱ་མིའི་དེ་བསྒྱུར་བཞག་པ་དེ་ནང་ལོགས་ལ་ཡང་པྲཛྙཱ་པཱ་ར་མི་ཏཱ་ཤཱསྟྲ་ཟེར་གྱི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་བསྟན་བཅོས་ཟེར་དེ་ཚོའི་ནང་ལོགས་གཞུང་རྒྱ་ཆེན་པོ་རེད་འདུག་བ། ཚིག་ལྷུག་བྱས། ད་དེ་ཚོའི་ནང་ལོགས་ལ་ཡང་གསང་སྔགས་ཀྱི་གཞུང་ཡོད་པའི་དངོས་ཤུགས་བརྒྱུད་གསུམ་ནས་སྣང་བ་འཁོར་མི་འདུག་བ། ཨ་ནི་ད་ནི་དེ་རྟོག་གེ་འབར་བ་དང་འདི་ཚོ་རེད་དེ་གཞུང་རྒྱ་ཆེན་པོ་རེད། དེ་ཚོའི་ནང་ལོགས་ལ་གསང་སྔགས་ཀྱི་གཞུང་ཡོད་པའི་རྡོ་རྗེ་ཐེག་པའི་གསང་སྔགས་ཀྱི་གཞུང་ཡོད་པའི་ཅིག་དངོས་ཤུགས་བརྒྱུད་གསུམ་ནས་གསལ་པོ་ཐོན་གྱི་མི་འདུག་བ། དེ་མེད་དུས་ག་ལ་དེ་དུས་ཕལ་ཆེར་རྒྱ་གར་ནང་ལོགས་ལ་ཡོད་ས་མ་རེད། ནང་པའི་གསང་སྔགས་གཞུང་དེ་གི་ད་ཅིག་དུས་དཔེ་ཆ་རང་དང་ཡི་གེ་དེ་གི་དེ་བྱུང་ཡས་དེ་དུས་སྔ་ཕྱི་བཤད་ཆོག་ས་རེད། ད་སྟོན་པས་རྡོ་རྗེ་འཆང་གི་རྣམ་པ་ལ་བཞེངས་བྱས་གསུང་ཡས་ཀྱི་དུས་ཚོད་དེ་ཡང་ཕྱིས་ལ་བཞག་པས་ན་ཅག་སྲིང་པོ་ཡོད་ས་རེད། ད་དེ་ཚོ་དེ་ཡང་དབྱེ་འབྱེད་བཏང་དགོས་འདུག་ད་ཡིན་ན་དེ་ཚོ་རང་ལུགས་དེ་རྙོག་དྲ་ཚ་པོ་འདུག་བ། ད་དེ་ཚོའི་དེ་འདྲའི་སྐབས་ལ་ཡང་ང་རང་ཚོའི་བོད་པའི་ནང་ཆོས་ལ་ཡང་ནི་དག་སྣང་གི་རིམ་པ་དང་རིམ་པ་མང་པོ་བཞག་གི་ཡོད་རེད་བ། ད་ཁོ་ཅིག་ལས་དག་གི་རྣམ་པ་དང་ནི་གདུལ་བྱ་ལས་དག་གི་རྣམ་པ་དང་དེ་ཚོ་མང་པོ་ཤེས་ཡོང་དུས་དེ་འདྲའི་ཐོག་ནས་ད་བསམ་བློ་རེ་བཏང་ན་མ་གཏོགས། ཡང་ཁོ་དུས་ཚོད་དང་མ་སོང་ནས་ཐུན་མོང་བའི་སྒྲོམ་ར་བ་གཅིག་བཞག་ཁོའི་ནང་ལོགས་ལ་ཨུ་ཚུགས་བརྒྱབ་བྱས་ཤོང་མ་ཤོང་བྱེད་ཀྱི་བསྡད་ན་དེ་ཅག་སྲིང་པོ་རེད་ཤག་ད་མགོན་པོ་ཀླུ་སྒྲུབ་རིམ་ལྔ་རྩོམ་མཁན་དེ་ད་དེ་ནང་བཞིན་བཅོམ་ལྡན་འདས་ཀྱི་རྒྱུད་ཀྱི་གཞུང་དེ་གྱད་དེ་དུས་ཐ་དད་པ་མ་ཡིན་པ་ཅིག་ལ་ཡ་རིམ་པ་གཞན་དག་ཅིག་གི་ཐོག་ལ་གསུངས་པ་ནང་བཞིན་གྱི་མགོན་པོ་ཀླུ་སྒྲུབ་ཀྱི་རིམ་ལྔ་དང་མདོར་བྱས་དེ་གྱད་དེ་བཞག་དགོས་རེད་པས་ཟེར་ལབ་ན་ད་དེ་དྲི་བ་དེ་རྙོག་དྲ་ཚ་པོ་རེད་ཤག་དྲང་པོ་ཞུས་པ་ན་ང་སྒེར་གྱིས་ད་ལྟ་འདིའི་ཐོག་ལ་ཡ། དེ་རིགས་ཚོགས་རྩོམ་མཁན་གྱི་མགོན་པོ་ཀླུ་སྒྲུབ་དང་རིམ་ལྔ་རྩོམ་མཁན་མགོན་པོ་ཀླུ་སྒྲུབ་གཅིག་རེད་ཟེར་ཏེ་ངའི་བློ་ལ་ཞེ་དྲག་བབ་ཀྱི་མི་འདུག་དྲང་པོ་ཞུ། ད་བབ་ཀྱི་མི་འདུག་དེ་ཡིན་ནའི་རྗེ་རིན་པོ་ཆེའི་གཞུང་ནང་ལོགས་ལ་ཡང་དངོས་ཤུགས་བརྒྱུད་གསུམ་ནས་ད་ལྟ་རྗེ་བཙུན་འཇམ་དཔལ་དབྱངས་ཀྱི་དག་སྣང་ཕེབས་པ་དང་མང་པོ་ཅིག་ལ་ཡང་གང་ལྟར་ཀླུ་སྒྲུབ་རྩལ་འདོན་བྱེད་དགོས་ཞེས་དོན་གྱི་འདུག་བ། མདོ་སྔགས་གཉིས་ཀ་ལ་ད་ཀླུ་སྒྲུབ་གཅིག་རང་བརྩིས་ན། དེ་རྗེ་རིན་པོ་ཆེ་ད་ལྟ་འདི་རྣམ་ཐར་དེ་ཚོ་ནང་ལ་མཇལ་ཡོང་དུས་ག་ལ་ཡ། ཐུན་མོང་མ་ཡིན་པའི་མཛད་པ་གཅིག་དེ་དབུ་མའི་ལྟ་བ་བྱས། ཨ་ནི་འདུས་པ་འཕགས་ལུགས་ཀྱི་དེ་བྱས། དེ་ཨ་ནི་གང་ལྟར་བློས་བཀལ་ས་དེ་ཀླུ་སྒྲུབ་ཀྱི་བཞེད་པ་སྤྲད་ཡ་ནི་བློས་བཀལ་ས་དེ་ཟླ་བ་གྲགས་པ་ལ་བཀལ་དགོས་རེད་ཟེར་བྱས་ནི། གང་ལྟར་རྗེ་བཙུན་འཇམ་དཔལ་དབྱངས་ཀྱི་དག་སྣང་ནང་ལོགས་ལ་ད་ག་རང་གསུངས་བྱས། ད་དེ་བྱེད་དུས་ག་ལ་གང་ལྟར་གཅིག་པ་གཅིག་རྐྱང་རང་བརྩིས་གནང་འདུག་ཨ། ད་དེ་འདྲའི་ཐོག་ནས་ཡང་སོ་སོ་ལ་དཀའ་ངལ་འཕྲད་ཀྱི་འདུག་ད་ཁོ་དེ་མི་རྗེ་རིན་པོ་ཆེ་ལ་ཞེ་པོ་བརྩི་གི་ཡོད་རེད། དེ་གཞུང་དངོས་གཞི་མར་ཀློག་ཡོང་དུས་ག་ལ་ཡང་དེ་རིམ་ལྔ་དང་དེ་གི་དེ་དང་དེ་རིགས་ཚོགས་རྩོམ་གཉེར་དེ་གི་གཅིག་རང་གཅིག་རེད་ཟེར་ལབ་དུས་ལྕགས་ཟིན་པོ་རེད་ཤག་ད་ད་ལྟ་འདི་ངས་དེ་འདྲ་ཞིག་གང་བསྡད་བསྡད་ཡོད། ལགས་ལགས། འགོག་སྙོམས་པ་དེ་ལོ་མང་པོ་བཞུགས་ཀྱི་ཡོད་དེ། ཚན་རིག་པ་འགྲེལ་བཤད་ག་རེ་གནང་གི་ཡོད། འགོག་སྙོམས་པ་ལོ་མང་པོ་བཞུགས་ཀྱི་ཡོད་པ་དེ་ད་ལྟ་གཞི་ནས་འདི་རེད་པ། ག་རེ་ཟེར། ང་ཚོ་ཆོས་ཅན་མེད་པ། མི་ཆོས་ཅན་ཅིག་ཡོད་ན་ཨ་ནི་ཁོ་བརྟག་དཔྱད་བྱེད་ཆོག་རེད་པ། ད་ནི་ཆོས་ཅན་བསྟན་ཡ་མེད་དུས་ག་ལ་ལྕགས་ཟིན་པོ་རེད། ཚན་རིག་པ་ཚོ་དཔྱད་པ་བྱེད་པ་ལ་ཁོ་མཛུབ་གུ་བཙུགས་ས་ཅིག་དང་ལག་པ་འཆང་ས་ཅིག་དང་ལྟ་ས་ཅིག་དགོས་རེད་པ། ད་ད་ནི་དེ་ཡོད་རེད་ཡོད་རེད་ཟེར་ལབ་ན་ད་ཕན་གི་མ་རེད། ད་ཡོད་རེད་ཡོད་རེད་ཟེར་ད་དཔེ་ཆ་ནང་ལོགས་ལ་ད་མང་པོ་ཡོད་རེད་པ། ད་ང་ཚོ། ད་ཐུགས་དམ་དེ་ཚོ་བྲིས་ཏེ་ཁོང་ཚོ་དཔྱད་པ་བྱེད་ཀྱི་ཡོད་རེད། ད་ལགས་རེད་ལགས་རེད། དེ་དཔྱད་པ་བྱེད་ཀྱི་ཡོད་རེད། ད་ཡིན་ད་ལྟའི་ཆ་ལ་ཁོང་ཚོ་གསལ་བཤད་བྱས་ཡོད་མ་རེད། དེ་ད་ཁོང་ཚོ་ཚང་མ་གསལ་བཤད་ད་ཆོས་ཚང་མ་ཁོང་ཚོ་གསལ་བཤད་བྱེད་ཐུབ་མ་རེད་པ། སོག་པོ་ལུང་པ་གི་དེ་བཤད་ཚུལ་འདྲ་པོ་གཉིས་ཡོད་ས་རེད། ལགས། ཡིན་ལ་ད་ལྟ་སོག་པོ་ལུང་པ་གི་དེ་ག་རེ་ཟེར་ན་འདི། སོག་པོ་ཁོ་རང་ཚོ་ད་ཡིན་ང་ལ་ཅིག་མཐོང་སོང་། ངས་ལ་དེ་ནི་ཅིག་མཐོང་སོང་། ཁོ་རང་ཚོ་ཕ་གི་ནས་འགྲེལ་བཤད་རྒྱག་དུས་ད་དཔེ་ཞེ་པོ་ཅིག་ད། སྤྱིར་བཏང་ཁོ་ཚོ་དགོན་པ་དེ་གི་མཁན་པོ་ཅིག་རེད་ཟེར། ང་དམར་ཤོག་གི་དུས་ལ་1932ཡིན་པ་ཡོད། 32གི་དུས་ལ་ད་དམར་ཤོག་ཞེ་པོ་ཅིག་དམ་པོ་རེད་འདུག་དམ་དྲག་དེ་དུས་ང་ལ་ད་ཁོ་དཔེ། ཁོས་ཁོར་ཡུག་མངའ་འོག་གི་མི་དེ་ཚོ་ལ་དཔེ་ས་དོང་དོང་དཀྲུག་གི་བཅུག་ཨ་ནི། དེ་གི་ནང་བླུགས་བཅུག་རེད། ས་འོག་ནང་བླུགས་བཅུག་ནས་ཨ་ནི་དམར་ཤོག 1992ལོ་ལ་ར་ཤི་ཡ་དམངས་གཙོ་རེད་བ། 92ནས་དམངས་གཙོ་ཆགས་དུས་ད་གཞི་ནས་སྟེང་བ་ལ་1970ནང་ལོགས་ལ་འདི་ཅིག་བྱས་རེད་ཟེར་གྱི་འདུག 1970ནང་ལོགས་ལ་ད་སྔ་མ་དམར་ཤོག་གི་དུས་ལ་ད་གྲྭ་པ་འདི་འདྲ་ཞིག་བྱུང་རེད་འདུག་ས་འོག་ལ་སྦས་ཡོད་རེད་ཟེར་ད་ཅིག་སྐད་ཆ་དེ་གླེང་ཡིན་ཟེར། དེ་གླེང་དུས་ལ་ཡར་མར་རྩད་གཅོད་བཏང་དུས་ལ་དེ་དུས་ཡུལ་ཡོད་མཁན་མི་དེ་ད་རྒད་པོ་གཅིག་མ་གཏོགས་བརླག་ཡོད་མ་རེད་ཟེར། ད་རྒད་པོ་དེ་རྩད་གཅོད་བཏང་ནས་བཙལ་བཙལ་བཙལ་བཏང་ནས་ད། ད་མ་གཞི་མཐའ་མཇུག་དེ་ལ་ད། སྔ་མ་ས་འོག་ལ་བླུགས་ས་གི་ད་ས་དེ་རག་རེད་ཟེར། རག་དུས་ལ་ཁོ་ཚོས་ས་བསྔོགས་ནས་ད་གསང་བའི་ཐོག་ནས་ས་བསྔོགས་ནས་ད་དུས་ལ་ད་ན་པས་མ་ཤེས་བསྡད་དེ་ཡོད་རེད་ཟེར། དེ་བཤད་ཀྱི་འདུག་དེ་ནས་མ་ཤེས་བསྡད་དུས་ལ་ཡང་བསྐྱར་རང་འཇགས་ས་བཀབ་ནས་བཞག་ནས་ད་1992ལོ་ལ་ད། དམར་ཤོག་དམངས་གཙོ་ཆགས་ཡོང་དུས་ལ་ད་ད་ལྟ་དགོན་པ་གི་མཁན་པོ་ཡང་མཁན་པོ་གཞན་པ་ཅིག་ཟེར་དེ་ལ་རྨི་ལམ་ཞེ་པོ་ཅིག་བཏང་བའི་སྐད་ཆ་རུ་བཤད་ཀྱི་འདུག་ད་དེ་རྨི་ལམ་ཅིག་རྟགས་མཚན་ཅིག་ཞེ་པོ་ཅིག་བཏང་ནས་དེ་མཁན་པོ་དེ་གིས་སྔོག་ཤོག་ཟེར། ས་དེ་སྔོག་ཤོག་ཟེར་ནས་ད་ས་ད་ག་རང་ཁྲིད་མི་ཁྱེར་སོང་ད་སྔོག་དུས་ལ་ད། དང་པོ་ད་སྔ་མ་གི་རྒད་པོ་དེ་གིས་ས་འདི་ལ་བསྐུངས་རེད་ཟེར། ས་ཐིག་ཅིག་ཡོད་རེད་བ། དེ་ལ་སྔོག་དུས་ལ་རག་ཡོད་མ་རེད། གཞན་ལ་མཁན་པོ་དེ་གིས་རྨི་ལམ་བཏང་ས་གི་ད་ས་ཐིག་ཅིག་ཡོད་ཟེར། རྨི་ལམ་བཏང་ས་དེ་ས་ཐིག་དེ་སྔོག་དུས་ལ་ད་དེ་ཐོག་ནས་ཐོན་ནི་རེད་ཟེར་གྱི་འདུག་ད་དེ་ཁོ་ཚོ་གིས་ད་ཡང་དག་པ་ཞེ་པོ་ཅིག་པ་སྒྲུབ་ཀྱི་འདུག་ད་ཕྱོགས་གཞན་པ་ཅིག་ནས་ག་རེ་ཟེར་དེ་རྫུན་མ་རེད་ཟེར། དེ་བཤད་མཁན་གྱི་སོག་པོ་ནང་ལོགས་ལ་བཤད་མཁན་ཅིག་འདུག་ག་རེ་ཟེར་ན་དེང་སང་ད་མའོ་ཙེ་ཏུང་ལ་ཅིག་བཟོས་བཞག་ཡོད་རེད་བ། རེད་རེད་རེད། རྒྱ་མི་གིས་མའོ་ཙེ་ཏུང་ལ་བཟོས་བཞག་པ་ནང་བཞིན་ཁོ་ཚོ་གིས་ད་ལྟ་དེ་ལ་ཅིག་དེ་འདྲ་བཟོས་བཞག་རྒྱུ་དེ་ཅི་རེད་ཟེར། མཛེས་ཞོར་གྱིས་བཟོས་བཞག་རྒྱུ་མ་གཏོགས་རྩ་བའི་གི་ཤི་ཚར་རྒྱུ་རེད། སྔ་མ་སྔ་མ་ནས་ཤི་ཚར་རྒྱུ་རེད་ཟེར། དེ་འདྲ་ཞིག་ལོ་རྒྱུས་ཅིག་འདུག་ལ་ད་དམར་གདུང་བཟོ་རེ་བྱེད། དགེ་བཤེས། དེང་རབས་ཀྱི་དེ་ནི་དྲན་པ་ཉེར་བཞག་གི་སྐོར་ལ་དེ་རིང་བཀའ་སློབ་གསལ་ཞིང་རྒྱས་པ་དང་དེ་གི་རྒྱབ་ལྗོངས་དང་བཅས་པ་ཡག་པོ་ཞེ་པོ་ཅིག་གསུངས་གནང་སོང་། ཐུགས་རྗེ་ཆེ་ཞུ་བ་དང་། དེ་ནས་ད་དཔེར་ན་ད་ཕ་གི་ནུབ་ཕྱོགས་ཀྱི་ད་སློབ་གྲྭ་ཆེན་མོ་འདྲ་བོ་ཅིག་ནང་ལོགས་ལ་དྲན་པ་ཉེར་བཞག་སྐོར་ལ་ཅིག་བཤད་རོགས་བྱེད་ཟེར་ནས་དེ་འདྲས་ཅིག་འགྲོ་དགོས་པ་ཡིན་ན། དེའི་སྐབས་སུ་ལ་དེ་ནི་དེང་རབས་ཀྱི་དྲན་པ་ཉེར་བཞག་སྐོར་དེ་རྐྱང་རྐྱང་འདྲ་བོ་ཅིག་བཤད་དགོས་ཀྱི་ཡོད་ན། ད་ང་ཚོ་ནམ་རྒྱུན་ད་ཕར་ཕྱིན་ནང་དང་དེ་འདྲས་གསུངས་བཞག་ཡིན། ད་མངོན་པ་ཀུན་བཏུས་ནང་དེ་གསུངས་པ་ཡིན་ན་ཅིག་དྲན་པ་ཉེར་བཞག་དེ་ཚོ་ཚང་མ་དེ་ཅིག་ལམ་ཞུགས་ཀྱི་མཁྱེན་པ་ཡིན་དགོས་པ་འདྲ་བོ་ཅིག་གསུངས་བསྡད་ཡོད་རེད། དེ་དང་དེ་ནི་ང་ཚོ་ད་གིན་རྒན་གསུངས་པ་ནང་བཞིན་གྱི་ལུས་མི་གཙང་བ་ཟེར་ང་ད་ཨ་ནི་ཚོར་བ་སྡུག་བསྔལ་བ་ཟེར་དེ་འདྲའི་སྐོར་ལ་དེ་འདྲའི་ཁོང་ཚོ་ལ་ཡ་བཤད་ཡ་ཡོད་ཡིན་ན་མེད་ཡིན་ན་ཟེར་མཁན་གཅིག་བྱས། ད་དེ་ནས་ད་ལྟ་དྲན་པ་ཉེར་བཞག་ཟེར་དེ་མའིན་ཌི་ཕུལ་ནེ་སི་ཟེར་དེ་ང་ཚོ་དྲན་པ་ཉེར་བཞག་ཟེར་དེ་ལ་ཚུར་དེ་གཉིས་དེ་ཏག་ཏག་ཅིག་བསྡད་ཀྱི་ཡོད་ན་མེད་ན་ཟེར་ན། མའིན་ཌི་ཕུལ་ནེ་སི་ཟེར་དེ་ཡང་ དྲན་པ་འདྲ་བོ་ཅིག་ལ་གོ་དགོས་ཡོད་བཟོ་འདྲ་དེ་འདྲ་ཅིག་གསུངས་འདུག་སྤྱིར་བཏང་ང་ཚོ་དྲན་པ་ཉེར་བཞག་དེ་ལ་དེ་ནི་ཤེས་རབ་དང་དྲན་པ་གཉིས་ཀ་ཡོད་ངེས་བཟོ་འདྲ་ཅིག་ཆགས་བསྡད་ཡོད་རེད། སྤྱིར་བཏང་ང་ཚོ་དྲན་པ་ཉེ་བར་བཞག་པ་ཟེར་དེ་གི་མངོན་པ་ཀུན་བཏུས་དེ་ཚོ་གསུངས་པ་ཡིན་ན། ཨ་ནི་ཤེས་རབ་ཀྱི་དམིགས་པའི་གི་ཡུལ་ལ་དྲན་པས་ཉེ་བར་བཞག་པ་ཟེར་ནས་འོ་འདི་འདྲའི་ཅིག་ཐོན་བསྡད་འདུག་བྱས་ཙང་དེ་འདྲའི་ཙམ་པ་ད་ལྟ་མའིན་ཌ་ཕུལ་ནེ་སི་ཟེར་དེ་ལ་ནི་ཤེས་རབ་ཀྱི་ངོ་བོ་འདྲ་བོ་ཅིག་ཡང་ཁོང་ཚོ་གིས་ངོས་འཛིན་བྱེད་ཀྱི་ཡོད་ན་མེད་ན་ཟེར་འོ་དེ་འདྲའི་དོགས་པ་ཅིག་འདུག་ད་དེ་ནས་གཙོ་བོ་ད་གིན་གྱི་དེང་དུས་ཀྱི་དེ་ནི་ག་རེ་ཟེར་དེང་རབས་ཀྱི་དེ་མའིན་ཌ་ཕུལ་ག་རེ་ཟེར་དྲན་པ་ཉེར་བཞག་སྒོམ་ཚུལ་འདྲ་བོ་དེ། དེ་དང་ད་ལྟ་མའིན་ཌ་ཕུལ་ནེ་སི་སྒོམ་སྟངས་ཟེར་དེང་སང་ད་བཤད་ཡ་དེ་མང་ཆེ་བ་སྒོམ་ཚང་མ་དེ་སྒོམ་མང་ཆེ་བ་དེ་དེའི་ནང་འདུས་འགྲོ་ཟེར་འདྲ་བོ་ཅིག་ངས་དེ་འདྲ་ཅིག་ཚོར་སོང་། འདི་དེ་དེ་འདྲ་ཅིག་ཡིན་ན་མིན་ན་ཟེར་ནས་ཅིག་ཞུ་ཡ་ཡིན། ལགས་སོ། ད་དེ་བཀའ་འདྲི་དཔེ་ཡག་པོ་འདུག་ད་ལྟ་ང་རང་ཚོ་འདྲ་པོ་ཅིག་ལ་ཡ་མཐོ་སློབ་ནང་ལོགས་ནས་མའིན་ཌ་ཕུལ་ནེ་སི་སྐོར་ལ་བཤད་རོགས་ཟེར་ལབ་ན། ཡིན་གཅིག་མིན་གཅིག་ཁོང་ཚོས་དེང་སང་གསར་པ་དེ་རྐྱང་རྐྱང་སྐོར་ལ་གསུང་དགོས་ཡ་ཡོད་མ་རེད། ད་དེ་དེང་སང་གསར་པ་དེ་མིས་བཟོས་རྒྱུ་རེད་བ། ད་དེ་འདྲའི་གི་གོ་སྐབས་བྱུང་སོང་ན་ཡིན་གཅིག་མིན་གཅིག་གང་ལྟར་ང་རང་ཚོའི་གཞུང་ནས་བཤད་པ་ནང་བཞིན་གྱི་དྲན་པ་ཉེར་བཞག་དེ་གསུང་ཐུབ་པ་ཡིན་ན། ད་ཡིན་ནའི་དྲན་པ་ཉེར་བཞག་གི་ད་ལྟ་དེང་རབས་བཤད་བསྡད་ཀྱི་རིགས་ཅིག་ང་རང་དེ་འདྲ་པོ་ཅིག་ང་རང་ཚོའི་གཞུང་ནང་ལོགས་ལ་ཡོད་རེད་བ། དེ་གསུངས་པ་ཡིན་ན་ཡག་པོ་ཡོད་རེད། ཁོ་དེ་ཉན་ས་ནང་ལོགས་ཡང་རྣམ་གྲངས་གཞན་ཡང་རྣམ་གྲངས་གཞན་ཡང་ཟེར་དྲན་པ་ཉེར་བཞག་སྒོམ་སྟངས་མང་པོ་ཞེ་པོ་ཅིག་འདུག་བ། དེ་རྣམ་གྲངས་གཞན་ཡང་རྣམ་གྲངས་གཞན་རྣམ་གྲངས་གཞན་ཡང་ཟེར་མང་པོ་ཞེ་པོ་ཅིག་ཡོད་རེད། དེ་ད་ནི་རིགས་གཅིག་དེ་རེད་འདུག་བ། ད་དེ་གསུངས་པ་ཡིན་ན་ཡང་ཁོ་ཚོ་དེང་རབས་ཀྱི་དྲན་པ་ཉེར་བཞག་རྒྱུས་ཡོད་མཁན་མང་པོ་ཅིག་གིས་ལམ་སང་ངོ་ཤེས་ཀྱི་རེད་བ། དེ་ཁྱད་པར་ཡོད་རེད། ད་དངོས་གཞི་གསུངས་པའི་སྐབས་དེ་ནི་ཁོ་ནང་པའི་ཆོས་བྱེད་པའི་སློབ་དཔོན་ཅིག་ལ་ཡ། ཨ་ནི་ནང་པའི་ག་འདྲ་ནང་པའི་ཐོག་ནས་དྲན་པ་ཉེར་བཞག་སྐོར་ལ་འགྲེལ་བཤད་རྒྱབ་རོགས་ཞེས་ཞུ་དུས་ག་ལ་ཡང་ང་རང་ཚོས་དེ་དྲན་པ་ཉེར་བཞག་དེ་རང་དང་སྤྱིའི་མཚན་ཉིད་གཉིས་ཀྱི་སྒོ་ནས་སྒོམ་ཡས་དེ་ཡང་ཟབ་པོ་ཞེ་པོ་ཅིག་རེད་འདུག་བ། དཔེར་ན་ལུས་རྣམ་གྲངས་འདྲ་མི་འདྲ་མང་པོ་ཞེ་པོ་ཅིག་མར་བགྲངས་བྱས་རེ་རེ་བཞིན་དུ་སྒོམ་ཡས་དེ་རང་གི་མཚན་ཉིད་བྱས། ད་སྤྱིའི་མཚན་ཉིད་སྒོམ་ཡས་དེ་ག་ལ་ལུས་མི་གཙང་བ་སྒོམ་པ་དེ་རེད་འདུག་བ། ད་དེ་ཚོར་བ་དེ་ཡིན་ན་ཚོར་བའི་རྣམ་གྲངས་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ད་ནི་དཔེ་ཆ་ནང་གྲངས་ཀ་བརྒྱབ། དེ་གས་དེ་རང་གི་མཚན་ཉིད་བྱས། ཨ་ནི་ཚོར་བ་སྡུག་བསྔལ་བ་ཟེར་ལབ་དུས་ག་ལ་སྤྱིའི་མཚན་ཉིད་དེ་རེད་འདུག་བ། ད་དེ་ནང་བཞིན་སེམས་མི་རྟག་པ་དེ་སྤྱིའི་མཚན་ཉིད་བྱས། ཨ་ནི་ཆོས་བདག་མེད་པ་དེ་སྤྱིའི་མཚན་ཉིད་བྱས། རང་གི་མཚན་ཉིད་ཟེར་ལབ་དུས་ག་ལ་ཡང་ཁོ་ཅིག་ནང་གསེས་ཀྱི་དབྱེ་བ་དང་དེ་གས་དེ་སོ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 ་འགྲོ་བ་དེ་རེད་འདུག་བ། ད་རང་དང་སྤྱིའི་མཚན་ཉིད་ཀྱི་སྒོ་ནས་བསྡུས་བྱས་སྒོམ་ཡས་དེ་ད་ལྟ་དེང་སང་གི་མའིན་ཌ་ཕུལ་ནེ་སི་བཤད་མཁན་ཚོ་སུ་གཅིག་ཤེས་ཀྱི་ཡོད་མ་རེད་ལ། ཁོ་ཚོ་དེ་འདི་འདྲའི་གི་གཏིང་ཟབ་པོ་འགྲོ་ཡས་ཀྱི་གོ་སྐབས་ཡོད་མ་རེད། རྒྱུས་ཡོད་མ་རེད། ད་དེ་ཡང་གསུང་ཐུབ་པ་ཡིན་ན་ནང་པའི་ནང་ལོགས་ལ་ཡ་དྲན་པ་ཉེར་བཞག་དང་སྒོམ་དེ་གས་དེ་རྩ་བའི་དམིགས་ཡུལ་དེ་ཐར་པ་སྒྲུབ་པའི་ཆེད་དུ་ཡིན་པ་ཅིག་ཁོ་མངོན་གསལ་དོད་པོ་ཡོང་གི་རེད་བ། ཁོ་ནང་པ་གཅིག་གིས་ཐར་པ་སྒྲུབ་པའི་ལམ་གྱི་ཆ་ཤས་ལ་ཡང་དྲན་པ་ཉེར་བཞག་སྒོམ་གྱི་ཡོད་རེད་ཟེར་ལབ་པ་ལ་ཧ་ལས་ཁེ་ཁེ་ཡོད་མ་རེད། ཁོ་ཚོས་ཤེས་དགོས་ཡ་ཡོད་མ་རེད་བ། ཁོ་རང་ཚོ་ཁས་ལེན་ནས་མ་ལེན་ནས། ད་ཆོས་བྱེད་མཁན་གྱི་ནང་པའི་དགེ་སློང་ཅིག་དེ་འདྲའི་ཞུས་བྱས་དྲན་པ་ཉེར་བཞག་སྐོར་གསུང་རོགས་ཟེར་ལབ་ན་ང་རང་ཚོས་དེ་གསུང་རྒྱུ་རང་རེད་ད། ད་ཡིན་ནའི་ད་ལྟ་ཁོ་རང་ཚོ་ངོ་ཤེས་ཡའི་དོན་དག་ལ་ཡ། ཁོ་རང་ཚོས་དེང་རབས་ཀྱི་དྲན་པ་ཉེར་བཞག་དེ་ང་ཚོའི་གཞུང་ནང་ལ་མེད་པ་མ་རེད་བ། ད་ཡོད་པ་ཡིན་ཙང་ཁོ་ཡས་ཅིག་གསུངས་བཞག་ན། ཨ་ནི་དེ་ཡག་པོ་ཡོད་རེད། ད་དེ་ཡིན་གཅིག་མིན་གཅིག་ཡང་ཁོ་ཚོའི་དེ་རྐྱང་རྐྱང་ཅིག་སྒང་ལ་ཡང་ཨུ་ཚུགས་སྐྱོན་དགོས་ཡ་ཡོད་མ་རེད། དེ་ཡང་ཁོ་ཆུང་ཆུང་ཞེ་པོ་ཆགས་འགྲོ་རེད་བ། དེ་ང་རང་ཚོའི་གཞུང་ནང་ཡོད་པ་དེ་བཤད་པ་ཕྱུག་པོ་ཞེ་པོ་ཅིག་ཡོད་དུས་ག་ལ་ཁོ་ནི་ལྷག་པར་དུ་ནི་ལུས་མི་གཙང་བ་སྒོམ་པ་དང་དེ་འདྲ་སྒོམ་ཡོང་དུས་ག་ལ་མི་སྡུག་པ་དང་སྒོམ་དེ་གི་ཚང་མ་དེ་ནང་འདུས་ཡོང་གི་རེད་བ། འདུས་ཡོང་དུས་ག་ལ་ཨ་ནི། སེམས་ཀྱི་རྣམ་གཞག་སྒང་སླེབས་ཡོང་དུས་ག་ལ་ནི་ཉོན་མོངས་པ་རྣམ་གཞག་མང་པོ་སླེབས་ཡོང་གི་འདུག་བ། ཨ་ནི་ཆོས་ཀྱི་སྒང་ལ་རྣམ་གཞག་སླེབས་ཡོང་དུས་ག་ལ་ཕུང་པོ་ལྔ་ཡི་བཤད་པ་དང་ཁོ་བདག་ལྡོག་པའི་གཞི་དེ་གྱད་དེ་དཔྱད་པ་བྱས་ཡོང་དུས་ག་ལ་བདག་མེད་པའི་ཉམས་ལེན་དེ་གྱད་ཚང་མ་འདི་ན་དྲན་པ་ཉེར་བཞག་ནང་ཆ་ཚང་འདུ་ཡོང་གི་འདུག་བ། དེ་ཐེག་དམན་གྱི་མདོའི་ནང་ལོགས་ལ་ཡ་དྲན་པ་ཉེར་བཞག་དེ་དཔེ་སྡོམ་ཆེན་པོ་ཞེ་པོ་ཅིག་དང་དྲན་པ་ཉེར་བཞག་གི་ནང་ལ་བཅོམ་ལྡན་འདས་ཀྱི་སྒོམ་གྱི་ཉམས་ལེན་ཚང་མ་འདུ་གི་ཡོད་པ་དང་འདི་ཚོ་དེ་བཤད་པ་ཤུགས་ཆེན་པོ་འདུག་ཐེག་དམན་གྱི་མདོ་ནང་ལོགས་ལ། གནས་བརྟན་སྡེ་པའི་མདོ་ནང་ལོགས་ལ། ད་དེ་དེང་རབས་ཀྱི་དྲན་པ་ཉེར་བཞག་བྱས་པ་ན་ཚང་མ་འདི་ནང་འདུ་ཐུབ་ཡ་ཡོད་མ་རེད་བ། ད་ཡང་ང་རང་ཚོ་གཞུང་ནས་བཤད་པ་ནང་བཞིན་གྱི་དྲན་པ་ཉེར་བཞག་བྱེད་ཀྱི་ཡིན་ན་ཐེག་པ་ཐུན་མོང་བའི་ཚང་མ་འདི་ནང་འདུ་ཡོང་གི་རེད། གང་ལྟར་ཆོས་བདག་མེད་པ་སྒོམ་ཡོང་དུས་ག་ལ་བདག་མེད་ཀྱི་རྣམ་གཞག་འདི་ནང་འདུ་ཡོང་གི་རེད། ལུས་མི་གཙང་བ་སྒོམ་ཡོང་དུས་ག་ལ་གང་ལྟར་ཅིག་ངེས་འབྱུང་སྐྱེ་ཡག་གི་ཐབས་ཤེས་ཀྱི་གང་ལྟར་མི་སྡུག་པ་སྒོམ་ཡ་ཚང་མ་འདི་ནང་སླེབས་ཡོང་གི་རེད། ཚོར་བ་གང་ལྟར་སྡུག་བསྔལ་བ་སྒོམ་ཡོང་དུས་ག་ལ་ཅིག་སྡུག་བསྔལ་ལ་བདེ་བ་འཛིན་པའི་ལོག་རྟོག་བཀོག་ཡ་དང་དེ་གའི་ཚང་མ་འདི་ནང་སླེབས་ཡོང་གི་རེད། རེད་བ། སེམས་མི་རྟག་པ་སྒོམ་ཡོང་དུས་ག་ལ་རྟག་འཛིན་གྱི་གཉེན་པོ་སྒོམ་ཡ་དང་གང་ལྟར་ཐེག་པ་ཐུན་མོང་བའི་གི་ཉམས་ལེན་གྱི་གནད་ཚང་མ་འདི་ནང་སླེབས་ཡོང་གི་འདུག་བ། དེ་སླེབས་ཡོང་གི་རེད། དེང་སང་ཁོ་རང་ཚོའི་ཐེག་དམན་གྱི་མདོ་ནང་ལོགས་ལ་ཡང་དྲན་པ་ཉེར་བཞག་གི་སྒོམ་དེ་སྡོམ་ཆེན་པོ་ཞེ་པོ་ཅིག་ཡིན་པ་དང་བཅོམ་ལྡན་འདས་ཀྱིས་ཨ་ནི་གང་ལྟར་སྡུག་བསྔལ་སེལ་བའི་ཐབས་ལམ་གསུངས་བཞག་པ་ཚང་མ་དྲན་པ་ཉེར་བཞག་སྒོམ་ནང་ལ་འདུ་གི་ཡོད་རེད་ཟེར་བྱས་ཐེག་པ་དམན་པའི་མདོ་ནང་ལ་ཡང་དངོས་ཤུགས་བརྒྱུད་གསུམ་ནས་གསལ་པོ་ཞེ་པོ་ཅིག་འདུག་ཨ་ནི་གང་ལྟར་ཅིག་སྒོམ་ཐམས་ཅད་ཀྱི་གང་ལྟར་བསྡུས་ཆེན་པོ་དང་དེ་འདྲའི་ཐ་སྙད་བེད་སྤྱོད་བྱེད་ཀྱི་འདུག་བ། དེ་རང་དང་འགྲིག་གི་ཡོད་རེད། ད་ཡིན་ནའི་དེང་སང་ཁོ་ཚོ་དེང་རབས་ཀྱི་དྲན་པ་ཉེར་བཞག་བཤད་མཁན་མང་པོ་ཅིག་གིས་ དྲན་པ་ཉེར་བཞག་དེ་སྡུམ་བདེ་པོ་ཅིག་བཤད། འདིའི་ནང་ལོགས་ལ་ཡང་ནང་པ་སངས་རྒྱས་པའི་སྒོམ་གྱི་སྙིང་པོ་ཚང་མ་འདུས་ཡོད་རེད་ཟེར་ལབ་དུས་ད་སྣང་བ་མ་འགྲོ་གི་ཟེར་བ། དེ་ལྟ་བུའི་ཧམ་པ་ཚ་ཐག་རང་ཆོད་རེད་མ་གཏོགས། ད་དེ་ཚོའི་གྲས་དེ་ཡང་མཁྱེན་པ་བྱེད་དགོས་རེད། མཁྱེན་པ་ན་ཁོ་གཅིག་ཐེག་དམན་གྱི་གཞུང་ནས་གསུང་སྟངས་ནང་བཞིན་བྱེད་ཀྱི་ན་ཡང་ཁོ་ཐེག་པ་ཐུན་མོང་བའི་ལུགས་ཀྱི་སྒོམ་ཚང་མ་འདི་ནང་འདུ་ཐུབ་ཀྱི་ཡོད་རེད་བ། ད་ཡང་ཐེག་པ་ཐུན་མོང་བའི་ལུགས་ཀྱི་སྒོམ་ཚང་མ་དེང་རབས་ཀྱི་དྲན་པ་ཉེར་བཞག་འདི་ནང་འདུ་གི་ཡོད་རེད་ཟེར་ན་འདུ་ཡས་ཁོ་རང་ཡོད་མ་རེད། དེང་རབས་ཀྱི་དྲན་པ་ཉེར་བཞག་གིས་བླང་དོར་སྐད་ཆ་རྩ་ནས་བཤད་ཀྱི་མེད་པ། བླང་དོར་སྐད་ཆ་བཤད་ཀྱི་ཡོད་རེད། ཉོན་མོངས་པའི་སྐད་ཆ་རྩ་ནས་བཤད་ཀྱི་ཡོད་མ་རེད། བདག་མེད་པའི་སྐད་ཆ་རྩ་ནས་བཤད་ཀྱི་ཡོད་མ་རེད་བ། བཤད་ཀྱི་མེད་དུས་ག་ལ་ད་ཡང་འདི་ཚོ་བྲིས་ཏེ་ཡིན་ཅེས་ཅིག་བཏང་གནང་ན། ག་འདི་གསུང་དུས་ག་ལ་ང་རང་ཚོས་འདི་ནས་གསུངས་པ་ནི་ཤེས་པ་ཞེ་དྲག་ཕྱུག་གི་རེད་བ། ཤེས་པ་ཞེ་དྲག་ཕྱུག་གི་རེད། ད་ཡང་མི་དཀྱུས་མ་འདི་འདྲས་ཀྱི་དྲན་པ་ཉེར་བཞག་གི་སྒོམ་བསླབ་རོགས་ཞེས་ལབ་ན་དང་པོ་དང་པོ་དེ་ལས་སླ་དེ་བསླབ་བཞག་ན་ཡག་ག་ཡོད་རེད། ད་ཡུ་ནི་ཝར་སི་ཊི་སོ་ར་གཅིག་ལ་ཡ་ཨ་ནི་གཏམ་བཤད་བྱེད་རོགས་ཞེས་ལབ་ན་ཡང་ཁོ་གནས་ཚུལ་ཁག་ཁག་རེད་བ། དེ་ཚོ་དེ་ཡང་གཟིགས་ཀྱི་གཟིགས་ཀྱི་ན། འདི། ད་འདི་ནས་ད་ལྟ་འདི་མའིན་ཕུལ་ནེས་ལབ་པའི་འདི་ད་དེ་ཚིག་འདི་རྙོག་དྲ་ཚ་པོ་ཞེ་པོ་རེད་ཤག་ག་ད་མའིན་ཕུལ་ནེས་པྲེག་ཊིས་ལབ་དུས་ག་ལ་དྲན་པ་ཉེར་བཞག་གི་ཉམས་ལེན་རེད་བ། ད་ཡིན་ན་མའིན་ཕུལ་ནེས་ལབ་དུས་ག་ལ་དྲན་པ་ལ་ཡ་བསམ་བཏང་གི་ཡོད་དུས་ག་ལ། ད་ད་ལྟ་ཁོ་ཚོ་འདི་དྲན་པ་ཉེར་བཞག་སྒོམ་པའི་སྐབས་ལ་ཡ་ཨ་ནི་སྒོམ་མཁན་གྱི་བློ་དེ་ཤེས་རབ་རེད་དྲན་པ་རེད་འདི་ཚོ་དེ་སྐད་ཆ་བཤད་ཀྱི་སྐོར་ཡོད་མ་རེད། དེ་སྐད་ཆ་བཤད་པ་ལ་སེམས་དང་སེམས་བྱུང་གི་འགྲོ་སྟངས་རོབ་ཙམ་ཤེས་དགོས་རེད་བ། སེམས་དང་སེམས་བྱུང་གི་འགྲོ་སྟངས་སེམས་བྱུང་གི་སེམས་དང་སེམས་བྱུང་གི་དབྱེ་འབྱེད་སྟངས། སེམས་བྱུང་ནང་ལོགས་ལ་ཡ་ནང་གསེས་ཀྱི་ཡུལ་ངན་ལྔ་དབྱེ་འབྱེད་སྟངས་ཀྱི་འགྲོ་དགོས་དུས་ག་ལ་དེ་འདྲའི་སྐད་ཆ་བཤད་མཁན་ཁོ་རང་ཡོད་མ་རེད། ད་དེ་སྐད་ཆ་བཤད་མཁན་ཁོ་རང་ཡོད་མ་རེད། ད་དེ་ཁོ་རང་ཚོ་སྒོམ་བསླབ་མཁན་ཚོ་གིས་ཤེས་ཀྱི་མ་རེད། གཞན་དག་ཕར་བཞག་ནས་ཨ་ཉེ་ལ་མི་དཀྱུས་མ་སྒོམ་རྒྱག་མཁན་ཚོ་ཕར་བཞག་སྒོམ་བསླབ་མཁན་ཁོ་རང་ཚོ་དེ་འདྲའི་སྐད་ཆ་བཤད་མཁན་ཁོ་རང་ཡོད་མ་རེད། ཁོ་ཚོ་རྣམ་རྟོག་ཁོ་རང་ཡོད་མ་རེད། ཤེས་རབ་རེད་དྲན་པ་རེད་དེ་ཚོ་དབྱེ་འབྱེད་དེ་ད་ཁོ་ཚོ་དྲན་པ་རེད་ཟེར་ལབ་ཀྱི་རེད། དེ་མའིན་ཕུལ་ནེས་ཐ་སྙད་བཏགས་བཞག་ཡོད་རེད་བ། དེ་མའིན་ཕུལ་ནེས་རེད་ཟེར་ལབ་ཀྱི་རེད་ད་དེ། ད་དེ་ཚོ་དེ་ཁོ་ཚོ་དེ་འདྲའི་གསལ་པོ་ཡོད་མ་རེད། ལགས་སོ། ད་ང་ཚོ་ཕལ་ཆེར་གསོལ་ཇ་གནང་ཐོང་།